འོ་ལགས་སོ། ད། ད་སྐྱབས་རྗེ་འབུ་དཀར་མཆོག་སྤྲུལ་རིན་པོ་ཆེ་དང་མཁན་རིན་པོ་ཆེ་རྣམ་པ་ཚོས་དབུར་བྱས་པའི་དེ་ནས་བླ་མ་སྤྲུལ་པའི་སྐུ། ད་ནང་བཞིན་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་གྱི་བཤད་གྲྭ་ཁག་གི་སློབ་གཉེར་བ་རྣམ་པ་དང་། དེ་ནས་དམིགས་བསལ་དུ་བཙུན་དགོན་ཁག་གི་བཙུན་མ་རྣམ་པ་དང་། དེ་ནས་ཅིག་འཛམ་གླིང་ཤར་ནུབ་ཕྱོགས་མཐའ་ཁག་ནས་དྲ་ལམ་བརྒྱུད་ནས་གཟིགས་བཞིན་པའི་ད་སེར་སྐྱ་ཕོ་མོ་ཚང་མ་ལ་ཡ་ཐོག་མ་འཚམས་འདྲི་ཞུ་ཡ་ཡིན། ད་ངས་ནི་ཡ་འདོན་པ་དེ་འདོན་པ་མཚམས་མཚམས་བརྗེད་འགྲོ་འདུག་ཨ། བདེ་གཤེགས་སློབ་མར་བཅས་པ་གང་སུ་དག་དེ་ནི་སྟོན་པས་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་དེ་དང་དེ་ཡི་ཕྱིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཚོགས་གཉིས་རྒྱ་མཚོ་འཁྱིལ་པའི་དབུས་སུ། ལྟ་བས་མི་ངོམས་གཟུགས་ཀྱི་སྐུ། མཚན་དཔེའི་དཔལ་འབར་གསེར་གྱི་རི་བོ། གུར་གུམ་ཆབ་ཀྱིས་བཀྲུས་པ་ལྟར། ཉི་ཟེར་འབུམ་གྱིས་བྱུགས་པ་བཞིན་དུ། སྲིད་པ་གསུམ་ན་ལྷང་ངེ་བ། རྒྱལ་བའི་རྡོ་རྗེ་ཤཱཀྱའི་གཙོ་བོའི་ཞབས་ཀྱི་པདྨོ་སྤྱི་བོས་མཆོད། རིང་ཁམས་བསམ་པའི་སྨིན་གྲོལ་གདམས་པའི་མཚོ། རིམ་གཉིས་ལམ་གྱི་གློ་བུར་དྲི་མ་སྦྱོང་། བདེ་ཆེན་སྐུ་བཞིའི་སྒྲིབ་པ་བསྟན། ཡོངས་འཛིན་བླ་མ་བརྒྱུད་པར་བཅས་ལ་འདུད། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་བཤོས། ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར། ཆོས་སྐྱོང་བན་ཆེན་ལྕམ་དྲལ། རྣལ་འབྱོར་རྩེ་གཅིག་གུས་པས་འདུད། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཤེས་བྱའི་མཛོད་ལྡན་རྣམ་དཔྱོད་ཐོགས་མེད་ཀྱིས། གསུང་རབ་དགོངས་དོན་འགྲེལ་ལ་སྙིང་པོ་བཀྲལ། དེ་ཚུལ་སྤྱོད་ལ་རྣམ་གཡེང་སྤོང་། མི་བསྐྱོད་རྡོ་རྗེའི་ཞབས་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ཨོ་ཡ། ཨོ་ཡ། ད་དེ་རིང་དེ་ད་ངས་ཁ་སང་སྔོན་མ་ཅིག་ག་ཤོར་རེད། ད་ཁ་སང་སྔོན་མ་ཟེར་ད་ཁ་སང་ད་ཁ་སང་དང་ཁ་ཉིན་མོ་ཉིན་གཉིས་ཀྱི་རིང་ལ་ཡང་ད་ཤ་ཡི་སྐོར་མང་པོ་ཞུས་པ་རེད་པ། འདི་ཁ་སང་མ་གཞི་ངས་དུས་ཚོད་དེ་བཏང་མ་བྱུང་། ད་ཁ་སང་ཕལ་ཆེར་ཐུན་གཉིས་པ་དེ། ཆོས་ཐུན་གཉིས་པ་དེ་ད་རེས་ད་ཟླ་བ་གཅིག་གི་ནང་ཆོས་ཐུན་གཉིས་པ་རིང་ཤོས་དེ་ཆགས་ཡོད། ང་རང་གིས་འདི་ཆུ་ཚོད་རེད་དེ་བཏང་མ་བྱུང་། ཨོ། རྗེས་མ་རྗེས་མ་ཤེས་ཀྱི་ཤེས་ཀྱི་དེ་དཀའ་ལས་རེ་ཁག་དེ་ངས་ཆགས་རེ་ཤག་དེ་ག་འདྲས་རེ་ཅིག་ཡིན་ན་བསམ་དྲན་སོང་། རྗེས་མ་ཆུ་ཚོད་ལྟ་དུས་ཙ་ན་ཁོ་ཆུ་ཚོད་དེ་ཏོག་ཙམ་དང་ནམ་རྒྱུན་དང་མི་འདྲ་རིང་ང་རེ་བཤད་ཙང་དེ་གིས་ཨ་ནི་གཟུགས་པོས་བརྡ་བཏང་གི་ཡོད་ཟེར་བ། ད་མཚམས་འཇོག་ཅིག་ད་མཚམས་འཇོག་ཅིག་ཟེར་ལབ་གི་ཡོད་ཟེར་བ། བྱས་ཙང་དེ། བྱས་ཙང་མདང་དགོང་རིང་ཤོས་རེ་ཆགས་ཤག་བྱས་ཙང་ཡང་མདང་དགོང་ཡང་ཅིག་སྤྱི་བཏང་གི་གཞུག་དེ་ལ་ཡང་ཤ་དང་འབྲེལ་བའི་སྐོར་ལ་ཡང་ཏོག་ཙམ་ཞུ་ཡག་རུ་ཅིག་ཡོད་དེ། ཡིན་ནའི་དེ་ད་མདང་དགོང་དུས་ཚོད་མེད་པ་ཡིན་དུས་ཅིག་ཞུ་ལོང་རུ་གས་བྱུང་མ་སོང་། བྱས་ཙང་དེ་རིང་དེ་ཡང་ད་ཁ་སང་ཅིག་ཞུ་འཕྲོ་རུ་དེ་ཅིག་ཞུ་དགོས་བསམ་དྲན་སོང་། ད་ཡིན་པས་ནས་སྔོན་ལ་ཡང་དེ་རྣམ་ཐར་ལེགས་བྱས་མའི་གི་ནང་ལོགས་ནས་མར་གསུངས་བཞག་པ་དེ་མར་ཏོག་ཙམ་ཞུས་ན་བསམ་དྲན་སོང་། ད་དེ་ལ་ཡང་རྣམ་ཐར་ལེགས་བྱས་མའི་སྐོར་དེ་ལ་ཡང་། དེ་ནས་ག་རེ་ལབ་དགོས་རེད་ད། ང་འདི་ཡས་པའི་གང་ག་ལོ་ཁོན་ཊོལ་བྱས་ཏིག་དཀའ་ལས་འདུག་ད། འོང་དེ། འོ་དེ་རེད་ཤག་ཨོ་ལགས་སོ། ད་འདི་རེད་ཤག་དེ་ལ་ཡང་། ནང་རྣམ་ཐར་ལེགས་མཛེས་མའི་གི་ནང་ལོགས་ལ་ཡང་ཅིག་ག་རེ། རྩ་བའི་དོན་ཚན་གཉིས་ཡོད་པའི་ནང་ནས། རྩ་བའི་དོན་ཚན་གཉིས་པ་དེ་སྐྱེས་བུ་གསུམ་གྱི་ལམ་ཐུགས་ཉམས་སུ་བསྟར་ཚུལ་ཟེར་ཡ་དེ་ཡིན་པ་རེད། དེ་ལ་ཡང་ཅིག་ནང་གསེས་དོན་ཚན་གསུམ་འདུག་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ནང་གསེས་དོན་ཚན་གསུམ་དུ་ཕྱེ་ནས། ད་དེ་གི་ནང་གསེས་དོན་ཚན་གསུམ་དུ་ཕྱེ་བའི་ནང་ནས་ད་དོན་ཚན་མཐའ་མ་དེ་རེད། དོན་ཚན་མཐའ་མ་དེ་ཨ་ནི་ད་སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་ཚུལ་ཟེར་ཡ་དེ་ཡིན་པ་རེད། དེ་ལ་ཡང་ཅིག་ནང་གསེས་ཅིག་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་ཚུལ་དང་། དེ་དག་གི་བསླབ་པ་ལ་སློབ་ཚུལ་ཞེས་བྱས། དོན་ཚན་གསུམ་དུ་དབྱེ་ཡོད་པའི་ནང་ལོགས་ནས། ད་དེ་རིང་དེ་ཡ་སྤྱི་བཏང་ཁ་སང་སྔོན་མ་ནས་ལེགས་བྱས་དགུ་པ་དེ་ཞུས་ཟིན་པ་རེད། ལེགས་བྱས་དགུ་པ། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་ད་ལེགས་བྱས་33་གྱི་དབང་དུ་བྱས་པ་ཡིན་ན་ལེགས་བྱས་དགུ་པ་དེ་ཆགས་བསྡད་ཡོད་རེད། དེ་ཁ་སང་སྔོན་མ་ཞུས་ཟིན་པ་རེད། ཡིན་པ་ཡིན་ན་ཡང་ད་ཁ་སང་དེ་འགྲེལ་བཤད་རྒྱས་པར་ཞུས་མེད་པ་ཡིན་ཙང་། ད་དེ་རིང་འགྲེལ་བཤད་ཅུང་རྒྱས་པར་ཞུས་བྱས། ད་དེའི་རྩ་ཚིག་དེ་དྲན་གསོའི་ཚུལ་དུ་ཡང་ཡང་བསྐྱར་ཅིག་ཞུས་པ་ཡིན་པ་ཡིན་ན། ད་དེ་རེད། རིས་མེད་སྐྱེ་དགུ་ཕ་མར་མི་མཐུན་མེད། དགྲ་གཉེན་ཕྱོགས་རིས་བྱས་པ་མི་རིགས་པས། བཅོས་མིན་བརྩེ་བས་མི་བཟོད་སེམས་ཅན་ལ། བྱང་ཆུབ་དམ་པའི་ཕན་པ་འདོགས་པར་སྙམ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་དེ་ལ་ཡང་ད་འགྲེལ་བཤད་རབ་ཅིག་ཞུས་པ་ཡིན། ད་སྤྱིར་བཏང་དེ་ལ་ཡང་རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་རང་གི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་བ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་པ་དེ་ཁ་སང་སྔོན་མ་ཞུས་ཚར་ཡིན་པ། ད་འདི་ལ་ཡང་ད་དེ་དང་འབྲེལ་བའི་ཐོག་ནས་ད་ཚིག་ཁ་ཤས་རེ་ཞུས་པ་ཡིན་ན། སྤྱིར་བཏང་གི་ང་རང་ཚོ་རང་གཞན་རོགས་གསུམ་ཟེར་མ་རེད་པས། ད་ཅིག་སོ་སོ་ཡིན་ནའང་འདྲ། ཨ་ནི་མི་གཞན་དག་ཡིན་ནའང་འདྲ། འོ་ད་ད་ག་ནང་བཞིན་གྱི་ང་རང་ཚོ་དང་འབྲེལ་བ་ཡོད་པའི་རོགས་པ་ཚོ་ཡིན་པ་ཡིན་ནའང་འདྲ། ཚང་མ་ལོ་སྤྱིར་བཏང་ང་རང་ཚང་མ་ཅིག་ཆོས་པ་ཡིན་ཟེར་ལབ་དགོས་རེད་པ། ད་ཆོས་ཉམས་ལེན་བྱེད་མཁན་ཡིན། ཨ་ནི་ནང་པ་ཡིན་ཟེར་གྱི་ཡོད་རེད། ཡང་སྒོས་སུ་ཨ་ནི་ཅིག་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ཡིན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཡིན་ཞེས་བྱས་ང་ཚོས་ཅིག་ཁས་ལེན་འདྲ་པོ་ཅིག་དང་། ངོས་འཛིན་འདྲ་པོ་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་། མིང་དང་མིང་དེ་ལྟར་བཏགས། ད་ག་ནང་བཞིན་གྱི་ཅིག་ཆ་ལུགས་དེ་ལྟར་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དོན་ངོ་མ་ལག་ལེན་གྱི་ཐོག་ལ་ཡང་ཨ་ནི་ཅིག་ཐེག་པ་ཆེན་པོ་ཡིན་པ་ལ་ཐེག་པ་ཆེན་པོ་ཡིན་པ་ནང་བཞིན་གྱི་བྱེད་སྟངས་བྱེད་ལུགས་བསམ་བློ་བཏང་སྟངས་དེ་ཚོ་ཏག་ཏག་ཅིག་བྱེད་ཀྱི་ཡོད་རེད་པས་ཟེར་ལབ་པ་ཡིན་མིན་ན། ད་དེ་བྱེད་ཀྱི་ཡོད་མེད་དེ་ག་རེ་ཞུ་བ་ཏན་ཏན་ཡོད་མ་རེད། ལྷག་པར་དུ་ཨ་ནི་ང་ཚོ་མང་པོ་ཅིག་གི་ནམ་རྒྱུན་ཅིག་རང་ཕྱོགས་ལ་ཡང་རྒུད་པ་རེ་བྱུང་བ་ཡིན་མིན་ན། རང་གི་ཕྱོགས་ཟེར་མ་རེད་པས། ད་ཅིག་རང་གི་གཉེན་ཉེ་བ་དང་རང་དགའ་སའི་གི་ཕྱོགས་དེ་ལ་ཡང་ཅིག་མ་མཉེས་པ་དང་། ཅིག་ཉེས་པ་དང་ཟེར་མ་རེད་དང་། ཉེས་པ་དང་བཀྲ་མི་ཤིས་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་མིན་ན། འོ་ད་དེ་འདྲ་བྱུང་སོང་བསམ་པའི་ཅིག་སེམས་ཁྲལ་དང་མྱ་ངན་ཆེན་པོ་བྱེད་ཀྱི་ཡོད་རེད་པ། ད་གཞན་གྱི་ཕྱོགས་འམ། ཡང་ན་ཅིག་སོ་སོ་དང་མི་མཐུན་པའི་ཕྱོགས་དེ་ཚོ་ཅིག་ལམ་འགྲོ་རྒྱུག་པ་དང་ཡར་རྒྱས་ཕྱིན་པའི་གི་གནས་ཚུལ་དེ་འདྲས་གོ་བ་ཡིན་པ་ཡིན་ན། ཨ་ནི་ཅིག་སོ་སོའི་སེམས་ལ་ཡ་ཅིག་བཟོད་ཐབས་མེད་པ་འདྲ་པོ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་པོ་ཞིག་ཡོང་གི་ཡོད་རེད་པ། ད་དེ་ཁོ་ཚོ་ལ་ད་དེ་འདྲས་ཅིག་ལམ་འགྲོ་ཅིག་རྒྱུག་མི་སྲིད་པ་རེད་དེ། དེ་རྒྱུག་སོང་བསམ་པ་འདྲ་པོ་ཅིག་གི་སེམས་ལ་ཡ་ མ་སྐྱིད་པ་འདྲ་བོ་ཅིག་དང་མ་བདེ་བ་འདྲ་བོ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཅིག་རང་གཞན་སེམས་ཅན་ཅིག་ག་རེ་ཞུ་ར། ད་ཅིག་སེམས་ཅན་ཐམས་ཅད་ལ་ཡ་ཤ་ཚ་སྙིང་རྗེ་བྱེད་ཡ་ད་ཕ་ཚ་ཚུ་ཚད་རེད། ད་སྔོན་ལ་ཡ་ཅིག་སོ་སོའི་གི་ག་རེ་ཞུ་ར་ཅིག་མི་དགའ་ས་སོ་མ་རེད། ཅིག་གི་དགྲ་དེ་ཚོ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་གནོད་པ་བྱེད་ཡ་ཅིག་དང་། དེ་ཚོ་ལ་ཡ་ཨ་ནི་གཞན་དག་ཕར་བཞག་ནས་ཅིག་ཚིག་ངན་པ་ཅིག་ལབ་མ་ཐུབ་ན་ཡང་ཅིག་ལབ་ཐུབ་ཡ་གི་འབད་རྩོལ་བྱེད་ཡ་རུ་དེ་འདྲ་བྱེད་ཀྱི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཅིག་སེམས་ཅན་ཐམས་ཅད་ལ་ཤ་ཚ་དང་སྙིང་རྗེའི་སེམས་ཟེར་ཡ་ཅིག་ཕལ་ཆེར་ང་ཚོ་ལ་མེད་བསྡད་པ་འདྲ་བོ་ཅིག་མེད་བསྡད་པའི་སྟེང་དུ་ད་གང་ལྟར་སོ་སོའི་གི་ནུས་པ་ཅི་ཡོད་ཀྱི་སྒོ་ནས་ཨ་ནི་ཅིག་ག་རེ་ཞུ། སོ་སོའི་མ་དགའ་ས་དང་ཅིག་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་གནོད་གང་ཐུབ་དང་། ཨ་ནི་ཅིག་ག་རེ་ཞུ་རེད། ད་ཅིག་ཁ་ངན་ཚིག་ངན་རེ་བཤད་གང་ཐུབ་རེ་བྱས་བྱས་དེ་འདྲའི་བྱས་ནས་ད་ང་ཚོའི་མི་ཚེ་དེ་ཟད་བཅུག་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་ལ་ལག་ལེན་དང་བསམ་སྦྱོར་དེ་འདྲའི་ཅིག་ཡོད་མཁན་ཅིག་ལ་ཡ་ད་ཐེག་པ་ཆེན་པོ་བྱས་བྱས་མིང་བཏགས་པ་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་རེད་པ། ཅིག་ཆོས་པ་ཉམས་ལེན་པ་ཅིག་བྱས་བྱས་མིང་བཏགས་པ་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ད་དེ་སོ་སོའི་གི་སོ་སོ་ལ་བསམ་བློ་བཏང་དགོས་རེད་པ། ད་མི་གཅིག་གིས་གཅིག་ལབ་པ་ཡིན་ན་ད་ཁོང་ཁྲོ་ཟ་གི་རེད་པ། མི་གཅིག་གིས་ད་ཁྱོད་རང་གི་བྱེད་སྟངས་དེ་འགྲིག་གི་མི་འདུག་ཞེས་ལབ་པ་ཡིན་པ་ཡིན་ན་ང་ཚོ་ཁོང་ཁྲོ་ཟ་གི་རེད་མ་གཏོགས་གཅིག་གིས་དེ་གི་ང་རང་ཚོའི་སེམས་རྒྱུད་འདུལ་ཡ་ལ་ཕན་ཐོགས་ཡོང་གི་མི་འདུག་བ། ད་སོ་སོའི་གི་སེམས་རྒྱུད་ད་ཏོག་ཙམ་ཅིག་སོ་སོ་ལ་ཕན་ཐོགས་ཡོང་བ་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་ཁ་ནང་དུ་བསྐོར་ཏེ་སོ་སོའི་གི་བསམ་སྟངས་དང་བྱེད་སྟངས་དེ་འགྲིག་གི་འདུག་དང་མི་འདུག་ཞུ་དག་བཏང་དགོས་ཡ་ཅིག་དང་བརྟག་དཔྱད་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོས་ནམ་རྒྱུན་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་མ་བྱས་པའི་སྔ་རོལ་ལ་ཡང་ཅིག་ཀུན་སློང་བརྟག་དགོས་རེད། ཀུན་སློང་བརྟག་དགོས་རེད་གསུང་དགོས་པ་རྒྱུ་མཚན་དེ་རེད་པ། ང་ཚོའི་གི་བྱེད་སྟངས་དེ་ཆོས་བྱས་པའི་གི་བྱེད་སྟངས་རུ། ཆོས་པའི་བྱེད་སྟངས་རུ་བྱེད་ཀྱི་ཡོད་རེད། དེ་ཡིན་པས་ན་ཡང་དོན་ངོ་མ་ལ་ཅིག་རང་གི་བསམ་སྦྱོར་གཉིས་པོ་དེ་ཆོས་དང་མཐུན་དང་མ་མཐུན་ཟེར་ཡ་དེ་གཙོ་བོ་ཅིག་སོ་སོའི་གི་ཀུན་སློང་དང་སོ་སོའི་གི་བསམ་བློའི་འཁྱེར་སོ་དེ་ལ་ཡང་རག་ལས་འདུག་པ། ད་སོ་སོའི་གི་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད་པ། ཁོག་པའི་ནང་ལ་ག་འདྲ་ཞིག་དྲན་གྱི་ཡོད་དེ། ད་མི་གཞན་དག་གིས་100%ཚོད་དཔག་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དེ་གསལ་ཤོས་དེ་སོ་སོས་ཤེས་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཅིག་ཞུ་དག་ཅིག་བཏང་དགོས་པ་ཡིན་ནའང་འདྲ། ཡང་ན་ཅིག་སུ་དེ་ལ་ཡང་ཅིག་ག་རེ་ཞུ་རེད། ཅིག་བླང་དོར་ཅིག་བྱེད་དགོས་པ་ཡིན་ན་ད་དེ་གཙོ་བོ་སོ་སོས་བྱེད་ཡ་རེད་འདུག་མ་གཏོགས་མི་གཞན་དག་གིས་དེ་བླང་དོར་ཅིག་བྱེད་ཐུབ་ཡ་ཁག་པོ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྗེ་བཙུན་མི་བསྐྱོད་རྡོ་རྗེ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཁོང་གིས་ད་དཔེར་ན་ཅིག་སྤྱིར་ཁོ་རང་ཅིག་ཐེག་པ་ཆེན་པོའི་གི་ག་རེ་ཞུ་རེད། ད་ཅིག་ལམ་ལ་ཞུགས་བྱས་ནས་ཕྱག་ལས་གནང་སྟངས་ག་འདྲས་ཤིག་གནང་གི་ཡོད་རེད། ཐེག་པ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་ཅིག་བྱམས་སྙིང་རྗེ་ལ་སོགས་པའི་གི་ཉམས་ལེན་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁོང་ཅིག་ཁ་མཁས་མཛད་སྤྱོད་ཙམ་མ་ཡིན་པ། ཅིག་ཁ་མཁས་པོ་བཤད་ཡག་ཅིག་དང་རྣམ་འགྱུར་མཛེས་པོ་སྟོན་ཡག་ཙམ་མ་ཡིན་པ། སྙིང་ཁུང་རུས་པའི་གཏིང་ནས་ཨ་ནི་རིས་མེད་པའི་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕ་མ་དྲིན་ཅན་ཤ་སྟག་ཡིན་པ་དེ་འདྲ་ཅིག་གི་ད་ངོས་འཛིན་དང་དེ་འདྲ་ཅིག་གི་དགོངས་པ་བཞེས་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ཅིག་སྡུག་བསྔལ་གྱིས་མནར་བ་དང་། ཡང་ན་དེ་སྡུག་བསྔལ་ཡོང་ཡག་གི་རྒྱུ་མི་དགེ་བ་ལ་སྤྱོད་པའམ་མི་དགེ་བ་སྡིག་པ་བྱས་བསྡད་པ་དེ་འདྲའི་གཟིགས་པའི་སྐབས་ལ་ཡང་གཟིགས་པའམ་ཡང་ན་སེམས་པའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཅིག་སྐུ་གསུང་ཐུགས་ལ་ཡང་ཅིག་མི་བཟོད་པའི་གི་རྣམ་འགྱུར་ཟེར་ན་འདྲ་འདུག་ཅིག་གི་ཐུགས་བློ་བདེ་པོ་མེད་པ། ད་ག་ནང་བཞིན་གྱི་ཅིག་གི་ཐུགས་ཁྲལ་ཡོད་པའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚང་མས་ཀྱི་མིག་མཐོང་ལག་ཟིན་ཡོང་ཡ་རེད་པ། དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་ཅིག་སེམས་ཅན་ནད་ན་ཚས་མནར་བསྡད་པ་དང་། ཅིག་ཡང་ལུང་པ་ཅིག་ལ་ཡང་ལོ་ཉེས་བྱུང་ནས། ལོ་ཉེས་བྱུང་ཐན་པ་བྱུང་བྱས་ཨ་ནི་མུ་གེ་བྱུང་བ་དང་། ཡང་ཅིག་ལུང་པ་ཅིག་ལ་ཡང་དམག་འཁྲུག་ལངས་ནས་མི་མང་པོ་ཤི་བ་དང་། ཡང་ཅིག་བླ་མ་དང་སློབ་མ་དེ་འདྲའི་མ་མཐུན་པ་དང་། ཡང་དཔོན་པོ་དང་གཡོག་པོ་དེ་འདྲའི་བར་དུ་ལ་འཁོན་འཛིན་བྱུང་བ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ངན་པ་དེ་ཚོ་གསན་པའི་སྐབས་ལ་ཡང་། གནས་ཚུལ་ངན་པ་དང་སྡུག་བསྔལ་དེ་ཚོ་ཁོ་རང་གི་ཐོག་ཏུ་བབས་པ་ནང་བཞིན་གྱི། ཁོ་རང་གི་ཐོག་ཏུ་བྱུང་བ་ནང་བཞིན་གྱི་མྱ་ངན་དང་ཨ་ནི་ཐུགས་ཁྲལ་ཆེན་པོ་གནང་གི་རེད། ག་དུས་ཡིན་པས་ན་ཡང་ད་ཆ་གང་དྲག་ན་ཅི་དྲག་ན་ཞེས་བྱས་དེ་འདྲའི་བའི་གསུང་རྐྱང་རྐྱང་འབྱོན་གྱི་རེད། དེ་བཞིན་དུ་ཅིག་ཡང་རབ་བྱུང་དེ་འདྲའི་དེ་སྡོམ་པ་ཤོར་བ་ཚུལ་ཁྲིམས་འཆལ་བ་དང་། ཡང་ན་ཅིག་ལྟ་བ་ཉམས་པ་རེད་ཟེར་མ་རེད། ལྟ་བ་ལོག་པ་དེ་འདྲའི་གི་བཀའ་མོལ་དེ་འདྲའི་གསན་པའི་སྐབས་ལ་ཡ། ད་གང་དྲག་ན་ཅི་དྲག་ན་བསམ། ཅི་དྲག་ན་བསམ་པ་དེ་འདྲའི་གི་ཐུགས་ཁྲལ་ཆེན་པོ་བྱུང་ཡ་དང་། ལྷག་པར་དུ་ཅིག་ཡང་ད་བསྐལ་པ་སྔ་མོ་བོད་ལ་ཡ་མི་བསྐྱོད་རྡོ་རྗེའི་སྐབས་དེ་ལ་ཡ་ཅིག་བོད་དབུས་གཙང་གི་ཕྱོགས་ལ་ཡ་དཔོན་པོ་མང་པོ་ཡོད་རེད། ལུང་པ་རེ་ལ་དཔོན་པོ་རེ་ཡོད་རེད། ད་ཕལ་ཆེར་ཅིག་ལུང་པ་ཆེན་པོ་རེ་ཅིག་ལ་ཡ་དཔོན་པོ་རེ་རེ་དེ་ད་རྒྱལ་པོ་རེ་ཆུང་ཆུང་རེ་ཅིག་རེ་ཡོད་པ་བྱས། དེ་ནས་ད་ནང་བཞིན་ཅིག་བླ་མ་ཡིན་པས་ན་ཡང་ད་ཡང་ཅིག་གོ་ཅིག་ལུང་པ་དེ་ལ་ཡ་ཅིག་ཤུགས་རྐྱེན་ཆེན་པོ་ཡོད་བསྡད་པའི་བླ་མ་མིང་གྲགས་ཅན་དེ་འདྲས་ཡང་ཡོང་བསྡད་ཡོད་རེད་པ། ད་ཡིན་པས་ན་དེ་འདྲས་ཀྱི་ཅིག་ཡང་བླ་མ་དང་དཔོན་པོ་ཁ་ཤས་ཡང་ཅིག་བསམ་སྦྱོར་རྣམ་པར་དག་པ་མེད་པ་བསམ་སྦྱོར་ངན་པ་ཡོད་བསྡད་མཁན། ད་དེ་འདྲས་ཡང་ཡོང་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་གནས་ཚུལ་འདི་མི་བསྐྱོད་རྡོ་རྗེ་གིས་གསན་པའི་སྐབས་ལ་ཡང་ཁོང་གིས་ག་རེ་གསུང་གི་རེད་ལབ་པ་ཡིན་ན། ད་བླ་མ་དང་དཔོན་པོ་དེ་ཚོའི་གི་དགོས་རྒྱུ་དེ་མི་མང་པོའི་མགོན་སྐྱབས་བྱེད་དགོས་ཡོད་རེད། ཁོ་ཚོས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོས་བྱེད་དགོས་ཡ་འོས་ཤིང་འཚམས་པའི་ལས་ཀ་རེད་པ་དེ་ག་རེ་ཟེར་ན་མི་མང་པོ་ཅིག་གི་མགོན་དང་སྐྱབས་གནས་བྱེད་དགོས་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་ཅིག་བསམ་བློ་གཏོང་སྟངས་དང་བྱེད་སྟངས་བྱེད་ལུགས་དེ་གིས་མི་ལ་ཕར་མགོན་སྐྱབས་བྱེད་རྒྱུ་དང་ཕན་བཏགས་རྒྱུ་ཕར་བཞག་ཅིག་ཕྱི་མ་ངན་སོང་ག་འདྲ་ཅིག་ལ་ལྷུང་ཡོང་ཧ་གོ་ཡ་མེད་པ་དེ་འདྲས་ཀྱི་ལས་ཀ་བྱེད་འདུག་འདུག་བྱས་བྱས་ཨ་ནི་ཡང་ནས་ཡང་དུ་ད་དེ་འདྲས་པའི་ཅིག་གསུང་ད་འབྱོན་ཡ་རོ། ཅིག་དེ་འདྲས་ཀྱི་ཅིག་ཐུགས་ཁྲལ་ཡོད་པའི་གི་ཅིག་བཀའ་མོལ་མང་པོ་ཅིག་གསུངས་གནང་གི་རེད། ཨ་ནི་ད་ནང་བཞིན་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་མཚམས་མཚམས་མི་དེ་འདྲས་ཡོང་བྱས་རེད་པ། ད་སྐབས་དེ་དུས་ཙམ་དུ་དཔོན་པོ་མང་པོ་ཡོད་རེད་པ། བོད་ལ་ཡང་དཔོན་པོ་མང་པོ་ཡོད་དུས་ད་དཔོན་པོ་གཅིག་ལ་ཡ་ཅིག་ཉེ་པོ་རུ་བྱས་པ་ཡིན་ན་ཡང་དཔོན་པོ་གཅིག་མ་དགའ་བྱས་རེད་པ། ད་དེ་འདྲས་ཡིན་དུས་ཙང་ད་དཔོན་པོ་མང་པོ་ཡོད་པ་ཡིན་དུས་ཙང་སུ་ལ་ཡ་དེ་ནི་ཅིག་སྐྱབས་ཞུ། སུ་ལ་ཡ་ད་ཅིག་ང་རང་ཚོ་ཅིག་མ་སོང་ན་དཔེ་ལས་བཤད་ནས་སོང་མ་རེད་པ། ད་སུ་ལ་ཐག་ཉེ་པོ་རུ་བྱས་ནས་ག་རེ་བྱེད་དགོས་ཧ་གོ་ཡ་མེད་པར་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད་པ། དེ་འདྲས་ཡིན་དུས་ཙང་ད་དེ་འདྲས་མི་དེ་འདྲས་སྐུ་མདུན་ནས་ཡོང་བྱས་ད་ང་དཔོན་པོ་འདི་དང་འདི་ག་རེ་ཞུ་ཅིག་འབྲེལ་བ་ཡག་པོ་བྱུང་མ་སོང་། བྱས་ཙང་ད་དེ་ལ་བརྟེན་ནས་ང་ལ་ཡ་ཅིག་རྐྱེན་ཆག་སྒོ་འདྲ་པོ། ཡང་ན་རྒྱལ་པོའི་ཆད་པ་འདྲ་པོ་ག་རེ་ཡོང་ཧ་གོ་ཡ་མི་འདུག་དེ་འདྲ་ཡིན་དུས་བློ་བདེ་པོ་མི་འདུག་དེ་འདྲ་ཡིན་དུས་ད་ག་འདྲས་ཆགས་འོང་ཅིག་གཟིགས་རོགས་གྱིས་ཟེར། ད་ཕྱག་མོ་འདྲ་པོ་ཡང་ན་ཅིག་མངོན་ཤེས་ཀྱིས་ཅིག་གཟིགས་རོགས་གྱིས་ཟེར་ཞུ་མཁན་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་ཚོ་ལ་ཡང་བཀའ་ག་འདྲས་གནང་གི་རེད་ལབ་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་གིས་ད་ཁོ་ཚོ་ལ་ཡང་ད་ཁྱོད་རང་དངོས་གནས་དྲང་གནས་གཏན་གྱི་འདུན་མ་ཟེར་མ་རེད་པས། དུས་གཏན་གྱི་འདུན་མ་ཚེ་རབས་ཕྱི་མ་ཕན་ཆད་ཀྱི་ཨ་ནི་པའི་འཆར་གཞི་འཁྲུགས་སོང་བ་དེ་ཁྱོད་རང་གི་རྩ་ནས་ཧ་གོ་མི་འདུག་འཆར་གཞི་འཁྲུགས་སོང་བ་འཆར་གཞི་ཉེས་སོང་བ་དེ་ལ་ཡང་ཁྱོད་རང་གི་སེམས་ཁྲལ་རྩ་ནས་མ་བྱེད་བྱས། དེ་ནས་དེ་དག་གི་ཚེ་འདི་གི་ཅིག་ད་ཅིག་ག་རེ་ཞུ་ཅིག་དཔོན་པོ་གཅིག་གི་ཐུགས་ལ་བཏགས་མ་བཏགས་ཟེར་ན་འདྲ་འདུག་དཔོན་པོ་གཅིག་གི་སེམས་ལ་ཡང་ཅིག་འགྲོ་མ་འགྲོ་དེ་འདྲའི་ཅིག་གི་པའི་སེམས་ཁྲལ་བྱས་བསྡད་ཡ་དེ་ཁྱོད་རང་དངོས་གནས་དྲང་གནས་སྡུག་བསྔལ་མེད་པའི་དེ་ག་རེ་ཞུ་ད་ཅིག་སྡུག་བསྔལ་མེད་པའི་སྡུག་བསྔལ་ཟེར་མ་རེད་པས། ང་རང་ཚོ་ནམ་རྒྱུན་བོད་པའི་ཁ་དཔེ་ལ་ཅིག་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཟེར་ཅིག་ཡོད་རེད་པ། ད་གང་ལྟར་བྱས་ནས་རི་བོང་ཁོ་དེ་ཟེར་འདུག་ག་ད་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཟེར་ཡ་དེ། ད་དེའི་སྒྲུང་དེ་ཡག་པོ་ཅིག་ཞུ་ཤེས་ཀྱི་མེད། ད་གང་ལྟར་ཡང་ཅིག་རི་བོང་སྐོར་དེ་བཤད་ཤེས་ཀྱི་མེད་དེ། ཡིན་ན་ཡང་ད་ཅིག་གཞན་དག་ཅིག་བཤད་ཡ་འདུག་ག་བྱ་ན་ཅིག་ཡོད་རེད། ཨ་ནི་བྱ་ཅིག་ཡོད་དུས་བྱ་དེ་ཁོ་ས་ལ་མར་བབས་ཡོང་དུས་ཙ་ནས་ཨ་ནི་རྐང་པ་གཉིས་ཀ་བཙུགས་ནས་ས་ལ་བབས་ཀྱི་མ་རེད། དང་པོ་རྐང་པ་གཅིག་བཙུགས། དེ་ནས་གཉིས་པ་དེ་བཙུགས་བྱས་ཨ་ནི་ས་ལ་བབས་ཀྱི་རེད། ད་དེ་ལ་ཡང་ཅིག་མི་ཁ་མཁས་པོ་ཅིག་གིས་འགྲེལ་བཤད་བརྒྱབ་འདུག་ག་ད་ཁོས་ཀྱི་རྐང་པ་གཉིས་ཀ་ལོ་ས་ལ་བཙུགས་བྱས་མ་བབས། གཅིག་དང་པོ་བཙུགས་དེ་ནས་གཅིག་བཙུགས་ནས་བབས་དགོས་ཡ་རྒྱུ་མཚན་ག་རེ་རེད་དྲིས་དུས་ཙ་ནས་ཨ་ནི་མི་ཁ་མཁས་པོ་ཅིག་གིས་ལབ་པ་རེད། ལབ་ནས། འོ་ད་ཁོས་ཀྱི་རྐང་པ་གཉིས་ཀ་ས་ལ་བཙུགས་ནས་ས་ལ་བབས་ཡོང་དུས་ད་ཅིག་ག་རེ་ཞུ་བ་ད་ས་དེ་གས་འགྲོ་ས་རེད་བསམ་ནས། དེ་ནས་ཁོས་རྐང་པ་གཉིས་ཀ་བཙུགས་མ་ནུས་རེད། དེ་འདྲས་བྱས་བྱས་ཁ་མཁས་པ་ཅིག་དེ་འདྲས་ལབ་པ་རེད་ཟེར། འོ་ད་དེའི་བཟོ་འདྲ་བྱས་བྱས་ད་གང་ལྟར་གནམ་མར་རྡིབ་འགྲོ་ཡ་དེ་ད་གང་ལྟར་ཅིག་ག་རེ་ཞུ། སོ་སོའི་གི་འཆར་གཞི་ཆེན་པོ་དཀྲུགས་སོང་བ་དེ་ཧ་མ་གོ་བྱས། འཆར་གཞི་ཆུང་ཆུང་ཅིག་ལ་ཡ། དོན་དག་ཆུང་ཆུང་ཅིག་ལ་ཡ། ཨ་ནི་སེམས་ཁུར་བྱས་བསྡད་ཡ་དེ་ཨ་ནི་དཔེ་ཆོ་མེད་པའི་ལས་ཀ་རེད་བྱས་བྱས། ཨ་ནི་དེ་འདྲས་མར་བཀའ་སློབ་ཕེབས་པ་དེ་འདྲས་བྱུང་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ད་དེ་འདྲས་ཀྱི་མི་དེ་ལ་ཡ་དེ་འདྲས་བཀའ་སློབ་གནང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་ཁོང་མི་དེ་ལ་ཡ་ཅིག་གཏན་དུ་བདེ་བ་ཡོང་མིན་གྱི་ཐུགས་ཁྲལ་ཆེན་པོ་ཡོད་པ་ཅིག་དང་། དེ་ལ་ཐུགས་ཁུར་ཆེན་པོ་ཡོད་པ་དེ་འདྲས་ཀྱི་མཚོན་རྟགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་མི་ཁ་ཤས་ཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། ད་མི་ཅིག་ཤི་སོང་ཟེར། ངའི་གི་སྤུན་ཀྱག་འདྲ་པོ། ཡང་ན་ངའི་ཕ་མ་སྤུན་མཆེད། དེ་ད་ག་ནང་བཞིན་གྱི་ཅིག་གི་གྲོགས་པོ་གྲོགས་མོ། ད་དེ་འདྲས་ཅིག་ཤི་སོང་། དེ་འདྲས་ཡིན་དུས་ཙང་ད་དེའི་ཆེད་དུ་དེ་དགེ་རྩ་ག་རེ་སྒྲུབ་དགོས་རེད་ཟེར་བྱས་བྱས་དེ་འདྲས་ཞུ་མཁན་དེ་འདྲས་མང་པོ་ཡོང་གི་རེད། དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་གིས་བཀའ་ག་རེ་གནང་གི་རེད་ཞུས་པ་ཡིན་ན། འོ་ད་ཁྱོད་རང་ཤི་བོ་དེ་ཚོ་ལ་ཡང་བརྩེ་བ་དང་། ཨ་ནི་དེ་འདྲའི་གི་ཅིག་ག་རེ་ཞུ་བའི་ཅིག་སྙིང་རྗེ་དེ་འདྲས་ཡོད་པ་ཡིན་པ་ཡིན་ན། ཨ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱང་རང་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། དེ་ཚོ་ལ་ཡང་ཁྱོད་རང་གི་རྩ་བ་བྱེད་དགོས་རེད་བྱས་བྱས་མར་བཀའ་གནང་གི་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཅིག་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ཅིག་ཐུགས་ལ་ངེས་ཤེས་འཁྲུངས་པ་ཅིག་དང་། དེ་ཕ་མ་ཡིན་པ་དེ་ག་དུས་ཡིན་ནའི་ཅིག་ཐུགས་ལ་ཡ་དྲན་བསྡད་ཀྱི་ཡོད་པ་དེ་འདྲ་ཅིག་གི་རྟགས་མཚན་འདྲ་པོ་ཅིག་ད་ག་དུས་ཡིན་ནའི་བསྟན་གནང་གི་ཡོད་རེད། རྟགས་མཚན་དེ་ག་ཅིག་ལུས་ངག་གི་རྣམ་འགྱུར་ཐོག་ལ་ཡ་མངོན་མངོན་རྗེན་རྗེན་འདྲ་པོ་དེ་འདྲ་ཅིག་བསྟན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་བདག་བས་གཞན་གཅེས་ཀྱི་ལྷག་བསམ་དེ་ཅིག་ག་རེ་ཞུ་རེད། ལྷག་བསམ་དེ་ང་ཚོ་ནང་བཞིན་བྱས་ནས་ཅིག་ཨུ་ཚུགས་བརྒྱབ་ནས་ཨེ་ཡོང་མི་ཡོང་བལྟ་མ་དགོས་པ། རང་བཞིན་ཤུགས་ཀྱིས་ངམ་ངམ་ཤུགས་ཤུགས་ཀྱིས། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་རྒྱུད་ལ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་གི་ཡོད་པ་ཅིག་ད་ཕལ་ཆེར་འཁོར་སློབ་མ་དེ་ཚོ་ཕར་མཇལ་ཡོང་དུས་ནས་ཧ་གོ་ཐུབ་ཡ་རེད་པ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕན་གནོད་ཀྱི་དབྱེ་བ་མེད་པ། དགྲ་གཉེན་གྱི་དབྱེ་བ་མེད་པ། ད་ཁོས་ང་ལ་ཡང་ཕན་བཏགས་སོང་། བྱས་ཙང་ངས་ཁོ་ལ་ཡང་ཡག་པོ་བྱེད་དགོས་ཡོད། ཁོས་ང་ལ་གནོད་སྐྱེལ་སོང་། ངས་ཁོ་ལ་ཡང་ད་ཅིག་ཡག་པོ་བྱེད་རྒྱུ་མེད་བསམ་པ་རེད་པ། དེ་འདྲས་ཀྱི་ཕན་གནོད་ཀྱི་དབྱེ་བ་མེད་པ། སེམས་ཅན་ཐམས་ཅད་དེ་ཨ་ནི་ཐོག་མ་མེད་པ་ནས་ག་རེ་ཞུ་རེད་ད། ང་རང་ཚོ་ཅིག་འབྲས་བུ་ཡོད་པ། ད་ག་ནང་བཞིན་གྱི་ཐོག་མ་མེད་པ་ནས་ཤི་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས། སེམས་ཅན་ཐམས་ཅད་དེ་རང་གི་ཕྱོགས་འམ། སེམས་ཅན་ཐམས་ཅད་དེ་ཨ་ནི་སོ་སོའི་གི་གཉེན་གྱི་ཕྱོགས་ལྟ་བུ་ཅིག་རེད་མ་གཏོགས་པའི་གི་དགྲ་ཡི་ཕྱོགས་ལ་ཡང་དེ་འདྲས་ཀྱི་པའི་ག་རེ་ཞུ་རེད་ཅིག་ཡིན་པ་འདྲ་པོ། དེ་འདྲས་ཀྱི་ཕྱོགས་འཛིན་འདྲ་པོ་ཕྱོགས་རིས་དེ་འདྲས་རྩ་ནས་གནང་གི་མ་རེད། ད་ག་ནང་བཞིན་གྱི་ད་ཅིག་སོ་སོ་ད་ག་ནང་བཞིན་ཅིག་དཔོན་པོ་ཡིན་ནའང་འདྲ། བླ་མ་ཡིན་ནའང་འདྲ། སྤྱིར་བཏང་མི་དཀྱུས་མ་ཡིན་ནའང་འདྲ། དེའི་ནང་ནས་ད་ཅིག་མི་གཅིག་རྒྱལ་ཁ་ཐོབ་ན་བསམ་པ་འདྲ་པོ། མི་གཅིག་ཕམ་ན་བསམ་པ་འདྲ་པོ། དེ་འདྲས་ཀྱི་ད་རྒྱལ་ཕམ་གྱི་བསམ་པ་མེད་པ། ཐམས་ཅད་ལོ་ཡག་པོ་བྱུང་ན་བསམ་པ་འདྲ་པོ་ཅིག་དང་། ཐམས་ཅད་སྐྱིད་པོ་བྱུང་ན་བསམ་པ་འདྲ་པོ། དེ་འདྲས་ཀྱི་ཨ་ནི་དགོངས་པ་རྐྱང་རྐྱང་བཞེས་ཀྱི་ཡོད་རེད། ད་ག་ནང་བཞིན་ནམ་རྒྱུན་དུས་རྒྱུན་དུ་ཨ་ནི་སྐུ་མདུན་ལ་ཡ་ད་ཅིག་མི་དེ་འདྲས་བཅར། ཨ་ནི་བཀའ་མོལ་ཞུས། དེ་འདྲས་བྱས་པའི་སྐབས་ལ་ཡ་ཅིག་ཆགས་སྡང་མེད་པའི་གི་སྐད་ཆ་རེད་པ། ཕྱོགས་རིས་མེད་པའི་གི་སྐད་ཆ་དེ་འདྲས་ཞུས་པ་ཡིན་ན་ཐུགས་མཉེས་པོ་གནང་གི་རེད། མ་གཏོགས་ཡང་ཅིག་ཕྱོགས་རིས་ཅན་གྱི་སྐད་ཆ། ཆགས་སྡང་ཅན་གྱི་སྐད་ཆ་དེ་འདྲ་ཞུས་པ་ཡིན་ན་ཨ་ནི་ཐུགས་མཉེས་པོ་གནང་གི་མ་རེད། ད་ཡིན་ནའི་ལམ་སང་ལམ་སང་ཡང་དེ་ཚོ་ལ་ཡང་ཅིག་ཁྱོད་རང་དེ་འདྲ་བཤད་ཀྱི་ཡོད་མ་རེད་ཅེས་བཀའ་བཀྱོན་གནང་ལ་སོགས་དེ་འདྲ་ད་གནང་གི་ཡོད་ས་མ་རེད། ད་ཡིན་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་དེ་ལ་འོ་ཡ་འོ་ཡ་གསུངས་དེ་མ་ཅིག་ཕུགས་ལ་ཨ་ནི་ད་དེ་ཚོ་ལ་མཉེས་པོ་གནང་གི་མ་རེད། ད་ག་ནང་བཞིན་སྐུ་འཁོར་ཞབས་ཕྱི་དེ་ཚོ་ལ་ཡིན་པ་ཡིན་ན་ཡང་། ཅིག་ཡང་སྐུ་འཁོར་ཁ་ཤས་ལ་ཐུགས་མཉེས་པ་འདྲ་པོ་ཅིག་དང་། ཡང་ཁ་ཤས་ལ་ཐུགས་མི་མཉེས་པ་འདྲ་པོ་དེ་འདྲས་ཀྱི་ཅིག་ཉེ་རིང་ཆེན་པོ་མཛད་གི་མ་རེད། ད་ག་ནང་བཞིན་ཅིག་ཞབས་ཕྱི་ག་འདྲས་ཅིག་ཞུས་པ་ཡིན་ནའང་འདྲ། ཨ་ནི་ཞབས་ཏོག་ག་འདྲས་ཅིག་ཞུས་པ་ཡིན་ན་ཡང་ད་ཁོ་ག་རེ་བྱས་པ་ཡིན་ནའང་ལོག་བསྡད་མཁན་འདྲ་པོ་ཅིག་ག་རེ་བྱས་པ་ཡིན་ནའང་འགྲིག་བསྡད་མཁན་འདྲ་པོ་ཅིག་དེ་འདྲས་ཅིག་ཡིན་པ་ཡིན་དུས། ཞབས་ཕྱི་ཞུ་བདེ་པོ་ཡོད་རེད། མ་གཏོགས་ཡང་བླ་མ་ཁ་ཤས་ལ་ད་བཀའ་བཙན་པོ་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཏོག་ཙམ་མ་འགྲིག་ན་རེད་པ། དཔེར་ན་ད་གསོལ་ཇ་འདྲ་པོ་ཞིག་ཕུལ་བ་ཡིན་ན་གསོལ་ཇ་ཚ་དྲགས་ན་ཡང་བཀའ་བཀྱོན་ཕེབས་ཡ་རེད་པ། ཡང་གསོལ་ཇ་གྲང་དྲགས་ན་བཀའ་བཀྱོན་ཕེབས་ཡ། ད་དེ་འདྲས་ཡོང་གི་ཡོད་རེད་པ། ད་དེ་འདྲས་མ་ཡིན་པ། ད་མི་བསྐྱོད་རྡོ་རྗེ་ལ་ག་རེ་བྱས་བཞག་ན་ཕར་འགྲིག་འགྲོ་མཁན་འདྲ་པོ་ཅིག་དེ་འདྲས་ཡིན་དུས་ཙང་ད་ཞབས་ཕྱི་ཞུ་བདེ་པོ་ཞེ་པོ་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་ཞབས་ཕྱི་དེ་ཚོ་ཡིན་ནའང་འདྲ། ཡང་ད་ག་ནང་བཞིན་སྒར་པའི་གི་ཅིག་ལས་ཀ་བྱེད་མཁན་དེ་ཚོ། ལས་བྱེད་པ་དེ་ཚོ་ཡིན་ནའང་འདྲ། དེ་ཚོས་ཅིག་ཡང་ མར་བཀའ་གནང་བཞག་པའི་གི་ལས་དོན་དེ་འདྲའི་འགྲུབ་མ་འགྲུབ་དང་ཡོད་རེད་པ། ལས་ཀ་དེ་འདྲ་བྱེད་ཐུབ་མ་ཐུབ་དེ་འདྲའི་བྱུང་བའི་ཁ་ཐུག་ལ་ཡང་བཀའ་བཀྱོན་གནང་གི་མ་རེད། ད་དེ་ཁྱོད་ཀྱི་ལས་ཀ་དེ་འགྲུབ་མི་འདུག་དཔེ་རེད། ཁྱོད་རང་གིས་ཡག་པོ་བྱས་མི་འདུག་ཟེར་བྱས་དེ་འདྲའི་བཀའ་བཀྱོན་གནང་གི་མ་རེད། ད་ག་ནང་བཞིན་གྱི་ཡང་མཚམས་མཚམས་ལས་ཀ་ནོར་འཛོལ་ཤོར་བ་བསམ་པ་རེད། ལས་ཀ་ལ་ཡང་ནོར་འཁྲུལ་ཤོར་བ་དང་ཡང་ཅིག་མ་འགྲིག་པ་དེ་འདྲ་བྱུང་བའི་ཁ་ཐུག་ལ་ཡང་ལམ་སང་ཐད་ཀར་ཨ་ནི་བཀའ་བཀྱོན་གནང་ནས་གདོང་པ་བཤུ་གི་མ་རེད། ད་གདོང་པ་བཤུ་ཟེར་དུས་ཙང་ད་མི་མང་པོའི་དཀྱིལ་ལ་ཡང་ངོ་ཚ་པོ་བཟོ་གནང་གི་མ་རེད། ཚང་མ་ལོ་ལ་ཡ་ཅིག་བྱམས་སྐྱོང་གནང་གི་རེད། ད་ཁོ་ལས་ཀ་འཇོན་ནའང་འདྲ་མ་འཇོན་ནའང་འདྲ་གང་ག་ལོ་ལ་ཡ་ཡག་པོ་གནང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཞབས་ཕྱི་ཡུན་རིང་ཞུས་མྱོང་མཁན་གྱི་མི་དེ་ཚོ་རང་བཞིན་གྱི་ཅིག་མི་བསྐྱོད་རྡོ་རྗེ་གི་ཤུགས་རྐྱེན་རབ་ཐེབས་བྱས་ཨ་ནི་ཆགས་སྡང་གི་ཀུན་སློང་ཡིན་ན་ཡང་ཆུང་ཆུང་ཡོད་པ། ཕན་སེམས་ཆེན་པོ་ཡོད་པ། ད་ག་ནང་བཞིན་ལས་ཀ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་འཇིག་རྟེན་དང་ཆོས་ཀྱི་ལས་ཀ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ལས་ཀ་བྱེད་སྟངས་མཁས་པོ་ཡོད་པ། ད་ག་ནང་བཞིན་གྱི་ད་མར་བཀའ་ག་རེ་གནང་པ་ཡིན་ན་ཡང་དེ་གི་བཀའ་ག་འདྲ་ཞིག་གནང་པ་ཡིན་ན་དེ་ལ་ཡང་སྒྲུབ་ཡག་གི་བརྩོན་འགྲུས་ཆེན་པོ་ཡོད་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་ད་ག་རེ་ཞུ་ཅིག་མི་བཟང་པོ་འདྲ་པོ་ཅིག་དང་མི་ཡག་པོ་འདྲ་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེའི་ཤུགས་རྐྱེན་གྱིས་ཨ་ནི་ཞབས་ཕྱི་སྐུ་འཁོར་དེ་ཚོ་ལ་ཡིན་ན་དེའི་ཤུགས་རྐྱེན་དེ་ཐེབས་བྱས་ཨ་ནི་ཡག་པོ་ཡོང་གི་ཡོད་རེད། ད་དེ་འདྲ་ཡོང་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་དེ། སྔོན་མ་དེ་མི་བསྐྱོད་རྡོ་རྗེ་ཐོག་མར་ཁོང་གི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དེ་སངས་རྒྱས་མཉན་པ་རེད་པ། སངས་རྒྱས་མཉན་པ་གྲུབ་ཐོབ། ད་སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་སྐུ་མདུན་ནས་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་ཞུ་བའི་ཁ་ཐུག་ལ་ཡང་། ཨ་ནི་སངས་རྒྱས་མཉན་པ་གྲུབ་ཐོབ་ཀྱིས་ག་རེ་གསུངས་པ་རེད་ཟེར་ན་མི་བསྐྱོད་རྡོ་རྗེ་ལ། ཨ་ནི་ཁྱོད་རང་སྐྱེ་བ་དཔག་ཏུ་མེད་པའི་གི་ག་རེ་ཞུ་དུས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་མ་ཉམས་པ་ཡོད་པའི་གི་རྟགས་མཚན་ར་བ་ཞིག་འདུག་བསམ་དྲན་གྱི་འདུག་ཞེས་བྱས་མར་བཀའ་གནང་འདུག་ད་ཁྱོད་རང་པའི་སྐྱེ་བ་སྔོན་མ་ནས་ཅིག་བྱང་ཆུབ་ཀྱི་སེམས་བསྐྱེད་པའི་གི་སེམས་བསྐྱེད་པ་དེ་མ་ཉམས་པ་འདུག་སྙམ་པ་འདྲ་པོ་ཅིག་གི་དེ་འདྲའི་གི་ཚོར་བ་ང་ལ་བྱུང་སོང་ཞེས་བྱས་མར་བཀའ་གནང་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ད་མདོར་ན་མི་བསྐྱོད་རྡོ་རྗེ་ཁོ་རང་ད་དེ་འདྲ་བའི་ཅིག་ག་རེ་ཞུ་རེད། སྐྱེ་བ་སྔོན་མའི་རང་བཞིན་གྱི་ཁོ་རང་བག་ཆགས་ཁོ་རང་ལ་ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གི་བག་ཆགས་དེ་མཐུག་པོ་ཞེ་དྲག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། སངས་རྒྱས་མཉན་པ་གྲུབ་ཐོབ་དེ་ད་ག་ཟེ་ཅིག་མི་གི་ཅིག་ག་རེ་ཞུ་རེད་དཔེ་ལས་ཁྲམ་མཁན་དེ་འདྲ་ཅིག་མ་རེད་ད། ཁོ་གྲུབ་ཐོབ་ཅིག་རེད། རྣལ་འབྱོར་པ་ཅིག་རེད། ག་རེ་ཡིན་ན་ཕར་བཀའ་གནང་མཁན་ཅིག་རེད་འདུག་བ། མི་བསྐྱོད་རྡོ་རྗེའི་གསུང་ནང་ལ་ཡོད་རེད། ཁོང་བཀའ་འགྱུར་ཚར་པ་ཡོད་རེད་གསུངས་འདུག་མི་བསྐྱོད་ག་རེ་ཟ། དེ། སངས་རྒྱས་མཉན་པ་དེ་བཀའ་འགྱུར་ཚར་པ་ཡོད་རེད། བཀའ་འགྱུར་ཚར་པ་ཡོད་པ་བྱས། བཀའ་དེ་ཚོ་ཁ་ཐུག་ཁ་ཐུག་གནང་གི་རེད། ཡང་ཅིག་མི་བསྐྱོད་རྡོ་རྗེ་དེ་ཀརྨ་པ་ཡིན་ཙང་དེ་གི་ཅིག་ཡང་ཐུགས་འཛེམ་རེ་གནང་བྱས། བཀའ་མོལ་ཅིག་ཡང་བཀའ་འགྱུར་མ་གནང་དེ་འདྲ་གནང་གི་ཡོད་ས་མ་རེད་པ། ཁ་ཐུག་གསུངས་བཞག་གི་རེད་གསུངས་འདུག་བ། དེས་ན་དཔེ་མཚོན་རེ་ཅིག་ཞུས་པ་ཡིན་ན། ངས་ནི་ཕལ་ཆེར་ད་སངས་རྒྱས་མཉན་པ་གྲུབ་ཐོབ་ག་རེ་ཟ། དགོངས་པ་ག་རེ་ཟ་མ་རྫོགས་གོང་ལ་ཡ་མ་རྫོགས་ཙམ་གྱི་སྔོན་ལ་ཡ་ད་ཉི་མ་གཅིག་གསུངས་འདུག་བ། ད་ང་གྲོངས་སོང་ན་དགའ་ས་རེད་པ། ཤི་སོང་ན་དགའ་ས་རེད། ད་ཁྱེད་རང་ཚོའི་སོར་སྤྲུལ་པའི་སྐུ་དེ་ཚོའི་གི་སྨད་འཚོང་མ་མནའ་མར་མ་ལེན་པའི་གོང་དུ་ང་ཤི་སོང་ན་དགའ་ས་རེད་ཅེས་བྱས་ཨ་ནི་པའི་བཀའ་གནང་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་དེའི་སོར་བྱས་དེའི་གི་གསུང་དེ་ལ་བལྟ་ཡོང་དུས་ཙང་ད་ཁོང་གི་ཐུགས་ལ་ག་རེ་དྲན་ན་ཡང་མར་གསུངས་བཞག་མཁན་ཅིག་ཡིན་ས་རེད་པ། དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་གསུང་སྟངས་དེ་ལ་བལྟས་པ་ཡིན་པ་ཡིན་ན་ཡང་རྗེ་བཙུན་མི་བསྐྱོད་རྡོ་རྗེ་ལ་ཅིག་སྔོན་གྱི་ཅིག་ག་རེ་ཞུ་ཅིག་སྐྱེ་བ་སྔོན་ནས་ཅིག་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་ལ་སོགས་པའི་བག་ཆགས་མཐུག་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡོད་པ་ཙམ་དུ་མ་ཟད་པའི་ད་ནམ་རྒྱུན་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་གི་ཅིག་ཐེག་པ་ཆེ་ཆུང་གི་སྡོམ་པ་མི་གཞན་དག་ལ་ཡང་གནང་བའི་སྐབས་ལ་ཡིན་ནའང་འདྲ། ཕྱག་དཔེ་གསན་སྦྱོང་གནང་བའི་སྐབས་ལ་ཡིན་ནའང་འདྲ། ཅིག་གཞན་ལ་ཡང་ཅིག་ཆོས་འཆད་པ་དང་ཨ་ནི་ད་ག་ནང་བཞིན་གྱི་གསུང་རབ་རྩོམ་པ་ལ་སོགས་པ་དེ་ཚོའི་སྐབས་ལ་ཡིན་ནའང་འདྲ། ཆོས་འཆད་པའི་སྐབས་སུ་ཡིན་ནའང་འདྲ། ལུང་གནང་བའི་སྐབས་སུ་ཡིན་ནའང་འདྲ། སྤྱིར་བཏང་གི་ཅིག་ཆོས་མི་གཞན་དག་ལ་ཅིག་མ་ཎི་དང་། ད་ཅིག་མ་ཎི་དང་། ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་གཟུངས་སྔགས་དེ་འདྲའི་གི་ཆོས་འབྲེལ་གནང་བའི་སྐབས་ལ་ཡིན་ནའང་འདྲ། ག་དུས་ཡིན་པ་ཡིན་ནའང་ཅིག་ལྷག་པའི་བསམ་པ། གཞན་ལ་ཕན་པའི་བསམ་པ་དེ་ཅིག་སྔོན་ལ་ཡ་གྲ་སྒྲིག་རུ་གནང་ཞིང་གཞན་ལ་ཕན་པའི་བསམ་པ་དེ་ཡག་པོ་ཅིག་ཡོང་ཡག་གི་འབད་རྩོལ་དང་གྲ་སྒྲིག་རུ་ཅིག་གནང་ཞིང་དེ་ནས་གཞི་ནས་གནང་གི་རེད། སྤྱིར་བཏང་གི་ཁོང་གི་ཐུགས་ལ་ཡ། སྤྱིར་བཏང་གི་འགྲོ་བ་ཐམས་ཅད་དེ་ཡོད་པ་བྱེད། དེའི་ནང་ནས་ཀྱང་ཁོང་ལ་རེ་བ་རྒྱག་མཁན་རེད་བ། ད་མང་པོ་ཅིག་ཡོད་པ་བྱེད། དེ་ཚོའི་གི་ཆེད་དུ་དགོངས་པ་རླབས་ཆེན་བཞེས་གནང་གི་རེད། ལྷག་པར་དུ་ད་ཅིག་སྐབས་དེ་དུས་ཙམ་ནས་ཅིག་བསྟན་པ་རིན་པོ་ཆེ་དེ་ཟེར་མ་རེད་པས། སངས་རྒྱས་ཀྱི་བསྟན་པ་དེ་ཉམས་དམས་འདྲ་པོ་ཕྱིན་ཡོད་པ་ཡིན་ཙང་། དེ་ཚོ་ལ་ཡ་ཅི་ཕན་ཕན་འདྲ་པོ་ཅིག་དང་། དེ་ཚོ་ལ་ཡ་ཅིག་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་ངོས་ནས་ཅིག་ག་ཚད་གནང་ཐུབ་ཀྱི་ཡོད་པ། དེ་གནང་ཡག་གི་དགོངས་པ་བཞེས་པ་མ་གཏོགས་པའི་གི་ཅིག་སོ་སོའི་གི་རང་དོན་གྱི་ཨ་ནི་ཅིག་བསམ་བློ་རུ་དང་དེ་འདྲའི་གི་དགོངས་པ་དེ་འདྲ་རྩ་བ་ཉིད་ནས་བཞེས་ཀྱི་མ་རེད། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ངུའི་སྐབས་ནས་ག་རེ་གསུང་གི་རེད་ཟེར་ལབ་ན། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ངུའི་སྐབས་ནས་ག་རེ་གསུང་གི་རེད་ཟེར་ན། ད་ང་ལ་ཀརྨ་པའི་གི་མཚན་ནི་ཐོགས་ཚར་བ་རེད། མཚན་དེ་ཐོགས་ཚར་བ་ཡིན་དུས་ཙང་ད་མཚན་ཐོགས་པ་འདི་ལ་བརྟེན་ནས་ང་ཚེ་འདི་ལ་ཅིག་ཆེན་པོ་འདྲ་པོ་ཅིག་ཡོང་ཡ། བླ་མ་ཆེན་པོ་འདྲ་པོ་ཡོང་ཡ་ཅིག་དང་། དེ་ནས་ཅིག་མི་ཆེན་པོ་འདྲ་པོ་ཡོང་ཡ། མི་སྙན་གྲགས་ཅན། མི་དབང་ཆ་ཅན་འདྲ་པོ་དེ་འདྲ་ཅིག་ཡོང་ཡ་གི་རེ་བ་མེད། ཡིན་པ་ཡིན་ན་ཡང་ད་ཅིག་ཀརྨ་པའི་མཚན་དེ་ཐོགས་ཚར་བ་ཡིན་དུས་ཙང་ནས་ཆོས་རྗེའམ་བླ་མ་ཆེན་པོ་ཅིག་ཡིན། བླ་མ་ཆེན་པོ་ཅིག་ནི་ཆགས་ཚར་རེད། སོ་སོས་ཁས་ལེན་བྱས་ན་མ་བྱས། སོ་སོས་ངོས་ལེན་བྱས་ན་མ་བྱས་ན་ཆགས་ཚར་རེད། དེའི་རྒྱུ་མཚན་གྱིས་ང་ལ་ཡ་རེ་བ་རྒྱག་མཁན། ང་ལ་ཡ་དེ་ཅིག་དད་པ་ཤོར་མཁན་གྱི་མི་དཔག་ཏུ་མེད་པ་ཅིག་བྱུང་བསྡད་ཡོད་རེད། ད་དེ་འདྲ་བོའི་དེ་ཚོའི་གི་ཅིག་ག་རེ་ཞུ་རེད། ཅིག་དེ་ཚོ་ལ་ཡ་ཕན་ཐོགས་ཡ་ཅིག་དང་། དེ་ཚོའི་གི་སེམས་རྒྱུད་འདུལ་བ་བྱས་པ་ལ་ཡ། གཞུང་ཆུང་ཆུང་ཅིག་བཤད་ཤེས་པས་ཕན་གི་མི་འདུག་ཁྲིད་ཆུང་ཆུང་ཅིག་བཏབ་ཤེས་པས་ཕན་གི་མི་འདུག་ད་ག་ནང་བཞིན་ལོ་དང་ཟླ་བ་ཁ་ཤས་ཅིག་སྒོམ་སྒྲུབ་བྱས་པས་ཀྱི་ཞེ་དྲག་ཕན་གི་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ན་ག་རེ་དགོས་འདུག་ཟེར་ན། གདུལ་བྱ་མཐའ་ཡས་པ་ཡོད་པ་ཡིན་དུས་ཙང་ན་དེ་ཚོ་ལ་ཡང་ཉོན་མོངས་ཀྱང་མཐའ་ཡས་པ་ཡོད་རེད། ཉོན་མོངས་མཐའ་ཡས་པ་ཡོད་དུས་ཙང་ན་དེ་ལ་འདུལ་བྱེད་ཀྱི་ཐབས་ཀྱང་མཐའ་ཡས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ང་རང་གིས་ཀྱང་ཨ་ནི་ཅིག་གསུང་རབ་མཐའ་ཡས་པ་ཅིག་ལ་ཡག་པ་ཐོས་བསམ་སྒོམ་གསུམ་གྱི་སྦྱངས་པ་བྱས་ནས་ཨ་ནི་ཁོ་ཚོ་ལ་ཡ་ཅིག་ཕན་ཅི་ཐོགས་རབ་ཅིག་བྱེད་དགོས་འདུག་བྱས་བྱས། ཁོ་རང་དགུང་ལོ་ཆུང་ཆུང་སྐབས་ནས་དེ་འདྲ་གསུངས་གནང་གི་རེད། དེ་གསུངས་པ་ནང་བཞིན་བྱས་ནས་ཅིག་དབང་ལུང་། དབང་དང་ལུང་དང་ཅིག་བཤད་པ་དེ་འདྲ་ཙམ་ལ་ཐུག་མ་ཡིན་པའི་བྱས་བྱས་ཅིག་དབང་མང་པོ་ཞུ་བསྡད་ཡ་དང་། དེ་ཅིག་ལུང་མང་པོ་ཞུ་བསྡད་ཡ་དང་ཅིག་དེ་འདྲའི་ཙམ་ཞིག་ལ་ཐུག་མ་ཡིན་པ་བྱས་བྱས། གཙོ་བོ་དེ་སོ་སོ་རང་ཉིད་རང་གིས་གཟིགས་རྟོག་མཛད་ནས། ད་སྤྱིར་བཏང་ཁོ་རང་བླ་མ་དང་བསྟེན་ཡག་བྱུང་རེད་བ། བླ་མ་ད་ཡོངས་འཛིན་རྣམ་པ་བཞི་ལ་སོགས་པ་བསྟེན་གནང་རེད། བསྟེན་ཡག་དུས་ཚོད་དེ་ད་ཉུང་ཉུང་རེད་ཅེས་རེད་བ། ཡིན་ན་ཡང་ད་ཡོངས་འཛིན་རྣམ་པ་བཞི་བསྟེན་ཚར་བའི་རྗེས་སུ་ཡིན་ན་ཡང་ཁོ་རང་རང་གིས་འགན་ཁུར་རུ་བཞེས་བྱས་ཨ་ནི་དཔེ་ཆ་དེ་ཚོ་ལ་ཡང་གཟིགས་རྟོག་གནང་ནས། ཨ་ནི་དམ་པའི་གི་ཆོས་ཀྱི་ཆེད་དུ། ཆོས་ཐོས་བསམ་སྒོམ་གསུམ་གྱི་ཆེད་དུ་དཀའ་བ་དཔག་ཏུ་མེད་པ་ཅིག་སྤྱད་གནང་ཡོད་རེད། དེ་ཡང་ཅིག་མི་མང་པོའི་གི་ཡོད་པའི་གི་ས་ཆ་ལ་བཞུགས་པ་ཡིན་ནའང་འདྲ། ཡང་ན་མི་ཞེ་དྲག་མེད་པའི་གི་དབེན་པ་ལ་བཞུགས་པ་ཡིན་ནའང་འདྲ། ག་དུས་ཡིན་པ་ཡིན་ན་ཡང་གསུང་རབ་ལ་ཡང་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་རྐྱང་རྐྱང་མཛད་ནས་རེད་བ། ད་དཔེ་ཆ་དེ་ཚོ་ཏོག་ཙམ་གོ་བ་ལོན་པའི་སྐབས་ལ་ཡང་དཔེ་མི་སྲིད་ཐུགས་དགྱེས་ཀྱི་རེད། དཔེར་ན། མི་ལོང་བ་གཅིག་གིས་གད་སྙིགས་ཀྱི་ནང་ལོགས་ནས་སྦར་ཉུལ་བརྒྱབ་ཡོང་དུས་ཙང་ཨ་ནི་ད་ནོར་བུ་ཅིག་རྙེད་ན་ད་དཔེ་མེད་རེད་བ། ད་ཁོ་ཞེ་པོ་ཅིག་དགའ་གི་རེད་བ། ཧ་ལས་པ་ཅིག་ག་རེ་ཞུ་བ། ད་ཅིག་བསམ་ཡུལ་ལས་འདས་པའི་གི་གནས་ཚུལ་འདྲ་པོ་ཅིག་བྱུང་བ་རེད་བ། འོ་ད་དེ་ནང་བཞིན་གོ་བ་རུ་ཏོག་ཙམ་ལོན་གནང་བའི་སྐབས་ལ་ཡང་ཁོང་དཔེ་མི་སྲིད་ཐུགས་དགྱེས་པོ་ཞེ་པོ་གནང་གི་རེད། དེ་ནས་ཡང་མཚམས་མཚམས་གོ་བ་མ་ལོན་པའམ་ཅིག་མ་མཁྱེན་པ་དེ་འདྲ་བྱུང་བའི་སྐབས་ལ་ཡང་ད་ང་ནི་ད་ང་དངོས་གནས་དྲང་གནས་ཀྱི་ཆོས་ཀྱིས་ཕོངས་པ། ཆོས་མི་ཤེས་མཁན་གྱི་ད་སྒྲིབ་པ་མཐུག་པོ་ཡོད་བསྡད་མཁན་ཅིག་རེད་འདུག་གསུངས་ནས། དེ་གི་སྐུ་ཁམས་འཁྲུགས་རེད་བ། སྐུ་གཟུགས་ཡིན་ན་ཡང་འཁྲུགས། གཟིམ་མི་ཁུག་པ་ཙམ་གྱི་ཐུགས་ཁྲལ་དང་སྡུག་བསྔལ་ཆེན་པོ་གནང་གི་རེད། གཟིམ་ཅིག་ད་ཁུག་མ་རེད། ད་ག་ནང་བཞིན་སྤྱན་ཆབ་དེ་ཚོ་ཤོར་ནས་སྤྱན་ཆབ་བཞིན་ད་ང་དཔེ་མི་སྲིད་དེ་དཔེ་སྡིག་པ་སྒྲིབ་པ་ཅན་དཔེ་མེད་རེད་འདུག་དཔེ་གསུང་རབ་ཀྱི་དོན་གོ་གི་མི་འདུག་གསུངས་བྱས་དེ་འདྲས་ཀྱི་པ་ག་རེ་ཞུ་ཅིག་སྡུག་བསྔལ་ཆེན་པོ་ཐུགས་ཁྲལ་ཆེན་པོ་གནང་གི་རེད། ཡིན་ན་ཡང་ད་མདོར་ན་ཅིག་ཚེ་རབས་སྔོན་གྱི་སྦྱངས་སྟོབས་དང་། ད་ག་ནང་བཞིན་གྱི་བླ་མ་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཚིག་དོན་གྱི་གསུང་རབ་ཀྱི་དོན་མང་པོ་ཅིག་ད་དངོས་སུ་ཅིག་ཡོངས་འཛིན་དགེ་བའི་བཤེས་གཉེན་གྱིས་མར་བསླབ་མཁན་མེད་པ་ཡིན་ན་ཡང་ཁོ་རང་གི་སྦྱངས་སྟོབས་ལ་བརྟེན་ནས་ཨ་ནི་ཤེས་འགྲོ་གི་ཡོད་རེད། ད་མི་བསྐྱོད་རྡོ་རྗེ་གི་གནང་སྟངས་གནང་ལུགས་ར་བ་དེ་དེ་འདྲ་གནང་བྱས་ཕྱག་དཔེ་གཟིགས་ཡག་དེ་ཚོ་ལ་ཡག་པའི་ཐུགས་བརྩོན་འགྲུས་ཆེན་པོ་གནང་གི་ཡོད་པ་ཡིན། ད་དེ་ལ་སྐུ་འཁོར་ཞབས་ཕྱི་ཁ་ཅིག་གིས་ཡང་ཁ་བཏང་གི་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། ཁོ་ཚོས་ག་རེ་ལབ་དགོས་རེད་ཟེར་ན། ད་དེ་བསྟན་པ་ལ་ཕན་ཐོགས་ཞེ་དྲག་མེད་དེ་གི་དཔེ་དེབ་ལྟ་ཡག་དང་། དོགས་གཅོད་བྱས་ཟེར་ཡག་རེད་པ། ཟིན་བྲིས་བྲིས་ཟེར་ཡག་ཞུ་དག་གནང་ཟེར་ཡག་དེ་ཆོ་ག་རེ་རེད་ཟེར། རེད་པ། དེ་ཚོའི་གི་ཆེད་དུ་དེ་ནི་དབུས་གཙང་གི་ལུང་པ་འབུལ་བ་ཕུལ་མཁན་ཞེ་དྲག་མེད་པའི་ས་ཆ་འདི་ལ་ཡང་སྡུག་རུས་བྱས་ནས་བཞུགས་བསྡད་ཡོད་རེད་ད། སྡུག་རུས་བྱས་ནས་དཔེ་ཆ་གཟིགས་ཡག་དང་དོགས་གཅོད་བྱེད་ཡག་དང་དེ་ཚོའི་ཆེད་དུ། ཨ་ནི་ད་དབུས་གཙང་ལ་ཡང་འབུལ་བ་ཕུལ་མཁན་མེད་ད། སྐོར་ཅིག་ཟང་ངེ་ཟིང་ངེ་ཞེ་དྲག་མེད་པ་ཡིན་དུས་དེ་ཚོ་ལ་ཡག་པའི་ས་ཆ་དེ་ཚོ་ལ་སྡུག་རུས་བྱས་ནས་བཞུགས་དེར་ག་ཕན་ཐོགས་རེད། དེ་ལས་ཁམས་ཀྱི་ས་ཆ་དེ་ཚོ་ལ་མར་ཕེབས་ནས། ཟས་ནོར་ཆར་ལྟར་འབབ་པའི་ས་ཆ་དེ་ཚོ། ཟས་དང་ནོར་བའི་ཆར་ལྟར་འབབ་ཡོང་མཁན། འབུལ་བ་བའི་ཆར་ལྟར་འབབ་ཡོང་མཁན་ས་ཆ་དེ་ཚོར་ཕེབས་ན། ཡག་པོ་ཡོད་རེད་བ། འཁོར་ཁྲི་ཕྲག་མང་པོ། འཁོར་སློབ་མ་ཁྲི་ཕྲག་མང་པོ་བསྐྱངས་ནས། དེ་ནི་བཤད་སྒྲུབ་ཀྱི་བསྟན་པ་བཙུགས་ཆོག་གི་རེད་བ། བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེན་པོ་བཙུགས་ཆོག་གི་རེད་བ། དེ་འདྲ་བཙུགས་ན་ཡག་པོ་འདུག་བ། ད་སྐུ་མདུན་གྱིས་ད་ལྟ་གནང་བསྡད་ཡ་དེ་སྤུ་གུའི་རྩེད་མོ། དངོས་གནས་སྤུ་གུའི་རྩེད་མོ་ཆོ་མེད་པའི་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ཟེར་བྱས་བྱས། དེ་འདྲས་ཀྱི་སྐུར་འདེབས་ཞུ་མཁན། ལོག་ལྟ་བྱེད་མཁན་དེ་འདྲས་ཡོང་གི་རེད། ལྷག་པར་དུ་ཟང་ཟིང་དང་འབུལ་བ་ལ་ཡང་དགའ་བོ་ཡོད་མཁན་གྱི་འཁོར་སློབ་མ་མང་པོ་ཅིག་དབུས་གཙང་ལ་ཡང་སྡོད་མ་སྐྱིད་ནས། དབུས་གཙང་ལ་ཡང་ད་ཀརྨ་པ་དང་མཉམ་དུ་བསྡད་ན་བསྡད་མ་སྐྱིད་ནས། ད་ཅིག་རང་རང་སོ་སོའི་གི་ཡུལ་དང་ལུང་པ་ལ་ཡང་ཕར་ཕྱིན་བྱས་ཅིག་ཆོས་བརྒྱད་སྒྲུབ་ཡག་དང་སྡིག་པའི་ཟས་ཟ་ཡག་ལ་ཡང་བྲེལ་བ་ཞེ་པོ་ཅིག་ལངས་བྱས། ད་སང་ཉིན་གནངས་ཉིན་ཟེར་ནས་པས་སང་ཉིན་འགྲོ་གི་ཡིན། གནངས་ཉིན་འགྲོ་གི་ཡིན་ཟེར་ལབ་ནས། ཨ་ནི་པས་སྐུ་མདུན་ལ་ཡང་མ་བསྡད་པ་བྱས་བྱས་འགྲོ་མཁན་མང་པོ་ཡོད་རེད། ད་འདི་བསྟེན་ཆོག་ག་རེད་ཟེར། དེ་བཀའ་བརྒྱུད་པ་ལ་དད་པ་ཡོད་མཁན་ནི་ཞེ་དྲག་མི་འདུག་འབུལ་བ་ཕུལ་མཁན་ནི་མི་འདུག་ད་དེ་ལས་སོ་སོའི་ལུང་པ་ལོག་སོང་དགའ་ས་རེད་ཟེར་ལོག་འགྲོ་གི་ཡོད་ཟེར་བ་ད། ཡིན་ན་དེ་ལ་ཡང་མི་རྒྱུད་དེ་ཚོ་དམིགས་བསལ་གྱི་གར་ཤོག་དེ་ཚོ་ལ་ཡང་དམིགས་བསལ་གྱི་སྡུག་ག་གང་གསུངས་མ་རེད། པའི་རྔན་པ་རྒྱགས་ཚད་གནང་བཏང་བཞག་རེད་གསུངས་འདུག་བ། རྔན་པ་རྒྱགས་ཚད་ཀྱི་ད་ཁྱོད་རང་ཚོ་ལོག་སོང་ད་འགྲིག་གི་རེད་གསུངས་ནས་ཕར་བཏང་བཞག་ཡོད་ཟེར་བ། ད་ཕྱོགས་གཅིག་ནས་བཤད་ན་དེ་སེམས་སྐྱོ་པོ་རེད་དོ། དཀོན་མཆོག་མཁྱེན། སློབ་མས་བླ་མ་བློས་བཏང་བཞག་རེད་བ། སློབ་མས་བླ་མ་བློས་བཏང་འདི་ནི་པའི་རྒྱུགས་འགྲོ་གི་རེད་བ། དེ་སེམས་སྐྱོ་པོ་རེད་འདུག་བ། ཡིན་ན་ད་ལྟ་ང་ཚོས་བསམ་བློ་བཏང་ན། མི་བསྐྱོད་རྡོ་རྗེ་གི་ཕྱག་དཔེ་ལ་གཟིགས་རྟོག་གནང་། དེ་འདྲ་བའི་གི་ད་གང་ལྟར་ཅིག་ག་རེ་ཞུ་བའི་ཅིག་གསུང་རབ་ལ་ཡང་ཐུགས་སྣང་རབ་ཆེན་པོ་ཅིག་གནང་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོ་དེ་ནས་ཅིག་སྤྱིར་ཀརྨ་བཀའ་བརྒྱུད་བར་ས་སྤྱིར་དྭགས་པོ་བཀའ་བརྒྱུད་ཡང་སྒོས་སུ་ཀརྨ་བཀའ་བརྒྱུད་འདི་ད་ལྟ་ང་རང་ཚོ་ཅིག་དངོས་གནས་དྲང་གནས་གསུང་རབ་ལ་ཡང་སངས་རྒྱས་ཀྱི་གཞུང་ཆེན་པོ་ཅིག་གསུང་རབ་ལ་ཡང་ཅིག་ད་ཅིག་ག་རེ་ཞུ་བ་ད་ཅིག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་མིག་ཕྱེ་ཡག་ར་བ་ཅིག་དང་ད་ག་ནང་བཞིན་གཞུང་ཆེན་མོ་ལ་ཡང་ཅིག་འབྲེལ་བ་ཡོད་བསྡད་པ་འདི་ཁོང་གི་བཀའ་དྲིན་རེད་པ། ཁོང་གིས་དེ་འདྲའི་ཅིག་སྡུག་རུས་གནང་མེད་ན། སྐབས་དེ་དུས་ད་འབུལ་བ་གང་ཆེ་རེད་བ། མི་གང་མང་གི་ས་ཆར་རྐྱང་རྐྱང་ཕེབས་ནས་དེ་འདྲས་ཀྱི་ཐུགས་བྲེལ་རྐྱང་རྐྱང་མཛད་ནས་བཞུགས་བསྡད་ན། ད་ལྟ་ང་རང་ཚོར་གང་གང་རག་ཡ་མི་འདུག་ག་ད། བྱས་ཙང་དེའི་རྒྱུ་མཚན་དེ་ནི་མི་བསྐྱོད་རྡོ་རྗེ་མཛད་པ་རྣམ་ཐར་དེ་ལྟར་གནང་པ་དེ་ལ་སྔོན་མ་སྐུ་ལས་བྱུང་ཡོད་རེད། ད་ལྟ་ང་རང་ཚོས་ཀྱི་དེ་ནི་བསྟོད་བསྔགས་ཞུ་དགོས་ཡ་གཅིག་དང་རྗེས་སུ་ཡི་རང་ཞུ་དགོས་ཡ་གཅིག་རེད་འདུག་ག། སྔོན་མ་རྒྱལ་ཚབ་རིན་པོ་ཆེ་གིས་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གིས་དེ་གསུངས་མྱོང་། དེ་བདེན་པ་རུ་རེད་ཤག། ད་མི་བསྐྱོད་རྡོ་རྗེ་དེ་སྔོན་མ་ཕེབས་སོང་ཡག་པོ་བྱུང་འདུག་གསུངས། ད་མི་བསྐྱོད་རྡོ་རྗེ་དེ་ད་ག་རེ་ཞུ་དེ་ཅིག་བཀའ་བརྒྱུད་གོང་མ་བྱས་ནས་དཔེ་དེ་བསྐལ་པ་སྔ་མོ་བྱོན་པ་ཡིན་ཙང་དེ་ཡག་པོ་བྱུང་འདུག། ད་དེང་སང་དེ་འདྲས་རེད་བྱོན་ན་ཅང་མི་བསྐྱོད་རྡོ་རྗེ་ལ་ཅང་བརྩི་ས་མ་རེད། ཅང་བརྩི་ས་མ་རེད་གསུངས། དེ་བདེན་པ་འདྲ་ཅིག་རེད། ད་དེང་སང་ལ་མི་བསྐྱོད་རྡོ་རྗེ་རིན་པོ་ཆེ་དངོས་སུ་ཕེབས་ན་ཡང་ང་ཚོས་འདི་ལབ་དགོས་རེད་ད་ཡང་། ད་དེ་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ད་དེ་འགྲིག་གི་མི་འདུག་འདི་གནང་དགོས་འདུག་དེ་གནང་རོགས་བྱེད་ཀྱི་མི་འདུག་ད་ལབ་ཡ་ཡོད་རེད་ད་ང་ཚོ་ལ། རྣམ་རྟོག་ད་ཁོ་ག་རེ་ཞུ་བ་ཅིག་རྣམ་རྟོག་ད་ཆར་ལྟར་བབས་ནས་བསྡད་ཡོད་རེད་བ། དངོས་གནས་བྱས་པ་ཡིན་ན་སྐབས་དེ་དུས་ཙམ་ད་སྐུ་མདུན་ལ་མ་དད་པ་བྱེད་ཅིང་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་ལ་ཅིག་སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་དད་པ་མ་སྐྱེས་པའི་རྟགས་རེད་ཕྱིར་བ། རེད་མ་གཏོགས་དངོས་གནས་དྲང་གནས་བྱས་པ་ཡིན་ན་ཁམས་ཀྱི་ལུང་པ་ལ་ཡང་ཟས་ནོར་ཆར་ལྟར་འབབ་པ་ལྟ་བུ། ཟས་ནོར་ཆར་ལྟར་འབབ་པའི་ལྟ་བུའི་གི་དེ་ནས་འཁོར་ལོངས་སྤྱོད་གང་དེ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་འདུག་གོ་དགོངས་པ་ཡིན་པ་ཡིན་ན། ཨ་ནི་ཁོ་དབུས་གཙང་གི་ལུང་པ་ལ་ཡང་བསྡུ་ཆོག་ཡ་རུ་ཡོད་རེད་པ། ག་རེ་ཟེར་ན་ཁོ་ཉི་མ་གཅིག་གི་ཞལ་འདོན་གྱི་ཆེད་དུ་སྒོ་གསུམ་གྱི་དགེ་བའི་རྩ་བ་ཉི་མ་གཅིག་གི་གཞན་གྱི་ཞལ་འདོན་གྱི་ཆེད་དུ་སྒོ་གསུམ་གྱི་དགེ་བའི་རྩ་བ་དེ་གཅིག་བསྔོ་བ་ཅིག་གནང་བཞག་ན། དབུས་གཙང་མི་མགོ་དེ་བྱང་མི་མེད་ཀྱི་ལུང་སྟོང་ལ་བྱོན་པ་ཡིན་པས་ན། ཟས་ནོར་འཁོར་ལོ་སྤྲིན་ལྟར་དུ་ཆར་ལྟར་འབབ་རྒྱུ་ཡིན་པ་དེ་བཤད་མ་དགོས་པ་རེད་གསུངས་འདུག་བ། ཡིན་ན་ཡང་ད་ཁོ་དེ་འདྲས་ཀྱི་ཐུགས་བཞེད་འདྲ་པོ་ཅིག་ཁོ་རང་ལ་ཡོད་མ་རེད། ཁོ་རང་དེ་འདྲས་ལ་ཐུགས་མཉེས་པོ་ཡོད་མ་རེད། དབུས་གཙང་ལ་ཡང་ཅིག་འཁོར་སློབ་མ་བསྡུ་མ་ཐུབ་པ་མ་རེད། འབུལ་བ་ཅིག་བཞེས་རྒྱུ་མེད་པ་མ་རེད། དེ་ཡིན་ན་ཡང་དེ་འདྲས་ཀྱི་ཐུགས་བཞེད་མེད་པ་ཡིན་དུས་ཙང་དེ་འབད་བརྩོན་གནང་གི་ཡོད་མ་རེད། འབད་བརྩོན་གནང་ན་ད་ཁོ་བྱས་ད་ཁོ་ཐབས་ཤེས་ཡོད་རེད་པ་ད། སྐབས་དེ་དུས་ཙང་ནས་ཀརྨ་པ་ལ་ཡ་ཨ་ནི་ཅིག་ག་རེ་ཞུ་ཅིག་དད་འདུན་ཞུ་མཁན་ནི་མང་པོ་ཡོད་རེད། དེ་ནས་ཅིག་ག་རེ་ཞུ་རེད། ཆོས་སྲིད་གཉིས་ཀའི་ཐོག་ནས་ད་ཅིག་དབང་ག་རེ་ཞུ་ཆོས་སྲིད་གཉིས་ཀའི་ཐོག་ནས་ཅིག་སྟོབས་འབྱོར་ཤིན་ཏུ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་གནང་ན་ད་གནང་ཡ་ཡོད་རེད། ད་ཁོ་གནང་འདོད་མེད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་དེ་འདྲ་བྱུང་བ་རེད་པ། ད་དངོས་གནས་དྲང་གནས་བྱས་ན་སྐབས་དེ་དུས་ཀྱི་མི་དེ་ཚོས་ཀྱི་རེ་བ་རྒྱག་ཡ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ཁོ་ཚོས་ཀྱི་ད་བསམ་པ་རེ་བ་དང་རེ་བ་རྒྱག་ཡ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ཁོ་ཚོས་ཀྱི་ད་བསམ་འཆར་ལ་ག་རེ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ད་ཁོ་ཚོས་ཀྱི་བསམ་བློ་དང་འཆར་གཞི་རེ་བ་ཅིག་ཆེ་ཤོས་རེ་བ་དེ་ག་རེ་བཞག་གི་ཡོད་རེད་ཟེར་ན། ད་ཆོས་འཇིག་རྟེན་གཉིས་ཀའི་ཐོག་ནས་སུ་ཡི་འོག་ཏུ་ཡང་སྡོད་མི་དགོས་པ་བསམ་པ་རེད། སུ་ལ་ཡང་མགོ་སྒུར་མི་དགོས་པ་དེ་འདྲས་ཀྱི་ས་ཆ་ཅིག་ལ་ཕེབས་ནས། རེད་པ། མི་བསྐྱོད་རྡོ་རྗེ་དེ། ཆོས་འཇིག་རྟེན་གང་གི་ཆ་ནས་པའི་སུའི་འོག་ལ་མགོ་སྒུར་མི་དགོས་པ། ད་དབུས་གཙང་ལ་བཞུགས་བསྡད་ན་དབུས་གཙང་ལ་སྐབས་དེ་དུས་ཙང་ནས་ད་དབུས་གཙང་ལ་ཁོ་རྒྱལ་པོ་ཡོད་རེད་པ། དེ་འདྲ་ཡིན་དུས་ཡང་དེ་ཏོག་ཙམ་བསྟུན་དགོས་རེད་པ། ད་ཁམས་ཀྱི་ལུང་པ་དེ་ཚོ་ལ་དམིགས་བསལ་གྱི་རྒྱལ་པོ་ཟེར་ཡ་རུ་དེ་འདྲ་གང་མེད་པ་ཡིན་དུས་ཙང་རྒྱལ་པོ་དབུས་གཙང་ནང་བཞིན་གྱི་དེ་འདྲ་གི་པའི་སྤྱི་ཡོངས་ལ་ཡང་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་མེད་པ་ཡིན་དུས་ཙང་ད་གང་འདོད་འདོད་རུ་བྱས་ཡོད་ས་རེད་པ། བྱས་ཙང་སུའི་འོག་ལ་ཡང་མགོ་སྒུར་མི་དགོས་པའི་ས་ཆ་ཅིག་ལ་ཕེབས། དེའི་གི་ས་ཆ་དེ་ལ་ཡང་དེ་ནས་པའི་གཞན་ལ་བཀའ་གང་འདོད་འདོད་བཏང་། རེད་པ། མ་བཀའ་གང་འདོད་འདོད་བཏང་། རང་གི་སེམས་ལ་དྲན་ཚད་ཐམས་ཅད་པའི་ལག་བསྟར་བྱེད། དེ་ནས་མི་གཞན་དག་གིས་ལྐོག་ལབ་ཅིག་བརྒྱབ་ཡོང་ན་ཡང་འོ་ད་དེ་ཚུར་ཟིན་ནས་འོ་སྲོག་གཅོད་བཏང་ནས་རེད་པ། འོ་ཁྱོད་དཔེ་མེད་གང་མིན་ཚད་ཡིན། ང་ལ་ལྐོག་ལབ་བརྒྱབ་ནས་ཟེར་ནས་ད་ཁོ་པའི་ག་རེ་ཟེར། སྲོག་གཅོད་པ་ཙམ་གྱིས་དེ་ནི་ཆད་པ་སྤྲད། ཡང་ཆད་པ་སྤྲད་ཚར་བའི་རྗེས་ལ་ག་རེ་ལབ་ཟེར། ཨོ་ཁོ་ལ་ཆད་པ་སྤྲད་ཡ་དེ་ལ་ང་ལ་ཐེ་གཏོགས་མེད། ངའི་གི་དེ་ནི་ཞབས་ཕྱི་དང་ངའི་ཕྱག་མཛོད་དེ་ཚོ་གིས་ཅིག་བཟོས་བཞག་རེད་མ་གཏོགས་ང་དེ་ལ་ཐེ་གཏོགས་མེད་བྱས་ནས་དེ་ནི་ག་རེ་ཟེར་ཅིག་དེ་འདྲས་ཀྱི་དཔེ་ཅིག་སོ་སོ་བླ་མ་ཆེན་པོ་ཡིན། ཆོས་པ་བཟང་པོ་ཡིན་མདོག་མདོག་བྱས་དེ་འདྲས་ཀྱི་རྫུན་ཆེན་པོ་བཤད། སངས་རྒྱས་ཀྱི་བསྟན་པ་དེ་དབང་ཤེད་ཀྱིས་འཛིན་པ་ཅིག་སངས་རྒྱས་ཀྱི་བསྟན་པ་དེ་བཤད་སྒྲུབ་ཀྱིས་འཛིན་པ་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་དེ་ཅིག་དབང་ཆ་དང་སྟོབས་འབྱོར་གྱིས་འཛིན་པ་དེ་འདྲས་ཅིག་ལ་ཡ་མི་མང་པོ་ཅིག་གིས་བསྟན་པ་འཛིན་པ་ཟེར་ཡ་རུ་དེ་འདྲས་ཅིག་ལ་གོ་བ་ལེན་བསྡད་ཡ་ཅིག་དང་། འོ་ད་དེ་འདྲས་ཅིག་བྱུང་ན་ཨ་ནི་འཆར་གཞི་ཡག་པོ་ཞེ་པོ་ཅིག་བྱུང་འདུག་བསམ་པ་རུ་ཅིག་ད་སྐབས་དེ་དུས་ཙམ་མི་མང་པོ་ཅིག་དེ་དྲན་བསྡད་ཡོད། ད་ད་གིན་མི་བསྐྱོད་རྡོ་རྗེར་ཞུ་བསྡད་མཁན་དེ་ཚོ་དེ་དྲན་བསྡད་ཡོད་རེད། ཡིན་ན་ཡང་དེ་འདྲས་ཅིག་གནང་པ་ཡིན་མིན་ན། དམ་པའི་ཆོས་ཚུལ་བཞིན་ཉམས་སུ་ལེན་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། དེ་སྐྱུག་བྲོ་བའི་ལས་ཀ་ཅིག་རེད། རེད་པ། དེ་སྐྱུག་བྲོ་བའི་ལས་ཀ་ཅིག་རེད། དེ་དམ་པའི་ཆོས་དང་མ་མཐུན་པའི་ལས་ཀ་ཅིག་རེད་པ། དེ་ནས་དེ་འདྲའི་ནང་དགོངས་པ་ཡོད་མ་རེད། གང་ལྟར་ཉམ་ཆུང་ཆུང་བྱས་ནས། ད་མི་དེ་ཚོ་ལ་བསྟུན་གྱིན་བསྟུན་གྱིན་མ་གཏོགས་ཅིག་གིས་དེ་འདྲའི་གི་ད་ཅིག་སོ་སོ་དབང་ཆ་ཆེན་པོ་ཡོང་ཡ་དང་ཅིག་དེ་འདྲའི་གི་དཔེ་ཅིག་སོ་སོ་ལ་ཅིག་རང་དབང་འདྲ་ཆེན་པོ་ཞེ་པོ་ཅིག་ཡོང་བྱས་དེ་འདྲའི་གི་ད་དཔེ་ཅིག་གཞན་དབང་དུ་བསྡུ་ཡ་རེད་པ། དེ་འདྲའི་གི་དགོངས་པ་བཞེས་ཀྱི་ཡོད་མ་རེད། མདོར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ལས་དང་བྱ་བ་ག་འདྲ་ཅིག་མཛད་པ་ཡིན་ན་ཡང་། རང་དོན་དང་ཆོས་བརྒྱད་ཀྱི་ཞེན་པ་མེད་པ། བསྟན་པ་དང་འགྲོ་བ་ལ་ཕན་པ་ཁོ་ནའི་གི་བསམ་སྦྱོར་རྣམ་པར་དག་པ་དེ་འདྲས་ཀྱི་གནང་ཡག་གི་ད་ཅིག་ག་རེ་ཞུ་དགོངས་པ་དེ་འདྲས་ཅིག་བཞེས་གནང་གི་ཡོད་རེད། དེ་འདྲས་ཅིག་བཞེས་གནང་གི་ཡོད་པ་ཡིན་དུས་ཙང་ན་མཚམས་མཚམས་མི་བསྐྱོད་རྡོ་རྗེ་གིས་ཏོག་ཙམ་ཡང་རྫིག་པོ་འདྲ་དེ་འདྲ་གསུངས་འདུག་ཨ། ད་ནམ་རྒྱུན་དེ་ཞེ་དྲག་ཞེ་དྲག་གསུང་གི་མི་འདུག་ཨ། ད་ནམ་རྒྱུན་ད་ང་ལས་སྡུག་ཙམ་མེད། ང་ལས་སྐྱོ་ཙམ་མེད། ད་ང་སྡིག་པ་ཅན་སྒྲིབ་པ་ཅན་དཔེ་མེད་ཡིན་གསུང་གི་འདུག་ཨ། ད་ཡང་མཚམས་མཚམས་ཡང་ཏོག་ཙམ་ཅིག་ཡང་གསུང་ཏོག་ཙམ་ཅིག་ཅིག་གཟི་བརྗིད་ཅིག་ཡང་དེ་འདྲས་གནང་གི་རེད། དེ་འདྲ་ཡིན་དུས་མཚམས་མཚམས་ག་རེ་གསུང་གི་རེད་ཟེར་ན། རྒྱལ་བ་རྒོད་ཚང་པས་གསུངས་པ་ནང་བཞིན། རྒྱལ་བ་རྒོད་ཚང་པས་གསུངས་པ་ནང་བཞིན། ཨ་ནི་དཀའ་བ་ཐམས་ཅད་ང་རང་གི་དེ་ངའི་ཚིག་དེ་མར་ཞིག་སྐྱོར་གི་ཡིན། རྗེ་རྒོད་ཚང་པས་གསུངས་པ་ནང་བཞིན། དཀའ་བ་ཐམས་ཅད་ང་རང་གིས་སྤྱད་ཡོད་པས། ཁྱེད་ཚོ་རེ་བ་བཅས་པ་རྣམས་སྐྱིད་པོ་རེད། གསོལ་བ་ཐོབ་ཤོག་རྣམ་ཐར་བཟུང་ཤོག་དང་ཁོ་བོས་མི་བསླུ་བ་ཡིན་ཞེས་མི་འཇིགས་པའི་དབུགས་ཆེན་པོ་ཡང་ཡང་བསྩལ་བ་རེད། བྱས་ཙང་དེ་ག་རེ་གསུངས་རེད་ཟེར་ན། མི་བསྐྱོད་རྡོ་རྗེ་གིས་མཚམས་མཚམས་གསུང་གི་རེད། ག་དུས་ནས་གསུང་མ་རེད། མཚམས་མཚམས། ད་རྒྱལ་བ་རྒོད་ཚང་པས་སྔོན་མ་གསུངས་པ་རེད། ག་རེ་གསུངས་ཡོད་ཟེར་ན། ད་ཁྱེད་རང་ཚོ་སློབ་མ་དེ་ཚོ་ཚང་མ་ཁྱེད་རང་ཚོ་སྐྱིད་པོ་རེད། ག་རེ་ཟེར་ན། དཀའ་བ་སྤྱད་དགོས་པ་ཐམས་ཅད་ངས་སྤྱད་ཚར་ཡིན། ད་ཁྱེད་རང་ཚོ་ལ་ངས་མར་གདམས་ངག་དེ་སྤྲད་བཞག་པ་ཙམ་གྱིས་ཁྱེད་རང་ཚོ་གྲོལ་འགྲོ་གི་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚོ་སྐྱིད་པོ་རེད་གསུངས་ཡོད་རེད། འོ་ད་དེ་ནང་བཞིན། དཀའ་ལས་གང་ག་ངས་བརྒྱབ་པ་ཡིན། བརྒྱབ་པ་ཡིན། དེ་འདྲ་ཡིན་དུས་ཙང་ན་ཁྱེད་རང་ཚོ་ང་ལ་རེ་བ་བྱེད་མཁན་དེ་ཚོ་ཚང་མ་ཁྱེད་རང་ཚོ་སྐྱིད་པོ་རེད། ད་ཁྱེད་རང་ཚོའི་ལས་ཀ་དེ་ག་རེ་རེད་ཟེར་ན། ང་ལ་ཡང་དེ་ནས་ཐེ་ཚོམ་མེད་པ། དེ་འདྲས་ཀྱི་ཡིད་ཆེས་པའི་གསོལ་བ་ཐོབ་ཤོག་ད་ག་ནང་བཞིན་ངེད་ཀྱི་མཛད་པ་རྣམ་ཐར་ག་རེ་བསྟན་པ་འདི་ཁྱེད་རང་ཚོས་མཛད་པ་རྣམ་ཐར་དེ་དེ་ཇི་མ་ཇི་བཞིན་ཁྱེད་རང་ཚོ་བཟུང་ཐུབ་པ་གྱིས་ཤོག་དེ་འདྲས་ཅིག་བྱུང་སོང་ན་ངས་ཁྱེད་རང་ཚོ་བསླུ་གི་མ་རེད། མགོ་བོ་སྐོར་གི་མ་རེད། ཚེ་འདི་ཕྱི་གཉིས་ལ་ངས་བསླུ་གི་མ་རེད་བྱས་བྱས་དེ་འདྲས་ཀྱི་ད་གང་ལྟར་ཅིག་མི་འཇིགས་པའི་གདེང་ཟེར་ན་མི་འཇིགས་པའི་དབུགས་ཆེན་པོ། ད་གང་ལྟར་མི་ཚང་མ་ལོ་ཅིག་ཨོ་ཧོ། ད་དེ་འགྲིག་སོང་བསམ་བསམ་རོ་ཅིག་དེ་འདྲས་ཅིག་གི་ད་གང་ལྟར་ཅིག་དབུགས་དབྱུང་ཆེན་པོ་བསྩལ་གནང་གི་རེད་གསུངས་འདུག་བ། ད་དེ་ག་དུས་ནས་གསུང་གི་མ་རེད་བ། ཡང་མཚམས་མཚམས་གསུང་གི་འདུག་བ། སྤྱིར་བཏང་མི་བསྐྱོད་རྡོ་རྗེ་གིས་མཚམས་མཚམས་ད་ཁོང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་མདོག་མདོག་རུ་ཅིག་གསུང་གི་འདུག་བ། མཚམས་མཚམས་ད་སེམས་ཅན་ཐ་མལ་པ་ཁྱི་དང་ཕག་པ་ལས་སྡུག་ཅིག་ཡིན་མདོག་མདོག་ཅིག་གསུང་གི་འདུག་བ། ད་དེ་ནས་དུས་སང་གང་ལྟར་མི་འདྲ་མི་འདྲ་ལ་ཡ་ད་གང་ལྟར་ཅིག་གསུང་སྟངས་འདྲ་མི་འདྲ་ཡོང་གི་འདུག་བ། ད་ཡིན་ན་ནམ་རྒྱུན་ཕལ་ཆེར་ལ་ད་ང་ཅིག་བྱང་ཆུབ་སེམས་དཔའ་ཡིན། སངས་རྒྱས་ཀྱི་སྤྲུལ་པ་ཡིན་དེ་འདྲ་ཙང་གསུང་མ་རེད། ད་ཡིན་ན་མཚམས་མཚམས་ཡང་ཅིག་སློབ་མ་སྣོད་དང་ལྡན་པ་ཁ་ཤས་ལ་རེ་ཟུང་ལ་ཡང་དེ་འདྲ་བཀའ་གནང་གི་འདུག་བ། ད་དེ་སྐོར་བླ་མ་སྐྱེས་བུ་དམ་པ་གོང་མ་མང་པོ་ཅིག་གི་ལུགས་སྲོལ་དེ་འདྲ་རེད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ཁ་སང་སྔོན་མ་ངས་ཀརྨ་པ་དེ་བཞིན་གཤེགས་པའི་གི་རྣམ་ཐར། ད་ལྟ་དེ་མི་ཉག་མཁས་པ་མི་ལྔ་ཟེར་བྱུང་རོགས། དེ་བཞིན་གཤེགས་པའི་སྐབས་ལ་ཡ། མི་ཉག་མཁས་པ་མི་ལྔའི་ནང་ནས་མི་ཉག་འཇམ་དབྱངས་གྲགས་པ་ཟེར་ཡ་དེ། ཨ་ནི་དེ་བཞིན་གཤེགས་པའི་སློབ་མ་རེད། ཁོང་གི་རང་རྣམ་ཅིག་འདུག་རང་རྣམ་དེའི་ནང་ལོགས་ལ་ཡ། ཨ་ནི་ཁོང་དེ་བཞིན་གཤེགས་པ་མཇལ་ཁ་ཕེབས་དུས་ཙ་ནས་ཨ་ནི་དེ་བཞིན་གཤེགས་པ་དང་མཉམ་དུ་བཀའ་མོལ་ག་རེ་བྱུང་ཡོད་པ་དེའི་སྐོར་མང་པོ་ཞིག་བྲིས་གནང་ཤག་ཁ་སང་ངས་དེ་བཞིན་གཤེགས་པའི་སྐོར་ཞུ་དུས་ཙ་ནས་དེ་རྣམ་ཐར་དེ་མཇལ་ཡག་མ་བྱུང་། རྗེས་མ་མི་དེ་བཞིན་གཤེགས་པའི་སྐོར་ཚང་མ་ཞུ་ཚར་དུས་ཙ་ནས་གཞི་ནས་རྣམ་ཐར་དེ་མཇལ་ཡག་རུ་བྱུང་སོང་ཨ། དེ་ནས་ཡིན་དུས་དེའི་ནང་ཁ་ཤས་ཨོ་ད་དེ་དུས་བཤད་ཡག་བྱུང་མི་འདུག་དཔེ་བསགས་འདུག་བསམ་བསམ་རུ་དེ་འདྲའི་ཁ་ཤས་ཅིག་བྱུང་སོང་། ཨོ་ད་དེ་ནས་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། མི་ཉག་འཇམ་དབྱངས་གྲགས་པ་དང་དེ་བཞིན་གཤེགས་པ་གཉིས་བཀའ་མོལ་གནང་པའི་སྐབས་ལ་ཡང་། ད་ཡང་ཅིག་དམིགས་བསལ་གྱི་ཡང་སྐོར་ཅིག་ག་རེ་ཞུ་ཡ་ཅིག་ཡི་དམ་ལྷ་ཡི་ཞལ་གཟིགས་པ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་དེ་བཞིན་གཤེགས་པ་ཁོ་རང་ལ་ཡང་ཅིག་མངོན་ཤེས་ཡོད་པ་དང་དེ་ཚོའི་སྐོར་དེ། བཀའ་མོལ་གནང་དུས་ཙ་ན་ཁོང་ལ་བཀའ་མོལ་གནང་འདུག་བ། ད་ཁོང་ཅིག་སློབ་མ་སྣོད་དང་ལྡན་པ་ཡིན་ཙང་ཁོང་ལ་བཀའ་མོལ་གནང་གི་འདུག་བ། བཀའ་མོལ་གནང་པའི་སྐབས་ལ་ཡང་མཚམས་སུ་གསོལ་དཔོན་ཡོང་གི་འདུག་བ། གསོལ་དཔོན་ཡོང་རྗེས་གསོལ་ཇ་ཞུ་ག་ཡོང་གི་འདུག་བ། གསོལ་ཇ་ཞུ་ག་ཡོང་དུས་ཙ་ན་གསོལ་དཔོན་སླེབས་དུས་ཙ་ན་ལམ་སང་བཀའ་མོལ་མཚམས་བཞག་བཀའ་མོལ་ཙང་གསུངས་མ། ལམ་སང་དེ་བཀའ་མོལ་དེ་མཚམས་བཞག་ཡང་གསོལ་དཔོན་དེ་མར་ཐོན་ཚར་དུས་ཙ་ན་ཡང་གཞི་ནས་ཡང་ད་གིན་གྱི་ཅིག་ཡང་ཏོག་ཙམ་ཅིག་གསང་བའི་རྣམ་ཐར་འདྲ་བོ་འོ་ད་དེ་ཚོ་མར་བཀའ་གནང་གི་རེད་གསུངས་འདུག་བ། ག་རེ་ཟེར་ན་སྤྱིར་བཏང་མི་དེ་ཚོ་ད་དེ་སེམས་ལ་ཤོང་གི་མ་རེད་བ། བློ་ལ་ཤོང་གི་མ་རེད། བློ་ལ་མ་ཤོང་དུས་མ་དད་པ་སྐྱེ། མ་དད་པ་སྐྱེས་པ་ལ་བརྟེན་ནས་ཨ་ནི་ཁོ་སྡིག་པ་བསགས། སྡིག་པ་བསགས་པ་ལ་བརྟེན་ནས་ད་ངན་སོང་ལ་ལྷུང་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ད་ཅིག་གསང་བའི་རྣམ་ཐར་ཟེར་ན་འདྲ་འདུག་ཅིག་འཇིག་རྟེན་ཕལ་པའི་གི་བློ་ལ་མི་ཤོང་བའི་གི་ཡ་མཚན་པའི་རྣམ་ཐར་དེ་ཚོ་ཞེ་དྲག་གསུང་གི་མི་འདུག་བ། ད་ཡིན་ན་མཚམས་མཚམས་ཏིས་ཏིས་ཅིག་གསུངས་ན་ཡང་ང་རང་ཚོ་ལ་ཕན་ཐོགས་འདུག་ག་ཡང་ན་གསུང་རྒྱུ་མང་དྲགས་ན་ཡང་ང་ཚོ་ཡག་ཅིག་ཡིད་ཞེ་དྲག་ཆེ་རབས་བྱེད་ཀྱི་མི་འདུག་ག་མི་ཟེར་མཁན་དེ་གན་ཚ་ཞིག་བར་བ། ངས་ཤེས་ཀྱི་མེད་བྱེད་ཀྱི་མེད་མང་པོ་གསུངས་ཡོང་དུས་ཨོ་ད་དངོས་གནས་ཤེས་ཀྱི་ཡོད་ས་མ་རེད། མཁྱེན་གྱི་ཡོད་ས་མ་རེད་བསམ་བསམ་ཅིག་དྲན་ཡོང་འདུག་ག་ཡང་མཚམས་མཚམས་ཅིག་ཏོག་ཙམ་ཅིག་ད་ངས་ཏོག་ཙམ་ཅིག་ཤེས་ཀྱི་ཡོད། ད་ང་ཏོག་ཙམ་ཅིག་ཡོད་མདོག་མདོག་རབ་ཅིག་གསུངས་ཡོང་དུས་ཨོ་ད་ཅིག་ང་ཚོ་རེ་བ་རྒྱག་ས་ཅིག་འདུག་ཨ་བསམ་བསམ་རུ་དྲན་གྱི་འདུག་ག་ད་མི་ཟེར་མཁན་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ཤེས་ཀྱི་ཡོད་ཟེར་ལབ་ན་ནི་ང་རྒྱལ་རེད་ཟེར་ལབ། ཤེས་ཀྱི་མེད་ཟེར་ལབ་ན་ནི་ད་གང་ཤེས་ཀྱི་མི་འདུག་བསམ། དེ་ནས་ག་རེ་ཟེར་སེམས་ཤུགས་ཆག་ད་དཀའ་ལས་ཁག་པོ་ཞིག་འདུག་ག་འོ་ལགས་སོ། ད་དེ་ད་དེ་འདྲའི་རེ་བྱས་ཤག་ད་ངས་ནི་དེ་ཡ་མཚམས་རེ་བཞག་བྱས་དེ་ནས་ཡ་ཡར་ཚུགས་ཚར་བའི་རྗེས་ལ་ཡ་ཨ་ནི་ད་ དུད་འགྲོའི་སྐོར་དེ་རོབ་ཙམ་ཞུ་ཡ་ཡོད། དེ་ཤ་སྐོར་དུ་རོབ་ཙམ་ཞུ་ཡ་ཡིན། འདུག་སེ་ཡིན། ད་གོང་དུ་ད་རྣམ་ཐར་ལེགས་བྱས་པའི་ནང་ལོགས་ནས་ད་ལེགས་བྱས་དགུ་པ་དེ་མ་རེད་པས། ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ད་དེ་ཞུས་ཟིན་པ་རེད། ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་ལས་འཕྲོས་བྱས་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་ཤ་ཡི་སྐོར་དེ་ཞུས་པ་ཡིན་པ་རེད། ད་སྤྱིར་བཏང་གི་ག་རེ་ཞུ་དགོས་རེད། ཁ་སང་ཅིག་དམར་ཟས་ཀྱི་སྐོར་ལ་ཡ་བཤད་པའི་སྐབས་ལ་ཡ་དུས་ཚོད་ཀྱི་དབང་གིས་ཅིག་ཡང་ཤ་ལ་བརྟེན་ནས་ཅིག་དམར་ཟས་ཟ་བ་ལ་བརྟེན་ནས་ཁོར་ཡུག་ལ་ཡ་གནོད་འཚེ་ག་ཚོད་ཡོང་གི་ཡོད་པ་དེའི་གི་སྐོར་མང་པོ་ཅིག་ཨ་ནི་ཞུ་ཐུབ་མ་སོང་། ད་དེའི་ནང་ནས་གནས་ཚུལ་ཁ་ཤས་ང་ཚོས་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་འདུག་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཤམ་ལ་ཡ་ཨ་ནི་ཁ་སང་ཞུ་མ་ཐུབ་པའི་གནས་ཚུལ་ཁ་ཤས་ཅིག་ཞུས་པ་ཡིན་པ་ཡིན་ན། ད་སྤྱིར་བཏང་གི་སྒོ་ཕྱུགས་ཅིག་ག་རེ་ཞུ་དགོས་རེད། གསོ་ཚགས་བྱེད་ཡ་དང་། ད་ཕྱུགས་ལས་ཟེར་དུས་ཙང་ནས་Animal Agriculture ཟེར་གྱི་འདུག Animal Husbandry ཟེར་གྱི་མི་འདུག་གང་ལྟར་བྱས་ནས་དེ་འདྲས་ཀྱི་ཕྱུགས་ལས་ལ་བརྟེན་ནས་ཨ་ནི་ཅིག་འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ས་ཡིན་ན་ཡང་རེད། ཆུ་ཡིན་ན་ཡང་རེད། དེ་ལ་སོགས་པ་ལ་ཡང་ཅིག་གནོད་སྐྱོན་དང་གཏོར་བཤིག་མང་པོ་ཞིག་འགྲོ་གི་ཡོད་པ་དེ་ཨ་ནི་ཕལ་ཆེར་ཁ་སང་ཞུས་ཟིན་པ་རེད། ད་དེ་རིང་མཚོའི་སྐོར་ལ་ཡང་མདོར་བསྡུས་ཞུས་པ་ཡིན་ན། མཚོ་དང་འབྲེལ་ཏེ་ཞུས་པ་ཡིན་ན། ལོ་རྟག་པར་རེ་བཞིན་ང་ཚོའི་གི་རྒྱ་མཚོའི་ནང་ནས་ཉ་ཊོན་ས་ཡ་90་ནས་100་ཙམ་ཨ་ནི་ཟིན་གྱི་ཡོད་རེད། ཊོན་ཟེར་ཡ་དེ་ཊོན་གཅིག་ལ་ཡ་དེ་རེད་པ། ཀི་ལོ་1000། ཀི་ལོ་1000་བྱས་བསྡད་པ་དེ་འདྲས་ས་ཡ་90་ནས་ས་ཡ་100་ཙམ་གྱི་ཨ་ནི་ཉ་ཨ་ནི་ང་ཚོ་རྒྱ་མཚོའི་ནང་ལ་ཚུར་ཟིན་གྱི་ཡོད་རེད། ད་དེ་འདྲ་བོའི་གི་ད་ཊོན་ས་ཡ་90་ནས་100་ཙམ་གྱི་ནང་ལོགས་དེ་ལ་ག་རེ་ཚུད་ཡོད་རེད་ཟེར་ན། ད་ཕལ་ཆེར་བྱས་པ་ཡིན་ན་ད་བརྒྱ་ཆ་100་ཐམ་པ་རྩིས་རྒྱབ་ཐུབ་ཡོད་མ་རེད། དེ་ནས་ཡང་ཕལ་ཆེར་བརྩིས་པ་ཡིན་ན་ཨ་ནི་སྲོག་ཆགས་ཁྲག་ཁྲིག་གཉིས་དང་ཐེར་འབུམ་7་ཙམ་གྱི་ཨ་ནི་སྲོག་ཆགས་ཡོད་རེད། ད་དེ་རགས་པ་བརྩིས་པ་ཡིན་ན་ཟེར་བ་ད། ད་དེ་རིང་ཡིན་དུས་སྐབས་འདི་ལ་ཡང་ཁྱེད་རང་ཚོས་མཁྱེན་དགོས་ཡ་དེ་ང་ཚོའི་བཀའ་འགྱུར་གྱི་ནང་ལོགས་ལ་ཡང་བཀའ་བསྟན་འགྱུར་གྱི་ནང་ལོགས་ལ་ཡང་ད་གྲངས་གནས་60་ཟེར་ཡ་བཤད་ཡ་ཡོད་རེད་པ། གྲངས་གནས་60་ཟེར་ཡ་ཅིག་ད་གྲངས་གནས་60་ནང་ད་གྲངས་གནས་60་ཐམས་ཅད་ད་མཁྱེན་དགོས་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དེ་དང་པོ་གྲངས་གནས་ཅིག་དང་པོ་དེ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་རེད། ག་རེ་ཟེར་ན་གཅིག་བྱས་རེད་པ། གཅིག་བཅུ། བརྒྱ། སྟོང་། ཁྲི། འབུམ་ལབ་དགོས་རེད་པ་ལ། འབུམ་ཟེར་དུས་ད་རྒྱ་སྐད་ལ་ལག་ཟེར་རེད་པ། ད་འབུམ་གྱི་སྒང་སླེབས་ཚར་དུས་ཙང་ནས་ཁ་ཤས་ཀྱིས་བྱེ་བ་སྔོན་ལ་བརྩི་ཡ་དང་ས་ཡ་རྗེས་ལ་བརྩི་ཡ་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ས་ཡ་སྔོན་ལ་བརྩི་བྱེ་བ་རྗེས་ལ་བརྩི་ཡ་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་བཀའ་བསྟན་འགྱུར་ནང་མང་ཆེ་དེ་ས་ཡ་སྔོན་ལ་བརྩི་ཡ་ཆགས་རེད། བྱས་ཙང་འབུམ་གྱི་རྗེས་ལ་ཡང་ས་ཡ་བྱས། དེ་ནས་ས་ཡའི་རྗེས་ལ་བྱེ་བ་བྱས། བྱེ་བའི་རྗེས་ལ་ཡང་དུང་ཕྱུར། བྱས་ཙང་འབུམ་10་ཐམ་པ་ལ་ཡང་ས་ཡ་1་བྱས། ས་ཡ་10་ཐམ་པ་ལ་ཡང་བྱེ་བ་1་བྱས། བྱེ་བ་10་ཐམ་པ་ལ་འབུམ་1་ག་རེ་ཟ་དུང་ཕྱུར་1་དུ་བརྩི་དགོས་རེད་པ། ད་དུང་ཕྱུར་10་ཐམ་པ་ལ་ག་ཚོད་རེད་ཟེར་ན། དུང་ཕྱུར་10་ཐམ་པ་ལ་ཡང་ཐེར་འབུམ་1། ཐེར་འབུམ་ཟེར་དུས་ཨིན་ཇིའི་སྐད་ལ་ཕལ་ཆེར་བི་ལི་ཡན་ཟེར་ཡ་དེ་ཡིན་ས་རེད། ཐེར་འབུམ་10་ཐམ་པ་ལ་ཨ་ནི་ཊི་རི་ལི་ཡན་ཟེར་ཡ་དེ་ཡིན་ས་རེད་བསམ་དྲན་གྱི་འདུག་མ་གཞི་ངས་ཧ་མ་གོ་དང་ངས་ཨིན་ཇི་ཡག་པོ་ཤེས་ཀྱི་མ་རེད་པ། ད་ཡིན་ནའི་བོད་སྐད་ནང་ལོགས་ལ་ཐེར་འབུམ་10་ཐམ་པ་ལ་ཁྲག་ཁྲིག་1་རེད། དེ་ནས་ཁྲག་ཁྲིག་1་ལ་ཨ་ནི་ཁྲག་ཁྲིག་ཆེན་པོ་གཉིས། ཁྲག་ཁྲིག་གི་རྗེས་ཐེར་འབུམ་གྱི་ག་རེ་ཟ། ཐེར་འབུམ་གྱི་རྗེས་ལ་ཡང་ཚང་མ་ལོ་གཉིས་རེ་གཉིས་ཟེར་དོ། ཐེར་འབུམ་1་ཅིག་ཐེར་འབུམ་ཆེན་པོ་གཅིག་ཟེར་ཅིག་བཤད་ཀྱི་འདུག་བ། དེ་ནས་ཡིན་དུས་ཙང་ཕལ་ཆེར་ད་གཅིག་བྱས་ན་ཐེར་འབུམ་ཆེན་པོ་གཅིག་ཆགས་ཀྱི་མེད་འགྲོ། ད་ངས་ཧ་མ་གོ། ད་དེ་ཅིག་མགོ་རྙོག་པོ་ཞིག་འདུག་བ། ད་གང་ལྟར་ཡང་ཨིན་ཇིའི་སྐད་ཆ་བཤད་པ་ཡིན་ན་ཨ་ནི་སྲོག་ཆགས་ཕལ་ཆེར་ཁྲག་ག་རེ་ཟ་དེ་ཊི་རི་ལི་ཡན་2་དང་ཚེག་7་བཤད་འདུག་བ། བྱས་ཙང་ཕལ་ཆེར་ཐེར་འབུམ་ཆེན་པོ་གཉིས་དང་ཐེར་འབུམ་ཆུང་ངུ་བདུན་རེད་པ། དེ་འདྲ་ཅིག་བརྩི་དགོས་མེད་འགྲོ། དེ་འདྲ་ཅིག་རེད་ཤག་ད་གང་ལྟར་ཡང་ གྲངས་ཀ་བརྒྱབ་ནས་མ་བརྒྱབ་ན་ད་གང་ལྟར་རྒྱ་མཚོའི་ནང་ནས་སྲོག་ཆགས་དངོས་གནས་གྲངས་ཀ་ཐེ་ཡ་མེད་པ་ཅིག་མང་པོ་ཞེ་པོ་ཅིག་ང་ཚོས་ཟིན་གྱི་ཡོད། ད་ལོ་རྟག་པར་སྲོག་ཆགས་ཟིན་ཐག་ཆོད་ནས་ད་ད་ལྟ་ཚན་རིག་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་2048་ཀྱི་ལོ་ལ་ཡ་རྒྱ་མཚོའི་ནང་ལོགས་ནས་ཕལ་ཆེར་ཉ་ཟིན་ཡ་མེད་པ་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་བྱས། ཨ་ནི་ག་རེ་ཞུ་དགོས་རེད། ད་ཚོད་དཔག་བྱེད། རྒྱ་མཚོ་མང་པོ་ཅིག་གི་ནང་ལོགས་ལ་དཔེ་ཉ་ཁོ་རང་ཟིན་ཡ་མེད་པ། ཉ་ཁོ་རང་རྩ་སྟོང་ཆགས་ནས་ཉ་ཟིན་ཡ་མེད་པ་ཆགས་ཉེན་ཁ་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ཉ་ཟིན་པའི་སྐབས་ལ་ཡ། ད་དཔེར་ན་པའུན་ཌི་1་ཙམ་གྱི་ཉ་ཟིན་གྱི་ཡོད་པ་ཡིན་ན། པའུན་ཌི་1་གི་ལྗིད་ཁོག་ཡོད་དེ་ངས་ཉ་ཟིན་པའི་དབང་དུ་བཏང་པ་ཡིན་ན། དེ་དང་མཉམ་དུ་ཨ་ནི་ཉ་གཞན་དག་མང་པོ་ཟིན་འགྲོ་གི་རེད་བ། དཔེར་ན་པའུན་ཌི་5་ཙམ་གྱི་ཨ་ནི་འཚོ་གནས་ཀྱི་སེམས་ཅན་གཞན་དག་ཡིན་ན་ཡང་ཁོ་མཉམ་དུ་ཁོ་རང་ཟིན་འགྲོ་གི་རེད་བ། ད་མཉམ་དུ་ཟིན་མཁན་དེ་ཚོ་ཁོ་རང་གི་ཟིན་དགོས་ཡ་དེ་པའུན་ཌི་1་གི་ཉ་དེ་རེད་བ། ཡིན་ན་དེ་དང་མཉམ་དུ་པའུན་ཌི་5་བྱེད་བསྡད་ཡོད་ཀྱི་ཨ་ནི་འཚོ་གནས་ཀྱི་སེམས་ཅན་དེ་ཚོ་མཉམ་དུ་ཟིན་ཡོང་དུས་ཙང་ནས་ཁོ་རང་ལ་མི་དགོས་ཡ་དེ་ཚོ་གང་བྱུང་མང་བྱུང་གཡུག་བཞག་ཨ་ནི་གཡུག་བཞག་དུས་ཙང་ནས་ད་ཁོ་ཚོ་དང་པོ་ཟིན་དུས་རྨས་སྐྱོན་ཆེན་པོ་ཐེབས། ཨ་ནི་རྗེས་མ་ཁོ་གང་བྱུང་མང་བྱུང་གཡུག་བཞག་དུས་ཙང་ནས་དེ་གི་ཡང་ཁོ་ཚོ་མང་པོ་ཅིག་དེ་འདྲས་བྱས་བྱས་ཤི་འགྲོ་གི་རེད་བ། དེ་འདྲས་ཡིན་པ་ཡིན་དུས་ཙང་ནས། ལོ་རྟག་པར་རེ་བཞིན་འཛམ་བུ་གླིང་གི་ཐོག་ལ་ཡང་མཚོ་ཐོག་ནས་ཟིན་པའི་ཉ་40%་ཐམ་པ་དེ་ཕལ་ཆེར་ད་འཕྲོ་བརླག་རུ་འགྲོ་བའི་ག་རེ། མཚོ་ཐོག་ནས་ཟིན་པའི་40%་ཐམ་པ་ད་དགོས་ཀྱི་ཡོད་མ་རེད། གཡུག་བཞག་ད་གཡུག་ནས་ད་དུ་བྱས་བྱས་པའི་ག་རེ་ཞུ། ད་ཅིག་བདག་མེད་ཅིག་ད་བདག་མེད་ཟེར་ན་འགྲིག་མི་འདུག་ད་གང་ལྟར་ཅིག་གང་བྱུང་མང་བྱུང་བྱས་ནས་ཕར་བསད་བཞག་པ་རེད་པ། སོ་སོར་དགོས་མེད་ཡིན་ཏེ། ཀི་ལོ་བརྩིས་པ་ཡིན་པ་ཡིན་ན་ཕལ་ཆེར་ཀི་ལོ་ཐེར་འབུམ་28་ཙམ་ཅིག་ཨ་ནི་ད་ག་ཅིག་གཡུག་བཞག་པ་རེད། ད་དེའི་གྲངས་ཀ་དེ་ཞེད་སྣང་ཚ་པོ་ཞིག་རེད་འདུག་ག་ད་དེ་གི་མཚོ་ཡི་གི་ཉ་གི་ཞེས་པ་ད་དེ་ཉ་གཅིག་པོ་རེད་ད། ཡང་དེ་ག་རེ་ཟེར། ཤ་མི་ཟེར་མཁན་རེ་གཅིག་འདུག་ག་དེ་སི་ཕུ་ཌི་གཞན་དག་དེ་ཚོ་དེ་ནང་ཚུད་ཡོད་མ་རེད། ད་ཉ་གཅིག་པོ་རེད། ད་དེ་གཞན་དག་དེ་ད་གྲངས་ཀ་རྒྱག་པར་དཔེ་དཀའ་ལས་ཁག་པོ་ཡོད་ས་རེད། ད་དེ་ནས་ནགས་ཚལ་སྐོར་ཞུ་གི་ཡིན་པ། ནགས་ཚལ་སྐོར། ད་དེ་ད་དེ་animal agriculture་ལབ་དགོས་ཡིན་ན་འདྲ། animal husbandry་ཟེར་གང་ཅིག་ཟེར་མཁན་དེའི་གི་ཚིག་དེ་རོ། ད་དེ་བོད་སྐད་ནང་བསྒྱུར་ཡིན་པ་ཡིན་ན་ཨ་ནི་ཕྱུགས་ལས་ཟེར་རེད། ཕྱུགས་ལས་ལ་བརྟེན་ནས་ནགས་ཚལ་ལ་གཏོར་བཤིག་ག་འདྲ་ཐེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་འཛམ་བུ་གླིང་ནང་ལ་ནགས་ཚལ་ཆེ་ཤོས་དེ་ཨེ་མ་ཟོན་རེད་བ། ཨེ་མ་ཟོན་ཟེར་ཡག་གི་ནགས་ཚལ་དེ་རེད་བ། ཨེ་མ་ཟོན་ཟེར་ཡག་གི་ནགས་ཚལ་དེ་གི་ཕལ་ཆེར་ག་རེ་ཞུ་རེད། བརྒྱ་ཆ་དགུ་བཅུ་གོ་གྲངས་ཅིག་ཟེར་མ་རེད། ད་བརྒྱ་ཆ་མང་པོ་ཅིག་ཨ་ནི་ཕྱུགས་ལས་བྱས་པ་ལ་བརྟེན་ནས། ཕྱུགས་ལས་ལ་བརྟེན་ནས་ཨེ་མ་ཟོན་ནགས་ཚལ་བརྒྱ་ཆ་མང་པོ་ཅིག་གཏོར་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་སྐར་ཆ་རེ་རེའི་ནང་ལོགས་ལ། དཔེར་ན་སྐར་ཆ་ཡོད་རེད་པ། སྐར་ཆ་ཟེར་སྐར་མ་མ་རེད། ད་སྐར་ཆ་ཟེར་ཚག་ཚག་ཚག་ཟེར་འགྲོ་གི་རེད་པ། འོ་ད་དེ་གི་སྐར་ཆ་རེ་རེའི་ནང་ལོགས་ལ་ཡ་ཨེ་ཀར་1་ནས་2་ཙམ་གྱི་ཨ་ནི་ནགས་ཚལ་པའི་གཏོར་བཤིག་བཏང་བྱས་དེ་ཚོ་ཐང་བཟོ་བཞག་པ་རེད། ག་རེ་རེད་ཟེར་ན། ད་དེ་ག་འདྲ་ཅིག་བཟོ་བསྡད་ཡོད་རེད་ཟེར་ན། དཔེར་ན་སེམས་ཅན་གསོ་དགོས་རེད་པ། སེམས་ཅན་གསོ་དགོས་དུས་ཙང་ནས་ད་སེམས་ཅན་གསོ་ཡག་གི་ཆེད་དུ་དེ་ནས་ཡང་སེམས་ཅན་ལ་ཡང་གཟན་ཆག་སྤྲད་དགོས་དུས། དེ་ལ་ཡང་སེམས་ཅན་ལ་ཟ་ཡག་སྤྲད་དགོས་དུས་ཡང་དེ་ཟ་ཡག་དེ་བཏབ་དགོས་རེད་པ། འོ་ད་དེ་ལ་སོགས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ནགས་ས་མང་པོ་ཞེ་པོ་ཅིག་ནགས་ཚལ་ཡོད་པའི་ས་ཆ་མང་པོ་ཞེ་པོ་ཅིག་གཏོར་བཤིག་འགྲོ་གི་རེད། སྐར་ཆ་རེ་རེའི་ནང་ལོགས་ལ་ཨེ་ཀར་1-2་ཙམ་གྱི་ཨ་ནི་ནགས་ས་ཨ་ནི་ཕར་ཐང་ལ་ཡང་བསྒྱུར་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་གི་ཐོག་ལ་ཡང་ནགས་ཚལ་རྩ་མེད་འགྲོ་ཡག་གི་དོན་རྐྱེན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕྱུགས་ལས་དང་རེད་པ། སྒོ་ཕྱུགས་སེམས་ཅན་གསོ་ཡག་གི་ཕྱུགས་ལས་དང་། ཡང་ཕྱུགས་ལས་ཟེར་ཡག་དེ་ད་རེད། Animal agriculture་ལབ་དགོས་ད་གང་ལྟར་དེ་ཚོ་རེད། ཨ་ནི་ད་ནི་སྒོ་ཕྱུགས་དེ་ཚོའི་གི་ཟ་ཡག་གི་གཟན་ཆག་བཏབ་ཡག་གི་ཆེད་དུ་ཨ་ནི་འཛམ་བུ་གླིང་གི་ནགས་ཚལ་མང་པོ་ཅིག་རྩ་མེད་འགྲོ་ཡག་གི་དོན་རྐྱེན་གཙོ་བོ་དེ་དེ་ལ་ཐུག་བསྡད་ཡོད་རེད། ད་ནགས་ཚལ་གཏོར་བཤིག་ཕྱིན་པ་ལ་བརྟེན་ནས་ནགས་ཚལ་གྱི་ནང་ལོགས་ལ་ཡ། ཤིང་ནགས་ནང་ལོགས་ལ་ཡ་འཚོ་སྡོད་བྱེད་མཁན་གྱི་རྩི་ཤིང་དང་། རྩི་ཤིང་གི་རིགས་འདྲ་མི་འདྲ་དང་། དུད་འགྲོའི་རིགས་འདྲ་མི་འདྲ་དང་། ད་ག་ནང་བཞིན་འབུ་སྲིན་གྱི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རྩ་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས་ཉི་མ་རྟག་པར་རེ་བཞིན་རྩི་ཤིང་དང་དུད་འགྲོ། ནགས་ཚལ་ནང་གི་རྩི་ཤིང་དང་དུད་འགྲོ་དང་འབུ་སྲིན་གྱི་རིགས་རེད་ད། རིགས་འདྲ་མི་འདྲ་137་ཙམ་རྩ་མེད་འགྲོ་གི་རེད། རིགས་ཁོ་རང་རྩ་མེད་འགྲོ་གི་རེད། ཉི་མ་རྟག་པར་རེ་བཞིན། 137་ཙམ་རྩ་མེད་འགྲོ་གི་རེད། ད་དེ་ང་རང་ཚོ་རེ་བྱས་ན་དཔེར་ན་བོད་པ་རེ་བྱས་ན་བོད་པའི་མི་རིགས་ཁོ་རང་དཔེ་རྩ་མེད་འགྲོ་གི་རེད། ད་དེ་སྐད་ཆ་རེད། མ་གཏོགས་བོད་པའི་མི་གཅིག་ཤི་བའི་སྐད་ཆ་མ་རེད། མདོར་ན་ད་ལྟའི་བར་དུ་ཕྱུགས་ལས་ལ་བརྟེན་ནས་འཛམ་བུ་གླིང་གི་ཐོག་ལ་ཡ་ས་ཆ་ཨེ་ཀར་ས་ཡ་136་ཙམ་གྱི་ནགས་ཚལ་གྱི་ས་ཆ་རྩ་བརླག་ཕྱིན་པ་རེད། ཨེ་ཀར་ས་ཡ་136་ཙམ་གྱི་ནགས་ཚལ་ཡོད་པའི་ས་ཆ་རྩ་མེད་ཕྱིན་པ་རེད། དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཁོར་ཡུག་གི་གནས་སྟངས་ཕྱོགས་མང་པོ་ཅིག་ནས་བལྟ་ཡོང་དུས་ཙ་ནས་ང་ཚོས་ཅིག་སྒོ་ཕྱུགས་གསོ་ཚགས་བྱེད་ཡ། ད་སྒོ་ཕྱུགས་གསོ་ཚགས་བྱེད་ཡ་དེ་ལ་ཡང་ཅིག་ཐུགས་བསམ་ཅིག་བཞེས་དགོས་ག་རེ་རེད་ཟེར་ན། དེ་གི་ང་རང་ཚོ་ཕྱུགས་ལས་ཟེར་ཡ་དེ་ང་ཚོ་བོད་དང་ཅིག་ཡང་ཧི་མ་ལ་ཡའི་རི་རྒྱུད་དེ་ཁ་ཤས་ལ་ཡ་བསྐལ་པ་སྔ་མོའི་ལུགས་སྲོལ་གྱི་ཅིག་ཕྱུགས་གསོ་སྐྱོང་བྱེད་ཡ་ཅིག་ཡོད་རེད། དེ་འདྲ་ཙམ་ལ་སྤྱིར་བཏང་དེ་སྒོ་ཕྱུགས་གསོ་སྐྱོང་བྱས་པ་རེད་དེ། ངས་ད་ལྟ་ཟེར་དེ་ཡ་སྒོ་ཕྱུགས་གསོ་སྐྱོང་བྱེད་ཡ་དེ་འདི་འདྲ་ཅིག་ལ་གཙོ་བོ་འདི་འདྲ་ཅིག་ལ་ཟེར་གྱི་ཡོད་མ་རེད་ད། གཙོ་བོ་དེ་སྒོ་ཕྱུགས་གསོ་སྐྱོང་བྱེད་ཡ་ཟེར་ཡ་དེ་དེང་སང་འཛམ་བུ་གླིང་གི་ཐོག་ལ་ཚོང་ལས་ཀྱི་རྣམ་པ་བཟོ་ལས་ཀྱི་རྣམ་པ་ཅན་གྱི་སྒོ་ཕྱུགས་གསོ་སྐྱོང་བྱེད་ཡ་དེ་ལ་ཟེར་གྱི་ཡོད་རེད་མ་གཏོགས། ཡང་ཁ་ཤས་ཀྱི་དགོངས་པ་ལ་ཡང་བོད་ཀྱི་ནང་ལོགས་ལ་འབྲོག་པ་དེ་ཚོ་སྒོ་ཕྱུགས་གསོ་སྐྱོང་བྱེད་སྟངས་དེ་ལ་གོ་གི་ཡོད་པ་རེད་དགོངས་ཀྱི་ཡོད་རེད་དེ། དེ་འདྲ་ཅིག་ལ་ངས་ཞུ་གི་མེད་ད། ངས་གཙོ་བོ་ཞུ་ཡ་དེ་འཛམ་བུ་གླིང་གི་ཐོག་ལ་ཡ་ཨ་ནི་བཟོ་ལས་ཀྱི་རང་བཞིན་དང་ཚོང་ལས་ཀྱི་རང་བཞིན་ཅན་གྱི་ཨ་ནི་སྒོ་ཕྱུགས་གསོ་སྐྱོང་བྱེད་ཡ་དེ་ལ་ཞུ་གི་ཡོད་རེད། བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡ་གནའ་རབས་ནས་ཅིག་སྒོ་ཕྱུགས་གསོ་སྐྱོང་བྱེད་ཡ་དེ་དེང་སང་གི་ཕྱི་རྒྱལ་གྱི་དེང་རབས་ཀྱི་འཕྲུལ་ཆས་ཅན་བཟོ་ལས་ཅན་དང་ཚོང་ལས་ཅན་གྱི་སྒོ་ཕྱུགས་གསོ་སྐྱོང་བྱེད་སྟངས་དེ་ལ་བསྡུར་བ་ཡིན་པ་ཡིན་ན། ག་རེ་ཞུ་རེད་ད་ཅིག་དུད་འགྲོ་དེ་ཚོ་ཧ་ཅང་གི་སྐྱིད་པོ་རེད་འདུག་བསམ་དྲན། ཁོ་ཚོའི་བྱེད་སྟངས་དེ་བལྟས་དུས་ཙང་ང་ཚོའི་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་སྒོ་ཕྱུགས་དེ་ཚོ་དངོས་གནས་བདེ་བ་ཅན་གྱི་ཞིང་ཁམས་ལ་སླེབས་པ་འདྲ་བོ་ཅིག་དང་དེ་ལྷ་ཡི་ལྷ་གནས་ལ་ཡ་སླེབས་པ་འདྲ་བོ་ཅིག་རེད་འདུག་མ་གཏོགས་ཅིག་དེ་ག་དེ་འདྲ་ཅིག་རེད་མི་འདུག་ད། བྱས་ཙང་དེ་གི་སེམས་ཅན་ལ་གནོད་འཚེ་ཆུང་བ་ཅིག་རེད་ཤག་མ་གཏོགས་ད་དེང་སང་གི་ཚོང་ལས་ཀྱི་རྣམ་པ་ཅིག་ང་ཚོའི་དཔེར་ན་ང་འདྲ་བ་ཅིག་ང་འབྲོག་པ་རེད་བ། ངས་འབྲོག་པ་ཡིན་དུས་ཙང་ང་ཚོའི་གི་སྒོ་ཕྱུགས་གསོ་སྐྱོང་བྱས་ཏེ་གཙོ་བོ་སོ་སོའི་གི་ནང་མིའི་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོའི་མི་མང་པོ་ཅིག་ལ་ཡ་ཕར་ཅིག་ག་རེ་ཞུ་སྒོ་ཕྱུགས་དེ་ཚོ་གསོ་སྐྱོང་བྱས་པ་ལ་བརྟེན་དེའི་ཐོན་རྫས་དེ་མི་མང་པོ་ཅིག་ལ་བཙོང་ཡག་དེ་འདྲ་གི་འཆར་གཞི་ཡོད་མ་རེད་བ། དེ་འདྲ་གི་ཆེད་དུ་ང་ཚོས་དེ་སྒོ་ཕྱུགས་གསོ་སྐྱོང་བྱེད་ཀྱི་ཡོད་མ་རེད། སོ་སོའི་གི་ནང་མི་དེ་ཁ་གསོ་ཡག་གི་ཆེད་དུ་སྒོ་ཕྱུགས་གསོ་སྐྱོང་བྱེད་ཀྱི་ཡོད་རེད་བ། སོ་སོའི་གི་ཉིན་རེའི་གི་འཚོ་བའི་དགོས་མཁོ་ལ་བརྟེན་ནས། དེ་འདྲ་ཡིན་དུས་ཙང་དེ་ལ་མང་པོ་ཅིག་དགོས་ཡག་གི་ཡོད་མ་རེད། དཔེར་ན་ལོ་གཅིག་གི་ནང་ལོགས་ལ་ཅིག་སེམས་ཅན་གཡག་འདྲ་པོ་གཅིག་བསད་པ་ཡིན་ན་ཕལ་ཆེར་ལོ་གང་ཚང་དེ་དེ་གི་འདང་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཚོང་ལས་ཅན་ཟེར་ཡག་དེ་མི་གཞན་དག་གི་ཆེད་དུ་མི་དཔེར་ན་གཞན་དག་དཔེར་ན་ཁྲི་ཕྲག་འབུམ་ཕྲག་དེ་འདྲས་ཀྱི་ཆེད་དུ་དེ་ནི་ཁོ་རང་པའི་གྲངས་འབོར་མང་པོ་ཡོད་པའི་སྒོ་ནས་ད་གང་ལྟར་གྲངས་འབོར་མང་པོ་ཡོད་པ་ཚོང་ལས་ཀྱི་རྣམ་པ་བྱས་ནས་ག་འདྲས་བྱས་ནས་དངུལ་འགྲོ་སོང་ཆུང་ང་། དེ་ནས་པའི་ཤ་མང་ང་ཟེར་མ་རེད་པ། གྲངས་ཀ་མང་ང་། ཨ་ནི་ད་ནང་བཞིན་གྱི་ཅིག་ག་རེ་ཞུ་ཤ་ཚོ་བ་ག་འདྲས་ཡོང་གི་འདུག་དེ་འདྲས་པའི་ཐབས་ཤེས་བཏང་ནས་པའི་ཀླད་པ་དཀྲུགས་བྱས་དེ་འདྲས་ཀྱི་ཐོག་ནས་བཟོ་བསྡད་ཡོད་རེད་པ། འོ་ད་དེ་ཧ་ཅང་གི་དེ་ནི་ག་རེ་ཞུ་ཅིག་ནམ་རྒྱུན་གྱི་སྲོལ་རྒྱུན་གྱི་ཕྱུགས་ལས་ཀྱི་བྱེད་སྟངས་དེ་ལ་ཧ་ཅང་གི་ད་ཅིག་ཉེན་ཁ་ཚ་ཅིག་དང་གདུག་རྩུབ་ཆེ་བ་འདྲ་བོ་ཅིག་དེ་འདྲ་ཅིག་ཡིན་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་འདུག་ཡང་དེའི་ཁྱད་པར་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ལ། ད་མདོར་ན་ང་རང་ཚོའི་གི་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་ད་ནམ་རྒྱུན་དཀར་སྐྱོང་བྱས་ཟེར་ཡ་ཅིག་ཡོད་རེད་པ། ང་ཚོས་ཤ་མི་ཟ་ཡ་ནས་དཀར་སྐྱོང་བྱས་ཅིག་ཡོད་རེད་པ། དེ་ད་དེ་ལ་ཝེ་ཇི་ཊེ་རི་ཡན་ཟེར་བ། ད་དེ་ནས་ཡང་ཝི་གན་ཟེར་ཡ་ཅིག་འདུག་པ། ཡང་དེང་སང་ཝི་གན་ཟེར་ཡ་དེ་ཞོ་དང་འོ་མ་དང་དེ་ཚོ་འཐུང་གི་ཡོད་མ་རེད། ཞོ་དང་འོ་མ་དང་མར་དང་དེ་ཚོ་ཚང་མ་འཐུང་གི། སེམས་ཅན་ལས་བྱུང་བའི་གི་ད་ཕལ་ཆེར་དངོས་པོ་ཐམས་ཅད་ཟ་གི་མི་འདུག་པ། ད་ང་འདྲ་པོ་ཅིག་ཡིན་ན་སེམས་ཅན་ལས་བྱུང་དངོས་པོ་ཐམས་ཅད་ཟ་མེད་པ་དེ་ཝི་གན་བྱེད་ཡ་དེ་དཀའ་ལས་ཡོད་ས་རེད་བསམ་དྲན། ཞོ་ནི་འཐུང་ཆོག་གི་མི་འདུག་འོ་མ་ནི་འཐུང་ཆོག་གི་མི་འདུག་སྒོ་ང་ནི་ཟ་ཆོག་གི་མི་འདུག་ད་གང་ལྟར་དེ་ཚོ་ཏིག་ཁག་པོ་མེད་འགྲོ་བསམ་དྲན་འདུག་ད་ག་ནང་བཞིན་ཕལ་ཆེར་ཁ་ཤས་ཀྱིས་དེ་སྦྲང་རྩི་དེ་ཟ་གི་མི་འདུག་ག་ད་གང་ལྟར་ཡང་དེང་སང་ཕྱི་རྒྱལ་ནང་ལོགས་ལ་ཡང་ཝི་གན་བྱེད་མཁན་དེ་མང་རེད་ཤག་ཕལ་ཆེར་དཀར་ཟས་ཟ་མཁན་ཅིག་ཡིན་ནས་བཟུང་སྟེ་ཝི་གན་རེད་འདུག་ད་ཝི་གན་དེ་ལ་ཡང་བོད་པའི་ཚིག་ག་རེ་བེད་སྤྱོད་བཏང་གི་ཡོད་ངས་ད་ལྟ་ཧ་གོ་མ་སོང་། དཀར་སྐྱོང་ཟེར་ན་ནི་ཁོ་ཚོ་དཀར་སྐྱོང་མ་རེད། དཀར་པོ་ཁོ་རང་ཟ་གི་ཡོད་མ་རེད། དཀར་གསུམ་ཁོ་རང་ཟ་གི་ཡོད་མ་རེད། དཀར་གསུམ་ནང་ནས་འོ་མ་དང་ཞོ་དང་དེ་ཚོ་འཐུང་གི་ཡོད་མ་རེད། བྱས་ཙང་དཀར་སྐྱོང་ཟེར་ན་འགྲིག་གི་མི་འདུག་ད་ག་རེ་ལབ་དགོས་ཡིན་ན་ཧ་གོ་གི་མི་འདུག་ད་གང་ལྟར་ཝི་གན་ཟེར་ལབ་བཞག་ན། གང་ལྟར་ཝི་གན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། སྤྱིར་བཏང་གི་དཀར་སྐྱོང་བྱེད་མཁན་དེའི་ནང་ནས་ཝི་གན་བྱས་ནས་པའི་ ག་རེ་ཟེར། འོ་མ་མི་འཐུང་ཞོ་མི་འཐུང་། ད་གང་ལྟར་སེམས་ཅན་ལས་བྱུང་བའི་གི་རྫས་གཅིག་ཀྱང་ལོངས་མི་སྤྱོད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། མི་དེ་གི་ཉི་མ་རེ་རེ་ལ་འཛམ་བུ་གླིང་ལ་ཡང་ཁོའི་གི་ད་ཕན་ཐོགས་རབ་ག་ཚོད་ཡོང་གི་ཡོད་རེད་ཟེར་ན། ཉི་མ་རེ་རེ་ལ་འཛམ་གླིང་ཧྲིལ་པོ་ལ་ཡང་ཆུ་ལི་ཊར་5000་ཁོས་གྲོན་ཆུང་བྱེད་ཐུབ་པ་རེད། ཁོས་ཤ་ཟས་མ་ཟས་པ་དཀར་སྐྱོང་བྱས་པ་དང་བི་གན་བྱས་པ་དེ་ལ་བརྟེན། འཛམ་བུ་གླིང་ལ་ཉི་མ་རེ་ལ་ཆུ་ལི་ཊར་5000་ཁོས་གྲོན་ཆུང་བྱེད་ཐུབ་པ་རེད། འབྲུ་རིགས་ཀི་ལོ་20་ཐམ་པ། འབྲུ་རིགས་འདྲ་མི་འདྲ་ཀི་ལོ་20་ཐམ་པ་ཁོས་གྲོན་ཆུང་བྱེད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནགས་ཚལ་གྱི་ས་ཆ། དཔེར་ན། square meters or square feet, square feet ཕིཊ་གྲུ་བཞི་མ་30་གི་རྒྱ་ཁྱོན་ཡོད་བསྡད་པའི་གི་ནགས་ཚལ་གྱི་ས་ཆ་ཁོས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཁོ་དེ་ཤ་མི་ཟ་བ་དང་ད་ག་ནང་བཞིན་བི་གན་བྱས་པར་བརྟེན། ད་ག་ནང་བཞིན་ཀི་ལོ་9་ཙམ་གྱི་carbon dioxide ཟེར་བ་ད་བོད་སྐད་ནང་ཕལ་ཆེར་མཚོ་གཉིས་སོལ་རླངས། carbon dioxide འཛམ་བུ་གླིང་གི་ཅིག་གོ་ལ་ཚ་དྲོད་རྒྱས་ཡག་གི་རྫས་རབ་གཅིག་དེ་carbon dioxide ཟེར་རྫས་དེ་རེད། རྫས་དེ་མང་པོ་འཕེལ་ཡོང་དུས་ཨ་ནི་འཛམ་བུ་གླིང་ལ་ཡ་གོ་ལ་ལ་ཡ་ཚ་དྲོད་རྒྱས་ཡག་ལ་ཡ་ཁོ་གནོད་སྐྱོན་ཆེན་པོ་ཡོང་གི་རེད། དེ་ཙང་དེ་གི་ཀི་ལོ་9་ཙམ་གྱི་carbon dioxide ཉུང་རུ་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་ཐ་ན་སེམས་ཅན་གཅིག་ཙམ་གྱི་སྲོག་སྐྱོབ་ཐུབ་ཡོད་རེད། དེ་ནི་ད་དེ་ཉི་མ་རེ་ཉི་མ་རྟག་པར་རེ་བཞིན་མི་དེ་གི་དཀར་སྐྱོང་བྱས་པ་དེ་ལ་བརྟེན་ནས། ཡང་ན་བི་གན་བྱས་པ། དམིགས་བསལ་དུ་བི་གན་བྱས་པ་ལ་བརྟེན་ནས་ཨ་ནི་ཉི་མ་རེ་རེ་ལ་ཡང་འཛམ་བུ་གླིང་ལ་ཡང་ལེགས་སྐྱེས་ཟེར་ན་འདྲ་འདུག་འཛམ་བུ་གླིང་ལ་ཕན་ཐོགས་དེ་ག་ཚོད་ཡོང་འདུག་བ། བྱས་ཙང་ནམ་རྒྱུན་ང་ཚོའི་གི་དཔེར་ན་ད་ཅིག་ཁོར་ཡུག་སྲུང་སྐྱོབ་དེ་ཚོ་བསམ་བློ་བཏང་ཅིག་ཆུ་ཀ་ལ་ལ་ཅིག་ཆུ་མར་བཏང་དུས་ཙང་ང་ཚོའི་གི་གྲོན་ཆུང་བྱེད་ཡག་དང་ཅིག་ཡང་ཅིག་གད་སྙིགས་དེ་ཚོ་ལ་ཡང་ང་ཚོ་གད་སྙིགས་མང་པོ་མི་ཡོང་ཡག་གི་ཐབས་ཤེས་བྱེད་ཡག་དང་གད་སྙིགས་དེ་ལ་དོ་དམ་བྱེད་ཡག་དང་ལས་ཀ་མང་པོ་བྱེད་བསྡད་ཡོད་རེད་པ། དེ་ཚོས་གི་ཏན་ཏན་ཕན་ཐོགས་ཡོང་བསྡད་ཡོད་རེད། ཡིན་ན་ཡང་དཀར་སྐྱོང་བྱས་པ་ཡིན་ན་དེ་བས་ཀྱང་གི་ཨ་ནི་ཕན་ཐོགས་ཆེ་ལ་ནུས་པ་ཆེ། འཛམ་བུ་གླིང་ལ་ཡང་ཕན་ཐོགས་ཆེ་ཅིག་དང་ཨ་ནི་གང་ལྟར་ལེགས་སྐྱེས་ཆེ་བ་ཅིག་ང་ཚོས་ཕུལ་ཐུབ་ཀྱི་ཡོད་པ་ཅིག་གསལ་པོར་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ང་ཚོ་མི་གཅིག་གི་བྱེད་སྟངས་མི་གཅིག་གི་གདམ་ག་སོ་སོའི་གི་བླང་དོར་བྱེད་སྟངས་གཅིག་ལ་བརྟེན་ནས་འཛམ་གླིང་ཡོངས་ལ་ཡང་ཉི་མ་རྟག་པར་རེ་བཞིན་ཕན་གནོད་ཀྱི་གང་ལྟར་ཅིག་གྲུབ་འབྲས་ཟེར་ན་འདྲ་འདུག་ཕན་གནོད་ཀྱི་འབྲེལ་བ་ཆེན་པོ་འདྲ་པོ་ཅིག་བཞག་ཐུབ་ཡོད་པ་དེ་ཏན་ཏན་རེད། ད་ག་ནང་བཞིན་གྱི་ད་ང་ཚོའི་སྲོལ་རྒྱུན་ནང་ལོགས་སྤྱིར་བཏང་ཕྱི་རྒྱལ་ནང་ལོགས་ལ་ཡིན་ན་ཡང་ལུང་པ་མང་པོ་ཅིག་ལ་ཡང་བཤད་སྲོལ་ག་འདྲ་ཅིག་ཡོད་རེད་ཟེར་ན། ང་ཚོས་ཤ་ཟས་པ་ཡིན་ན་ང་ཚོ་འཕྲོད་བསྟེན་ཡག་པོ་ཡོང་གི་རེད་ཟེར་བ། སོ་སོའི་གི་གཟུགས་པོའི་འཕྲོད་བསྟེན་ལ་ཕན་ཐོགས་ཡོང་གི་རེད། གཟུགས་པོ་ཡག་པོ་ཡོང་གི་རེད། ལྷག་པར་དུ་ཤ་ཟས་པ་ལ་བརྟེན་ནས་གཟུགས་པོ་དེ་སྟོབས་ལྡན་པ་ཡོང་གི་རེད། གཟུགས་པོ་སྐྱོ་པོ་མེད་པ་ཅིག་གཟུགས་པོ་སྟོབས་ཤུགས་ལྡན་པ་ཡོང་གི་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། ལྷག་པར་དུ་ཕྱི་རྒྱལ་ལ་དེ་ཁྱབ་བསྒྲགས་ཆེན་པོ་ཞིག་ཡོད་རེད་པ། ངོ་མ། ཡིན་པ་ཡིན་ན་ཡང་ད་ལྟ་ཚན་རིག་པ་མང་པོ་དང་གསོ་རིག་མཁས་པ་མང་པོས་ཀྱིས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་དང་ད་ག་ནང་བཞིན་གྱི་ཅིག་ལུས་རྩལ་གྱི་ཆེད་ལས་པ་ཆེད་ལས་ལུས་རྩལ་པ་དེ་འདྲ་མང་པོ་ཡོད་རེད་པ། ཆེད་དུ་མངགས་ནས་ལུས་རྩལ་སྦྱང་མཁན་ཆེད་ལས་ལུས་རྩལ་པ་ཁ་ཤས་ཀྱིས་དངོས་ཡོད་གནས་ཚུལ་ལ་ཡང་དེ་འདྲ་རེད་འདུག་མི་འདུག་ཚོད་ལྟ་བྱས་པ་ལ་བརྟེན་ནས། ཚོད་ལྟ་བྱས་པ་དེ་ཚོ་ལ་བརྟེན་ནས་ད་གོང་གི་སྐད་ཆ་དེ་ད་ཤ་ཟས་པ་ལ་བརྟེན་ཤ་མ་ཟས་ན་ཨ་ནི་གཟུགས་པོ་སྐྱོ་པོ་ཆགས་ཀྱི་རེད། ཤ་ཟས་པ་ཡིན་ན་ཨ་ནི་གཟུགས་པོ་སྟོབས་དང་ལྡན་པ་ཆགས་ཀྱི་རེད་ཟེར་ཡ་དེ་དང་ཨ་ནི་ཅིག་དེ་ཚོའི་གི་གནས་ཚུལ་དེ་དངོས་ཡོད་གནས་ཚུལ་ཐོག་ལ་ཏག་ཏག་ཅིག་མ་ཡིན་པ་དེ་འདྲས་ཀྱི་ར་སྤྲོད་དེ་འདྲ་བྱས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་2018་ཀྱི་ལོ་ལ་ཡང་གློག་དེའི་ཌོ་ཀུ་མེན་ཊ་རི་དངོས་བྱུང་གློག་བརྙན་ཅིག་འདུག་དེའི་མིང་ལ་ཡང་The Game Changers། འོ་ད་དེ་གློག་བརྙན་དེའི་མིང་ལ་The Game Changers དེ་གློག་བརྙན་ཅིག་འདུག་གློག་བརྙན་དེའི་ནང་ལ་གཙོ་བོ་དཀར་ཟས་ཀྱི་སྐོར་གྱི་དཀར་ཟས་ཟ་མཁན་གྱི་འཕྲོད་བསྟེན་གྱི་གནས་སྟངས་སྐོར་ལ་ཡང་ངོ་སྤྲོད་བྱས་པ་རེད་ཤག་དཀར་ཟས་ཟ་མཁན་དེ་དག་གཟུགས་པོའི་འཕྲོད་བསྟེན་ག་འདྲས་ཆགས་ཀྱི་ཡོད། དཀར་ཟས་ཟས་པར་བརྟེན་ནས་གཟུགས་པོའི་འཕྲོད་བསྟེན་ག་འདྲས་ཡོང་གི་ཡོད་མེད་དེ་ལ་ད་མི་མང་པོས་ཅིག་གིས་དོ་སྣང་དང་དེ་ལ་ཡང་དོགས་པ་རབ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་སྐོར་ལ་ཡང་ངོ་སྤྲོད་རབ་བྱས་ཤག་དེའི་གི་དངོས་བྱུང་གློག་བརྙན་དེའི་ནང་ག་རེ་ལབ་འདུག་ཟེར་ན། ཚན་རིག་པ་དང་གསོ་རིག་མཁས་པ་མང་པོས་ཀྱིས་བརྟག་དཔྱད་བྱས་པའི་གྲུབ་འབྲས་གཅིག་ལ་ཡང་ག་རེ་ཐོན་པ་རེད་ཟེར་ན། སྒོ་ཕྱུགས་ཀྱི་ཟས་རིགས་ལོངས་སྤྱད་པ་ལ་བརྟེན་ནས་རེད་བ། སྒོ་ཕྱུགས་སེམས་ཅན། Livestock ཟེར་མ་རེད། སྒོ་ཕྱུགས་སེམས་ཅན་དེ་ཚོའི་གི་ཨ་ནི་ དེ་ཚོ་ལས་བྱུང་བའི་གི་ཟས་དེ་ཚོ་ང་ཚོའི་གི་ལོངས་སྤྱད་པ་ལ་བརྟེན་ནས་ང་ཚོ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། གཉན་ཚད་ཀྱི་ནད་དང་སྙིང་གི་ན་ཚ་དང་། ད་ག་ནང་བཞིན་གྱི་སྐྲན་ནད་ཀན་སར་གྱི་ན་ཚ་ལ་སོགས་པ་ཡོང་ཡག་གི་རྐྱེན་བྱེད་ཀྱི་ཡོད་རེད། དཀར་ཟས་ཟས་པ་ཡིན་ན་དེ་ལས་ལྡོག་ནས་གཉན་ཚད་ཀྱི་ཉེན་ཁ་དམའ་རུ་གཏོང་ཡག་དང་། ད་ག་ནང་བཞིན་སྙིང་གི་ན་ཚ་དང་སྐྲན་ནད་ཀྱི་ན་ཚ་འབྱུང་ཡག་གི་ཉེན་ཁ་ཉུང་དུ་གཏོང་ཐུབ་ཡོད་རེད་ཟེར་ངོ་སྤྲོད་བྱས་འདུག་བ། ལྷག་པར་དུ་དཀར་ཟས་ཟས་པ་ཡིན་ན་ང་རང་ཚོའི་ཀླད་པ། ད་ཀླད་པ། ཀླད་ཆེན་གྱི་ཁོ་རང་གི་ཅིག་ནུས་པ་ཟེར་ན་འདྲ་འདུག་ཁོ་རང་གི་ཕང་ཤན་འདྲ་པོ་དེ་ཡག་རུ་བཏང་ཐུབ་རེད། ཤུགས་ཆེར་བཏང་ཐུབ་རེད་ཟེར་བྱས་དེ་འདྲ་བཤད་ཀྱི་འདུག་བ། ད་ག་ནང་བཞིན་ད་གིན་གློག་བརྙན་དེ་ནང་ཌོ་ཀུ་མེན་ཊི་དེ་ནང་ག་རེ་ལབ་ཡོད་རེད་ཟེར་ན། གནའ་སྔ་མོ་རོམ་ཡོད་རེད་བ། རོམ། རོམ་ཟེར་ད་འཛམ་བུ་གླིང་ལ་ཡ་ད་གང་ལྟར་ཁོ་དེ་དཔལ་ཡོན་སི་ཝི་ལའི་ཟེ་ཤན་ཤུགས་ཆེན་པོ་ཡོད་པའི་འདི་ཅིག་གི་རྒྱལ་ཁབ་ཅིག་བྱུང་བ་རེད་བ། ཨོ་དེ་ལ་ཡ་ག་ལེ་ཌི་ཨེ་ཊར་ཅིག་ཡོད་བ། སེམས་ཅན་དང་མཉམ་དུ་འཛིང་བསྡད་མཁན་དེ་འདྲ་གི་དཔའ་རྟུལ་ཡོད་རེད་བ། ད་མི་དཔའ་ལོ་བ་ཆེན་པོ། མི་ཅིག་གི་སྟོབས་ཆེན་པོ། ཨོ་དེ་ཚོ་མང་ཆེ་དཀར་ཟས་ཟ་མཁན་ཡིན་པ་ཅིག་ཁོ་ཚོས་ར་སྤྲོད་བྱེད་འདུག་བ། དཀར་ཟས་ཟ་མཁན་རེད་འདུག་དཀར་ཟས་ཟས་པ་ལ་བརྟེན་ནས་ཁོ་ཚོ་ལ་ཅིག་དཀའ་ལས་ཞེ་དྲག་ཁག་མེད་མཁན། གཟུགས་པོ་ལ་ཡང་སྟོབས་ཤུགས་ཡོད་པའི་གི་ཅིག་སྟོབས་ཤུགས་ཆེན་པོ་ཡོད་པ་བྱས་ཅིག་འགྲན་ཟླ་མེད་པའི་ཅིག་གཞན་གྱི་འགྲན་ཟླ་མི་ཆོག་པའི་ཅིག་འཐབ་འཛིང་གི་ནུས་པ་འབྱུང་གི་ཡོད་རེད་བྱས་ཅིག་དེ་འདྲའི་ངོ་སྤྲོད་བྱས་འདུག་བ། ད་ག་ནང་བཞིན་ང་ཚོའི་ད་ལྟ་མིག་གིས་མཐོང་ས་ལ་ཡང་དཔེར་ན་གླང་གོག་ཡིན་ན་རེད། ད་ག་ནང་བཞིན་མི་རྒོད་ཡོད་རེད་བ། མི་རྒོད། མི་རྒོད་ཆེན་པོ་དེ་འདྲ་ཡོད་པ། སྤྲེའུ་མ་རེད་ད། མི་རྒོད་རེད་ད། མི་རྒོད་སྟོབས་ཆེན་དེ་ཚོ་ཡིན་ན་ཡང་དཀར་ཟས་ཟ་མཁན་རེད་འདུག་གླང་གོག་སྟོབས་ཆེན་པོ་དེ་ཚོར་དཀར་ཟས་ཟ་མཁན་རེད། དཔེར་ན་ང་ཚོའི་སྟོབས་ཆེ་བ་གླང་གོག་ནང་བཞིན་འདུག་ལབ་ཀྱི་ཡོད་རེད་བ། ང་ཚོ་བསམ་ས་ཁོ་སྟོབས་ཆེ་བ་གླང་གོག་ནང་བཞིན་འདུག་གླང་གོག་ཁོ་ཤ་ཟ་གི་ཡོད་མ་རེད་བ། གླང་གོག་ཤ་ཟ་གི་ཡོད་མ་རེད་བ། དེ་ཚོ་གླང་གོག་དང་མི་རྒོད་དེ་ཚོའི་གི་དཀར་ཟས་པ་མིན་ན་ཡང་ཁོ་ཚོའི་གི་གཟུགས་པོ་ལ་མཁོ་བའི་གི་སྤྲི་དཀར་ཟེར་མ་རེད་པས། དེ་ལ་ཨིན་ཇིའི་སྐད་ལ་ག་རེ་ལབ་དགོས། ད་གང་ལྟར་ཅིག་ཟེར་བ་ད་དེ་མིན་ག་ས་གཟུགས་པོ་ལ་ཡ་ཅིག་དགོས་འདུག་བ། དེ་རྫས་ཤིག་ད་བོད་སྐད་ནང་ལ་སྤྲི་དཀར་ཟེར་འདུག་བ། དེ་ད་དེ་ཨིན་ཇིའི་སྐད་ལ་བརྗེད་ཚར་ཤག་དེ་མིན་ཅི་ཟེར། ད་རྒྱ་སྐད་ནང་ལ་蛋白质ཟེར་འདུག་བ། འོ་ད་དེ་ཚོ་ཚང་མ་ལོ་རྩི་ཤིང་ལ་བརྟེན་ནས་ཁོ་ཚོ་ལ་རག་གི་ཡོད། རྩི་ཤིང་ལ་བརྟེན་ནས་ཁོ་རང་ཚོ་ལ་ཡང་དགོས་མཁོ་ཡོད་པའི་གི་ཨ་ནི་ཅིག་གཟུགས་པོའི་གི་བཅུད་ཟེར་བ་ན། ད་གཟུགས་པོ་ལ་བཅུད་ཟེར་ཆོག་རོ། ད་ང་ཚོས་བཅུད་དེ་ཚང་མ་ལོ་རྩི་ཤིང་ལ་བརྟེན་ནས་ཁོ་རང་ཚོ་རག་གི་ཡོད་རེད། དེ་ཡོད་ཙང་ཁོ་རང་གཟུགས་པོ་ལ་བཅུད་ཡོད་ཙང་ཁོ་གཟུགས་པོ་སྟོབས་དང་ལྡན་པ་ཆགས་པ་རེད་པ། ད་ག་ནང་བཞིན་གྱི་མི་ལ་ཆ་མཚོན་པ་ཡིན་པ་ཡིན་ན། དངོས་བྱུང་གློག་བརྙན་དེའི་ནང་ག་རེ་ལབ་པ་ཟེར་ན། ཨ་རིའི་གི་དེ་ད་དེ་ག་རེ་ཟེར། གོམ་བགྲོད་བྱེད་མཁན་དེ་འདྲས་པའི་སྐད་གྲགས་ཅན། སི་ཊོག་ཇུ་རིག་ཟེར་ཞིག་འདུག་འོ་ད་དེ་སྐད་གྲགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་དེ་མ་གཞི་སི་ཊོག་ཇུ་རིག་ཟེར། ཁོ་ག་རེ་ལབ་འདུག་ཟེར་ན། ཁོ་ང་རང་དཀར་ཟས་པ་ཡིན། ད་ནང་བཞིན་ང་རང་གི་རྒྱལ་ཁ་དེ་ང་རང་དཀར་ཟས་ཟ་ཡ་དེ་དང་འབྲེལ་བ་ཆེན་པོ་ཡོད་ཅེས་བྱས་ཁོ་རང་གིས་ངོ་སྤྲོད་འདུག་བྱས་འདུག་ག་ད་ག་ནང་བཞིན་སྤྱི་ལོ་1984ནས་སྤྱི་ལོ་1996བར་དུ་ལ་ཡ་ཨོ་ལིམ་ཕིག་ཐེངས་བཞི་གི་རིང་ལ་ཡ་གསེར་གྱི་རྟགས་མ་དགུ་ཐོབ་པའི་གི་ཨ་རིའི་གི་ད་ལྟ་དེ་ག་རེ་ཟེར་དེ་རྒྱུག་མཆོང་འཕེན་གསུམ་ཟེར་འདུག་བ། དེ་རྒྱུག་ཡག་དང་མཆོང་ཡག་དང་ཅིག་འཕེན་ཡག་དང་ཟེར་འདུག་རྒྱུག་མཆོང་འཕེན་གསུམ་གྱི་དེ་འདྲའི་གི་ག་རེ་ཟེར་ལུས་རྩལ་བ་སྐད་གྲགས་ཅན་ཞིག་འདུག་ཁ་རི་ལུ་ཝི་སི་ཟེར་ནས་ཅིག་ལབ་མི་འདུག་དེ་ཁོ་ཡང་དཀར་ཟས་པ་རེད། བྱས་ཙང་ཁོའི་གི་ད་ཕལ་ཆེར་སྐར་མ་ག་ཚོད་རེད། སྐར་མ་ཕལ་ཆེར་9ཡིན་ན་10ཡིན་ན་ཅིག་ནང་ལོགས་ལ་ཡ་ཨ་ནི་མི་ཊར་100ཐམ་པ་ཅིག་རྒྱུག་ཐུབ་ཡག་གི། མི་ཊར་100ཐམ་པ་དེ་སྐར་མ་ཕལ་ཆེར་10ཙམ་ནང་ལོགས་ལ་རྒྱུག་ཐུབ་ཡག་ཐེངས་དང་པོ་དེ་ཁོས་འཛམ་བུ་གླིང་གི་ད་ག་ཟིན་བྲིས་དང་པོ་དེ་ཁོས་བཟོས་འདུག་བ། ཁོ་དེ་འདྲའི་གི་ལུས་རྩལ་ལུས་ཡག་པོ་ཡོད་མཁན་གཟུགས་པོ་ཡག་པོ་ཡོད་མཁན་དེ་ཁོ་དཀར་ཟས་པ་ཡིན། ད་ག་ནང་བཞིན་གྱི་ཨ་རིའི་ཨོ་ལིམ་ཕིག་གི་ལུས་རྩལ་བ་ཡང་གཅིག་འདུག་ཁེ་ཌྲིག་ཧྥེ་རི་ཟེར། འོ་ད་དེ་ཡང་ཁོ་ཤུགས་རྩེད་མཁན་འདུག་ཤུགས་དེ་ལྗིད་ཁོག་ཆེན་པོ་དེ་ཚོ་རྒྱ་མ་མང་པོ་བཀྱག་མཁན་ནི། འོ་ད་དེ་ཚོ་དཀར་ཟས་ཡིན་པའི་དཀར་ཟས་ཟ་མཁན་ཡིན་པ་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་བ། བྱས་ཙང་རྒྱུ་མཚན་དེ་དག་ལ་བརྟེན་ད་དེ་ཚོ་ཚང་མ་ལ་དེ་ག་ཟེ་ང་ཚོའི་ནམ་རྒྱུན་ཅིག་ཕྱི་ལོགས་ལ་རྒྱུགས་ཙི་རྒྱུགས་ཙི་བྱས་ནས་ཡང་ཅིག་ལུས་རྩལ་རྩེད་རྩེད་བྱེད་མཁན་དེ་འདྲ་མ་རེད་ད། ཁོ་རང་གི་ལས་ཀ་ཁོ་རང་ལུས་རྩལ་རྩེད་བྱས་ལུས་རྩལ་གྱི་ཆེད་ལས་པ་དེ་འདྲ་ཆགས་ཡོད་རེད། བྱས་ཙང་ཁོ་ཚོའི་གི་ཨ་ནི་དཀར་ཟས་ཟ་བ་ལ་བརྟེན་ནས་ཨ་ནི་ཁོ་ཚོའི་གི་ཅིག་དཔེར་ན་གཟུགས་པོ་དེ་ཚོའི་ནང་ལ་དཔེར་ན་ཁྲག་འཁོར་རྒྱུག་བྱས་ ཡག་ལ་ཡ། མར་ཟགས་ཡོང་དུས་ན་ཁྲག་ནང་ལ་ཞག་རྩི་མང་ང་ལས་བྱེད། ཨ་ནི་ཁྲག་འཁོར་རྒྱུག་བྱེད་ཡག་ལ་ཡ་སྡུག་གི་ཡོད་པ་དང་། ཨ་ནི་དཀར་ཟས་ཟས་པ་ལ་བརྟེན་ནས་ཨ་ནི་ཁྲག་རྩའི་ནང་ལོགས་ལ་ཡ་ཨ་ནི་ཞག་རྩི་ཉུང་བ་ཡོང་བ་བྱས་བྱས་དེ་གི་ཁྲག་འཁོར་རྒྱུག་བྱེད་ཡག་ལ་ཡག་ག་ཡོད་པ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་ག་ད་ཁོ་ཨེ་ནར་ཇི་ཟེར་བ་རེད། གཟུགས་པོ་ལ་ནུས་པ་ཤུགས་ཆེ་ཡོང་བ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་པ། འོ་ད་དེ་འདྲ་ལ་བརྟེན་ནས་ཤ་ཟ་ཡ་དེ་མིའི་སྟོབས་ཤུགས་ཆེ་རུ་འགྲོ་ཡག་གི་འབྱུང་ཁུངས་གཅིག་པུ་དེ་རེད། ཤ་མ་ཟས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། མི་གི་སྟོབས་ཤུགས་མེད་པ། མི་སྟོབས་ཤུགས་མེད་པ་ཅིག་མི་གཟུགས་པོ་སྐྱོ་པོ་ཆགས་འགྲོ་གི་རེད་ཟེར་ཡ་དེ་ད་ཏག་ཏག་ཅིག་བསྡད་ཀྱི་ཡོད་མེད། ག་རེ་ཟེར་བ་དེ་གཙོ་བོ་དེ་དེ་འདྲས་ཅིག་ལབ་དགོས་ཡ་ག་རེ་ཟེར་ན། འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ཤ་རིགས་ཐོན་སྐྱེད་བྱེད་མཁན་གྱི་བཟོ་གྲྭ་མང་པོ་ཅིག་དང་དེ་དང་འབྲེལ་བ་ཡོད་པའི་ཚོང་པ་དེ་ཚོས་ཀྱིས་ཤུགས་བརྒྱབ་ནས། ཨ་ནི་ང་རང་ཚོ་ལ་ཡ་ཅིག་མགོ་སྐོར་ཡག་གི་ཆེད་དུ། ང་ཚོ་ལ་ཏོག་ཙམ་མགོ་སྐོར་བཏང་ཡག་ཆེད་དུ་དེ་ནི་ཁྱབ་བསྒྲགས་བཟོས། ཨ་ནི་ཅིག་ང་ཚོ་ལ་ཀླད་པ་བཀྲུ་ཡག་ཆེད་དུ། ཨོ་ད་འདི་ཤ་མ་ཟས་ན་འགྲིག་གི་མ་རེད། ཤ་ཟ་ན་ཁྱོད་རང་སྟོབས་ཆེན་པོ་ཆགས་ཀྱི་རེད་ཟེར་ཡག་གི་གང་ལྟར་ཅིག་ཨའི་ཌི་ཡ་ཟེར་ན་འདྲ་འདུག་དེའི་གི་པའི་གོ་བ་འདྲ་པོ་དེ་ང་རང་ཚོ་ལ་ཚུར་བསྐོན་བྱས། དང་པོ་ང་ཚོར་དེ་འདྲའི་ཅིག་བསམ་བློ་ཅིག་མེད་པ་ཡིན་ན། ཁོ་ཚོས་ང་ཚོར་ཚུར་དེའི་གོ་བ་དང་བག་ཆགས་རབ་དེ་ང་ཚོ་ལ་ཚུར་བཞག་ནས། དེ་འདྲའི་གི་རྐང་བཙུགས་ནས་ང་ཚོ་ལ་ཡ་ཅིག་མགོ་སྐོར་བཏང་ཡ་རབ་དེ་འདྲ་བྱས་པ་ཡིན་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོའི་གི་མི་གི་གཟུགས་པོ་སྟོབས་དང་ལྡན་པ་དང་བདེ་ཐང་ཡོང་ཡག་ལ་ཡ་ཡིན་གཅིག་མིན་གཅིག་ཤ་ཟ་དགོས་རེད། ཤ་ཟས་ན་འགྲིག་གི་མ་རེད། མ་ཟས་ན་འགྲིག་གི་མ་རེད་ཟེར་ཡག་སྐད་ཆ་དེ། ང་ཚོས་དེ་ག་ཟེར་མི་གཞན་གྱི་རི་བོང་ཅལ་འདྲོགས་བྱས་ནས་དེའི་རྗེས་སུ་འཇུག་པ་ཙམ་མ་ཡིན་པ། ང་རང་ཚོའི་ངོས་ནས་བརྟག་དཔྱད་ཡག་པོ་བྱས་ནས། ད་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན། ག་རེ་ཟེར། དེང་སང་འཛམ་བུ་གླིང་ཐོག་ལ་ཁྱབ་བསྒྲགས་འདྲ་མི་འདྲ་ཞེ་པོ་དེ་འདྲ་བཏང་གི་ཡོད་རེད་པ། ད་ཕལ་ཆེར་ཅིག་ག་དུས་ཡིན་ན་ཡང་ད་འདི་ཁྱོད་ལ་མེད་ན་མེད་ཐབས་མེད་པ་རེད། འདི་ཡིན་གཅིག་མིན་གཅིག་ཁྱོད་ལ་དགོས་རེད་ད། འདི་མེད་ན་དེ་ཁྱོད་ཕལ་ཆེར་ད་མི་འདྲ་མ་སོང་ན་མི་ཅིག་མི་ཕྱེད་ཀ་རེད་ཟེར་ཡང་འདྲ་པོ་དེ་འདྲའི་ཁྱབ་བསྒྲགས་བཏང་གི་འདུག་དཔེར་ན་སྦག་སྦག་ཅིག་ཁྱབ་བསྒྲགས་བཏང་ནས་འདི་ཁྱོད་རང་ལ་ཞོན་ཡག་ཡོད་ན་དེ་ནི་མི་ཁོ་རང་པའི་རྫིག་པོ་ཞེ་པོ་ཆགས་བྱས་པས་གར་ཤོར་མི་ཚང་མས་ཀྱི་ཨོ་ཚེ་ཅིག་གར་མིག་འདྲི་ས་འདྲ་པོ་ཆགས་ཀྱི་རེད་དེ་འདྲའི་ལབ་ཀྱི་འདུག་དེ་ཁྱབ་བསྒྲགས་བཏང་གི་རེད། ང་ཚ་གོ་རོ། སྦག་སྦག་དེ་ཚོ་དཔེར་ན་འདི་ཅིག་གནམ་ནས་འཕུར་ཡོང་གི་འདུག་གནམ་ནས་འཕུར་ནས་དཔེར་ན་ཚུར་རྒྱུག་ཡོང་དུས་ཙམ་རྫིག་པོ་ཞེ་པོ་ཅིག་དེ་ང་ལ་ད་ལྟ་ལམ་སང་ཅིག་སྦག་སྦག་དེ་ཉོ་ཡག་བྱུང་ན་བསམ་བསམ་རུ་དེ་འདྲའི་ང་ཚོ་ཚོར་བ་ཡོང་གི་འདུག་ད་ཁོ་ཚོས་དེ་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དང་པོ་དེ་ཁྱབ་བསྒྲགས་དང་མཐོང་དུས་ད་དེ་ད་ག་ཅིག་ག་ཤོད་ཅིག་ཆོ་མེད་པ་འདྲ་བོ་ཅིག་ག་ཤོད་ད་ཅིག་དེ་ད་རྫུན་མ་རེད་བསམ་བསམ་འདྲ་བོ་ཅིག་མཐོང་གི་འདུག་བ། ཡིན་ན་ལྟ་གིན་ལྟ་གིན་ལྟ་བཞིན་ལྟ་བཞིན་ཨོ་དེ་ཡག་པོ་ཅིག་འདུག་དེ་རྫིག་སེ་འདུག་ག་བསམ་བསམ་དྲན་གི་འདུག་བ། ད་དེ་ནས་ཡར་ཡར་སླེབས་ཨོ་ད་ཅིག་ཉོ་དགོས་ས་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཁོ་ཚོའི་འཆར་གཞི་རེད། ཁོ་ཚོའི་གི་ད་ག་རེ་ཞུ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་གི་ཁམས་དབང་མོས་པ་ལ་མོས་པ་གཟིགས་པ་ལ་བརྟེན་ནས་ཆོས་གནང་གི་ཡོད་རེད་བ། ཚན་རིག་པ་དེ་ལྷག་པར་དུ་ཚོང་པ་དེ་ཚོས་ཀྱིས་གདུལ་བྱའི་ཁམས་དབང་མོས་པ་ང་ཚོའི་ཁམས་དབང་མོས་པ་མཐོང་ནས་ང་ཚོ་མགོ་སྐོར་བཏང་གི་ཡོད་རེད། ཁོ་ཚོས་ག་རེ་དྲན་གྱི་འདུག་ག་རེ་བསམ་གྱི་འདུག་ག་རེ་ལ་དགའ་གི་འདུག་བལྟས་ནས་བརྟག་དཔྱད་བྱས་ནས་དེ་ཧ་གོ་ཚར་དུས་ཙང་ནས་ད་ཁོ་ཚོ་ག་འདྲའི་མགོ་སྐོར་བཏང་དགོས་འདུག་བསམ་བློ་བཏང་ནས་ཀླད་པ་དཀྲུགས་ནས་དེ་ནས་འཆར་གཞི་བཏིང་ནས། དེ་ནས་འདི་འདྲས་ལབ་ན་ཡག་པོ་འདུག་ཚིག་འདི་བེད་སྤྱོད་བཏང་ན་ཡག་པོ་འདུག་ད་ནང་བཞིན་རྣམ་འགྱུར་འདི་འདྲས་བསྟན་ན་ཡག་པོ་འདུག་ཟེར་བ་ད་དེ་འདྲས་བྱས་བྱས་འཆར་གཞི་རྦད་དེ་བཟོས་ནས་འཆར་གཞི་བཟོས་ནས་ང་ཚོ་མགོ་སྐོར་བཏང་གི་ཡོད་རེད་ད། བྱས་ཙང་ང་ཚོ་མགོ་རུ་གྲུང་ཙམ་མ་བྱས་ན། དེ་ནི་ག་དུས་ཡིན་ན་པའི་གློག་བརྙན་ཅིག་ཁ་ཕྱེ་ན་མགོ་སྐོར་བཏང་ཡག་ཝེབ་སའིཊ་ཅིག་དྲ་རྒྱ་ཅིག་ཁ་ཕྱེ་ན་མགོ་སྐོར་བཏང་ཡག་ཚགས་པར་ཅིག་བལྟས་པ་ཡིན་ན་མགོ་སྐོར་བཏང་ཡག་ཨ་ནི་ཁ་པར་ཅིག་བསྔོགས་ན་ཡང་མགོ་སྐོར་བཏང་ཡག་དེ་འདྲ་མང་པོ་ཞིག་སླེབས་ཡོང་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་རིག་པ་གྲུང་ཙམ་བྱས་ནས་དེའི་ནང་ལ་འཛུལ་མ་བསྡད་པ་བྱས་བྱས། དེའི་ཕྱི་ལོགས་ལ་ཚུར་ཅིག་ཐོན་བྱས་སོ་སོ་རང་གིས་ཅིག་བསམ་བློ་ལེགས་པ་ཅིག་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་ལ་ཕ་དང་མ་ལ་བརྟེན་ནས་ཀླད་པ་ཅིག་བྱུང་དུ་ཡོད་རེད་བ། སོ་སོའི་གི་རང་སྟོབས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡག་གི་ནུས་པ་ཅིག་ཡོད་པ་ཡིན་དེ་བེད་སྤྱོད་བཏང་དགོས་ར། དེ་བེད་སྤྱོད་མ་བཏང་ན་གྱོང་དེ་སོ་སོ་ལ་རག་རེད་མ་གཏོགས་ཅིག་གི་དེའི་གྱོང་དེ་མི་གཞན་དག་ལ་རག་གི་མ་རེད་པ། དེའི་རྒྱུ་མཚན་བརྟེན་ད་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་ད་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་དམར་སྤང་ཟེར་ཡ་དེ་ཅིག་མི་མང་པོ་ཅིག་གིས་ད་ང་དམར་ནི་སྤང་ནི་ཐུབ་ས་མ་རེད། དམར་སྤང་ན་འགྲིག་ས་མ་རེད་བསམ་བསམ་ཅིག་དེ་འདྲ་ཅིག་གི་ཅིག་གི་ག་རེ་ཞུ་སེམས་ཁྲལ་འདྲ་པོ་ཅིག་དང་དེ་འདྲ་ཅིག་གི་དཀའ་ངལ་འདྲ་པོ་ཅིག་བྱེད་དགོས་ཡ་རྩ་བ་ནས་ཡོད་མ་རེད་བསམ། དཔེར་ན་ངས་གི་དམར་སྤང་ཡ་དེ་གལ་ཆེན་པོ་རེད་ཞུ་བའི་སྐབས་ལ་ཡ་ཁྱེད་རང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ད་ང་དམར་དེ་སྤང་དགོས་འདུག་ད་དམར་སྤང་ནས་ཐུབ་ཀྱི་མི་འདུག་ད་ཁོང་གི་དེ་འདྲས་བཤད་ཡོང་དུས་ཙང་ ནི་མ་སྤངས་ན་ནི་ད་འགྲིག་ས་མ་རེད། མ་སྤངས་ན་ཁོང་དགོངས་པ་ཚོམ་ས་རེད་བསམ་བསམ་རུ་དེ་འདྲའི་བསམ་བློ་བཏང་ཡོད་མ་རེད་ད། དེ་འདྲའི་སེམས་ཁྲལ་དགོས་མ་རེད་ད། དཔེར་ན་ངའི་འཁྲིས་ལ་ཡོད་མཁན་མི་མང་པོའི་ནང་ཤ་ཟ་མཁན་མང་པོ་ཡོད་རེད། མང་ཐག་ཆོད་ཡོད་རེད། ངས་དམིགས་བསལ་ཁོ་ཚོ་ལ་ཡང་དཀའ་ངལ་གང་ཡང་སྤྲད་ཀྱི་མེད། དཀའ་ངལ་གང་ཡང་སྤྲད་ཀྱི་མེད་ལ། དེ་ནི་འདྲ་མི་འདྲ་གང་ཡང་བཤད་ཀྱི་མེད། ནམ་རྒྱུན་འདྲ་མི་འདྲ་གང་ཡང་བཤད་ཀྱི་མེད། མཚམས་མཚམས་དེ་ཅིག་ད་མང་ཚོགས་ལ་སྐད་ཆ་བཤད་པའི་སྐབས་ལ་ད་ཁོ་སྐད་ཆ་བཤད་འགྲོ་དུས་ད་ཁོ་ཚོ་ལ་གོ་འགྲོ་གི་ཡོད་ཀྱི་རེད་བ། གོ་འགྲོ་གི་ཡོད་ཀྱི་རེད་མ་གཏོགས་ཅིག་གཞན་ངས་ཁོ་ཚོ་ལ་ཆེད་དུ་མངགས་ནས་ད་ཁྱེད་ཚོ་དཔེ་མེད་སྡུག་ཅག་རེད་ཟེར་བཤད་ཀྱི་མེད། དེ་སེམས་ཁྲལ་དགོས་ཡ་གང་ཡང་མི་འདུག་ངས་ཞུ་ཡ་ག་རེ་ཟེར་ན། ང་ཚོའི་གི་དམར་དེ་རྩ་བ་ཉིད་ནས་དང་པོ་ནས་དཔེ་རྩ་བ་ཉིད་ནས་སྤོང་ཡག་གི་ཐབས་ཤེས་བྱེད་ཡག་འདྲ་པོ་ཅིག་དང་མི་ཚེ་གཅིག་ལ་སྤོང་ཡག་གི་ཐབས་ཤེས་བྱེད་དགོས་ཡག་གང་ཡང་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་སོ་སོ་སོ་དཀའ་ངལ་སྤྲད། དེ་ལས་སོ་སོས་སྤང་ཐུབ་ན་རབ་རེད། སྤང་མ་ཐུབ་ན་ཡང་དེ་སེམས་ཁྲལ་གང་ཡང་དགོས་མ་རེད། དཔེར་ན་ཉི་མ་རེ་རེའི་ནང་དཔེར་བདུན་ཕྲག་གཅིག་ནང་ལ་ཤ་ཐེངས་གཅིག་མ་ཟས་ན་འགྲིག་གི་རེད། གང་ལྟར་ཤ་དེ་ཉུང་འཕྲི་ཡོང་ཡག་གི་ཐབས་ཤེས་ཅིག་བྱས་བཞག་ན་འགྲིག་གི་འདུག་ག་དེ་དཀའ་ངལ་གང་ཡང་མི་འདུག་ག་མ་གཏོགས་དང་པོ་ཉིད་ནས་ད་མི་ཚེ་གཅིག་ལ་ཤ་སྤང་དགོས་འདུག་བསམ་བསམ་རོགས་ཅིག་དེ་འདྲ་ཅིག་གི་དཔེ་ག་རེ་དང་པོ་ཉིད་ནས་ཅིག་སོ་སོ་ལ་དཀའ་ངལ་ཅིག་སྤྲད་ནས་སོ་སོ་ལ་ཡ་དེ་ནི་ཅིག་གི་ག་རེ་ཞུ་རེད། གནོན་ཤུགས་རེད་པ་ཆེན་པོ་སྤྲད་ན་དེ་ཡག་པོ་ཡོད་མ་རེད། དེ་སོ་སོའི་གི་དམར་སྤོང་ཡག་ལ་ཡ་ཁོ་དཀའ་ངལ་སྤྲད། ཕན་ཐོགས་མེད་པ་བྱེད་ཅིག་དཀའ་ངལ་འཕྲད་པ་སྤྲད། དེ་ལས་ཅིག་ཁོ་ཉུང་འཕྲི་བཏང་ཡག་ཐབས་ཤེས་བྱེད་ཅིག་དེ་བྱེད་དགོས་རེད། གལ་ཆེན་པོ་རེད་བསམ། ཡང་ལྷག་པར་དུ་དེང་སང་མི་མང་པོ་ཅིག་གིས་དཔེར་ན་བོད་ལ་བསྡད་མཁན་མི་མང་པོ་ཅིག་ག་རེ་དྲན་འདུག་བསམ་ད། བོད་ཀྱི་བླ་མ་དེ་ཚོའི་གི་ཤ་ནི་ཟ་ཆོག་གི་མེད་ལབ་ཀྱི་འདུག་ཨ་ནི་ཤ་ཟ་ཆོག་གི་མེད་ན་ཨ་ནི་མིའི་གི་གཟུགས་པོའི་གི་བཅུད་རེད་པ། གཟུགས་པོའི་གི་བཅུད་འདང་ཡག་ལ་ག་རེ་ཟ་དགོས་རེད། ལྷག་པར་དུ་ཅིག་བུད་མེད་དེ་ཚོ་དཔེར་ན་སྤུ་གུ་འཁོར་དེ་འདྲས་བྱས་པའི་སྐབས་ལ་ཡ་ཨ་ནི་ག་རེ་ཟ་དགོས་རེད། དེ་འདྲས་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ཏན་ཏན་ང་ཚོས་ཀྱི་དཀར་སྐྱོང་བྱས་ཚར་བའི་རྗེས་ལ་ཡང་སྔར་ལས་ལྷག་པའི་སྒོ་ནས་སོ་སོའི་གི་ཁ་ལག་གི་བཅུད་དེ་ཆ་ཚང་བ་ཅིག་ཡོང་ཡ་ལ་ཡང་དོ་སྣང་དང་ཅིག་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་སྤྱིར་བཏང་ནམ་རྒྱུན་ནས་ཐུགས་སྣང་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་པ། ཡིན་ན་ཡང་མ་གཞི་ཕྱོགས་གཅིག་ནས་དེའི་སྐད་ཆ་དེ་ཁྱད་མཚར་པོ་རེད་ཤག་ནམ་རྒྱུན་ང་ཚོས་ཁ་ལག་ཟ་བའི་སྐབས་ལ་བཅུད་ཡོད་མེད་ཀྱི་སྐད་ཆ་ཞེ་དྲག་བཤད་ཀྱི་ཡོད་མ་རེད་པ། རེད་པ། ད་ཁོ་ཟ་བསྡད་ཡོད་རེད། ག་རེ་ཡིན་ན་ཟ་བསྡད་ཡོད་རེད། ད་ཡིན་ན་ཤ་དེ་ཟ་རྒྱུ་ཡོད་མ་རེད་ལབ་ཡོང་དུས་ཨོ་བཅུད་འདང་གི་མ་རེད་ཟེར་ཡ་ཅིག་ཡང་སྐད་ཆ་ཞིག་སླེབས་ཡོང་གི་འདུག་པ། ནམ་རྒྱུན་བཅུད་ཡོད་མེད་སྐད་ཆ་མ་བཤད་རྗེས་ཤ་ཟ་རྒྱུ་ཡོད་མ་རེད་ལབ་དུས་གཞི་ནས་ཅིག་བཅུད་ཡོད་མེད་ཟེར་སྐད་ཆ་ཞིག་བཤད་ཡོང་དུས་ད་ཡང་དེ་ཁ་བཀག་ཡ་ཡིན་ད། དངོས་གནས་དྲང་གནས་བཅུད་ཡོད་མེད་ལ་སེམས་ཁྲལ་ཡོད་པ་ཡིན་ད་ག་རེ་ཡིན་ཏན་ཏན་ཅིག་ངས་མགོ་ཚོས་མི་འདུག་རེད་པ། གང་ལྟར་ཡང་ཤ་ཟ་གི་ཡོད་ན་འདྲ་ཤ་ཟ་གི་མེད་ན་འདྲ་གང་ལྟར་གཟུགས་པོའི་གི་བཅུད་ལ་ཡ་འཚོ་བཅུད་ཡག་པོ་ཅིག་ཡོང་ཡ་ལ་ང་ཚོས་དོ་སྣང་བྱེད་དགོས་རེད། གལ་ཆེན་པོ་ཞིག་རེད། བྱས་ཙང་ང་རང་ཡིན་ན་ཡང་ད་ལྟ་ཅིག་ག་རེ་ཞུ་རེད། སོ་སོ་ཏོག་ཙམ་སློབ་སྦྱོང་བྱེད་ཀྱི་ཡོད། དཔེར་ན་ཁ་ལག་གི་རོ་བཅུད་དེ་ཚོའི་སྐོར་ལ་ཡང་སློབ་སྦྱོང་བྱེད། ད་ག་ནང་བཞིན་ཁ་ལག་འདི་ག་རེ་དཀར་ཟས་ཟ་ཡག་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད། མ་བྱན་སློབ་སྦྱོང་བྱེད་ཀྱི་ཡོད། བྱས་ཙང་གལ་སྲིད་ཕར་ཉི་མ་གཅིག་ལ་ཡང་རྒྱ་གར་འགྲོ་ཡ་བྱུང་སོང་ན་ཨ་ནི་དགོན་པ་ཁག་ལ་ཡང་ཨ་ནི་ད་གཉེར་པ་དང་མ་བྱན་དང་དེ་ཚོ་ཚུར་སྐད་བཏང་བྱས་ང་ཚོ་མཉམ་དུ་བགྲོ་གླེང་ཡག་པོ་ཅིག་བཟོ་དགོས་བསམ་དྲན་གྱི་ཡོད། བགྲོ་གླེང་ཡག་པོ་ཅིག་བཟོས་ནས་དགོན་པའི་མ་བྱན་དེ་ཚོ་ལག་རྩལ་ཡག་ག་འདུག་དང་ང་ལག་རྩལ་ཡག་ག་འདུག་འགྲན་བསྡུར་ཅིག་བྱེད་དགོས་བསམ་དྲན་འདུག་གང་ལྟར་དེ་རྩེད་མོ་རེད། གང་ལྟར་ག་རེ་ཞུ་རེད། ཅིག་དེའི་གི་དགོན་པའི་གི་ནང་ལོགས་ལ་ད་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་དགེ་འདུན་པ་མང་པོ་ཅིག་གི་ཞལ་ལག་དེ་དངོས་གནས་དྲང་གནས་རོ་བཅུད་དང་ལྡན་པ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། མ་གཏོགས་ཅིག་གི་གྲོད་ཁོག་རྒྱགས་ཙམ་ཅིག་གིས་ཕན་གི་མི་འདུག་བ། གྲོད་ཁོག་རྒྱགས་ཙམ་ཅིག་གིས་ཕན་གི་མི་འདུག་ལྷག་པར་དུ་ད་ཤ་མཆོད་ཀྱི་མེད་པ་ཡིན་དུས་ཙང་ནས་དམིགས་བསལ་དུ་རོ་བཅུད་ཚད་ལྡན་ཅིག་ཡོང་གི་འདུག་དང་མི་འདུག་དེ་ལ་ཡང་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མ་གཏོགས་ཡང་ཅིག་ཤ་ནི་ཟ་རྒྱུ་ཡོད་མ་རེད་ལབ། ཨ་ནི་ད་ཡང་རོ་བཅུད་དེ་ཚོ་ལ་ཡང་དམིགས་བསལ་དོ་སྣང་མ་བྱས་ན་ཡང་དེ་གི་ཏོག་ཙམ་དཀའ་ངལ་རེད་འདུག་དཔེར་ན་ང་འདྲ་པོ་ཅིག་ལ་ཡིན་ན་དེ་དཀའ་ངལ་འདུག་ག་རེ་ཟེར་ཤ་མ་ཟས་ལ་བརྟེན་ཏོག་ཙམ་ཅིག་གཟུགས་པོ་ལ་ཡ་ག་རེ་ཞུ་བའི་ཅིག་ག་རེ་ཞུ་ཏོག་ཙམ་ཅིག་ཁྱད་པར་འདྲ་པོ་ཅིག་ཡོང་གི་མེད་འགྲོ་བསམ་བསམ་རོ་ཞིག་འདུག་ཡིན་ན་དཀའ་ངལ་ཆེ་ཙམ་གང་ཡང་མི་འདུག་ད་ང་ལོ་10་ཙམ་ཕྱིན་པ་རེད། དཀའ་ངལ་ཆེ་ཙམ་གང་ཡང་མི་འདུག་གང་ལྟར་ཡང་ང་ཚོའི་གི་དམར་སྤང་དཀར་སྐྱོང་བྱེད་ཟེར་ཡ་དེ་སོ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 ་ལ་ཡ་ཅིག་དཀའ་ངལ་སྤྲད་བྱས་ཅིག་དེ་དཀར་སྐྱོང་བྱེད་ཟེར་ཡ་དེ་རྙོག་དྲ་ཚ་པོ་ཅིག་བཟོས། དེ་དཔེ་ལྕགས་ཟིང་པོ་འདྲ་པོ་ཅིག་བཟོས་བྱས་དེ་ཅིག་རྩོད་པ་རྒྱག་དགོས་ཡ་རེད། དེ་གལ་ཆགས་ཡོད་མ་རེད། དེ་ལས་སླ་པོ་ཞེ་པོ་རེད། སྟབས་བདེ་པོ་ཞེ་པོ་རེད། རེད་པ། ཁ་སང་སྔོན་མ་ཞུས་པ་ནང་བཞིན་དེ་ལྕགས་ཟིང་པོ་བཟོ་དགོས་མ་རེད། དེ་ལུང་དང་རིགས་པ་མང་པོ་དེ་དྲངས་བྱས། དེ་ནི་དེ་བས་དེ་ང་ཚོ་ཡང་བོད་པའི་གི་ཡང་བྱེད་སྟངས་རེ་གཅིག་ལ་ཡ་བས་ལས་སླ་པོ་དེ་ལྕགས་སྲིན་པོ་བཟོ་ཡ་ལ་དགའ་པོ་རེ་ཞིག་འདུག་བ། ལས་སླ་པོ་དེ་ཨ་ནི་བས་ཅིག་ལྕགས་སྲིན་པོ་ཞེ་པོ་ཅིག་བཟོས་བྱས། དེ་ནི་བས་ཅིག་ག་རེ་ཞུ་རེད། ཅིག་འདི་འདྲས་རེད་ལབ་ན་ཡང་མ་འགྲིག་གི། འདི་འདྲས་རེད་ལབ་ན་ཡང་མ་འགྲིག་གི། ཁྱད་མཚར་ཞེ་པོ་ཅིག་བཟོ་ཡོང་འདུག་བ། འོ་ད་དེ་ཆོག་གི་མི་འདུག་བྱས་ཙང་དེ་རྒྱུ་མཚན་དེ་དེ་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མདོར་ན་དམར་སྤང་དཀར་སྐྱོང་བྱེད་ཡ་ཁྱེད་རང་ཚང་མ་ཅིག་ཚང་མའི་གི་ངོས་ནས་ཅིག་ད་ལྟ་དམར་མཆོད་མཁན་ཡིན་ནའང་འདྲ། དམར་མི་མཆོད་མཁན་ཡིན་ནའང་ཚང་མ་ལ་དེ་གི་ཅིག་ག་རེ་ཞུ་རེད། སེམས་ལ་ཡ་ཐུགས་ཁྲལ་དང་ཅིག་དེ་འདྲའི་གནང་དགོས་ཡ་གལ་ཡོད་མ་རེད། ཚང་མས་ལྷོད་ལྷོད་བྱས་བྱས། སོ་སོས་ག་རེ་གནང་དགོས་ཡོད་པ་དེ་སོ་སོས་བསམ་བློ་ཡག་པོ་བཏང་བྱས། ཨ་ནི་ག་ལེ་ག་ལེ་བྱས་བྱས། ལག་བསྟར་གནང་ཡ་རེད་མ་གཏོགས་ལམ་སང་ལམ་སང་ཅིག་ཚ་ཤོད་འུར་ཤོད་བྱས་ནས་ལམ་སང་ལམ་སང་གནང་དགོས་ཡ་གལ་ཡོད་མ་རེད་ལ། ད་ནང་བཞིན་གྱི་ཡག་པོ་བྱས་ཅིག་བསམ་བློ་ཡག་པོ་བཏང་ཅིག་གནང་བ་ཡིན་མིན་ན། དེ་དངོས་གནས་དྲང་གནས་དགོས་པ་དགེ་མཚན་ཆེན་པོ་ཡོད་པ་ཅིག་ཆགས་རེད་མ་གཏོགས་ལམ་སང་ལམ་སང་འོ་ད་བླ་མ་གཅིག་གིས་གཅིག་ཟེར་གྱི་འདུག་ཚན་རིག་པ་གཅིག་གིས་གཅིག་ལབ་ཀྱི་འདུག་ཟེར་བྱས་ལམ་སང་གཅིག་བྱས་བཞག་ན་དེ་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཧ་གོ་མ་རེད། ངས་ཧ་གོ་མི་འདུག་བྱས་ཙང་དེ་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་དེ་རིང་དེ་ག་ཙམ་ཡིན། ཕལ་ཆེར་དེ་ག་ཙམ་མཚམས་བཞག་ན་དགའ་ས་རེད། ལགས་སོ། ད་དེ་གཞན་དོན་ཡིན་ད།